ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ལས་ཁུངས་ཁག་གི་སྔོན་རྩིས་དང་སྤྱི་ཡོངས་ཀྱི་བགྲོ་གླེང་དང་གཏན་འབེབས་ཕེབས་ཏེ་ད་ལྟ་མཚམས་དེ་བདེ་སྲུང་བཀའ་བློན་གྱི་བགྲོ་གླེང་གི་ལན་འདེབས་གསལ་བཤད་དང་འབྲེལ་བའི་ཐོག་ནས་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཕེབས་ཏེ་ཡོད། བདེ་སྲུང་ལས་ཁུངས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་འཕྲོས་བཀའ་བློན་གསུང་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་མ་མཇུག་སྐྱོང་རྒྱུ་ནི་ཞུ་ཡ་ལ་ཨ་ནི་ད་ནས་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་ཉེ་བའི་ཆར་ལས་ནས་ཡང་ཅིག་གསར་འགྱུར་བརྒྱུད་ལམ་ཞེ་པོ་ཆེན་པོ་ཅིག་མ་རེད་དེ། ཡིན་ནའི་དེ་འདྲའི་ནང་ལ་ཡང་བསྐྱར་ཡང་གནས་ཚུལ་དེ་འདྲ་ཅིག་འདི་དང་འབྲེལ་བའི་གི་ཨ་ནི་གནས་ཚུལ་བསྐྱར་འདེབས་བྱས་ཡོད་པའི་གི་གནས་སྟངས་ཅིག་གི་བཀའ་གནང་སོང་། དེ་ཚོ་ཐོག་ལ་དོ་སྣང་བྱུང་ཟེར་ནས་ཞུ་ཡ་གཅིག་དང་། ཨ་ནི་དེ་མཉམ་དུ་ལ་ཞུ་ཡ་ལ། ཨ་ནི་དེ་འདྲའི་གི་གནས་སྟངས་བྱུང་བའི་སྐབས་དེ་ལ་གཅིག་དེ་ཛ་དྲག་ཚོགས་ཆུང་ཚོགས་ཡ་རེད། ཛ་དྲག་གདོང་ལེན་ཚོགས་ཆུང་རེད། དེ་ནང་བཞིན་སྐབས་སོ་སོ་ལ་ཡང་བཀའ་ཤག་ལ་ཡིན་ནའི་དུས་ཚོད་ཞུས་ནས་ལམ་སྟོན་ཞུས་བྱས་གནས་སྟངས་ཛ་དྲག་དེ་འདྲའི་གི་ཐོག་ནས་གདོང་ལེན་བྱེད་ཕྱོགས་ང་ཚོས་དེ་འདྲའི་བང་ཅིག་བསྒྲིགས་ཡོད། གནང་ཕྱོགས་གང་དགའ་ས་རེད་ཟེར་ནས་ང་ཚོ་ཞུ་བསྡད་ཀྱི་ཡོད། དེའི་གི་གནས་ཚུལ་བྱུང་བའི་སྐབས་འདྲ་བོ་ཅིག་ཡིན་ནའི་ཨ་ནི་ཡང་ཁོང་ཕྱི་དྲིལ་བཀའ་བློན་ས་གནས་ལ་བཞུགས་ཡོད་པ། ད་ནི་ཁོང་དམིགས་བསལ་གྱིས་ང་ཚོ་དུས་ཚོད་ཅིག་ཞུས་བྱས་ནས་ཡང་བཀའ་བསྡུར་གནང་བྱས་ནས་ང་ཚོ་ད་ལྟ་གནས་ཚུལ་འདི་ལམ་སང་ཅིག་ལ་མར་འཇམ་མདོག་ཁ་པོ་མ་རེད། འདི་ཡིན་ཙང་ཨ་ནི་བཀའ་ཤག་ལ་ཡར་ཞུས་ནས་བཀའ་དྲུང་ཡིག་ཚང་ནས་ཕྱི་དྲིལ་ལས་ཁུངས་བརྒྱུད་ནས་ཨ་ནི་དོན་གཅོད་ཚང་མ་ལ་གནད་དོན་འདི་དང་འབྲེལ་བའི་གི་ཐོག་ནས་སོ་སོའི་ས་ཁུལ་ནང་ལ་ཨ་ནི་འདི་ནང་བཞིན་གྱི་ནང་སྲིད་བརྒྱུད་ནས་ས་གནས་འགོ་འཛིན་ལ་ཡིག་ཆ་རྒྱབ་རྟེན་ལན་འདེབས་ཟེར་ན་མི་འདུག་གསལ་བཤད་གང་ཡིན་པ་དངོས་འབྲེལ་གནས་སྟངས་འདི་གའི་དེ་ཡིག་ཆ་ཆ་ཚང་པ་ཅིག་ཚང་མ་ལ་ཕུལ་བྱས་ནས་སོ་སོའི་ས་གནས་ལ་ཡིན་ནའི་དེ་ཚོ་ཐོག་ལ་མུ་མཐུད་ནས་དོ་སྣང་བྱེད་དགོས་ཀྱི་འདུག་ཟེར་ནས་ཕུལ་བ་ཡིན། ཕུལ་བ་ནང་བཞིན་བྱས་ནས་ད་ལྟ་རྗེས་སུ་ད་ལྟ་ཨ་རི་ཁུལ་ནང་ནས་ད་ལྟ་གསུང་རྒྱུ་དེ་ཕལ་ཆེར་ང་ཚོས་དོ་སྣང་བྱུང་ཟེར་ལབ་ཡ་དེ་ཨ་རིའི་ནང་ནས་དེ་འདྲའི་གསུང་ཡ་ཅིག་གི་གསུངས་ཤག་དེ་ཡིན་ཙང་ནི། སླར་ཡང་ཕྱི་དྲིལ་ལས་ཁུངས་བརྒྱུད་ནས་དོན་གཅོད་རང་ལ་ཕར་འབྲེལ་བ་བྱས་ཡོད་ཟེར་ནས་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་དཔལ་ལྡན་སྲིད་སྐྱོང་གིས་རྒྱ་གར་གྱི་ཕྱི་ལོགས་ལ་ཆིབས་བསྒྱུར་གནང་བའི་གི་སྐབས་ལ་ལྷག་པར་དུ་ཨ་རི་འདྲ་བོ་ཅིག་ཡིན་པ་ཡིན་ནའི་སྐུ་སྲུང་ཅིག་ད་གཞུང་གི་ཡིན་ནའི་རེད། ང་རང་ཚོ་ཡིན་ནའི་རེད། དེ་འདྲ་ཅིག་ཡོད་དགོས་ཡ་དེ་གལ་ཆེན་པོ་གཟིགས་ཀྱི་ཡོད་པ་ཅིག་གསུངས་སོང་། ཨ་ནི་དེ་ལ་དགོངས་འཆར་གནང་བ་དེ་ཐུགས་རྗེ་ཆེ། ང་ཚོ་དེ་ཚོ་ཐོག་ལ་དོ་སྣང་འདྲ་ཅིག་ཏོག་ཙམ་བྱུང་། བྱུང་རྗེས་ནས་ང་ཚོ་བཀའ་ཤག་ནང་ལ་གི་བཀའ་མོལ་བྱུང་སོང་། ས་གནས་ཁ་ཤས་རྒྱལ་ཁབ་ཁ་ཤས་ཀྱིས་ཆེ་མཐོང་རང་གནང་རྗེས་ནས་ཡང་བོད་མིའི་སྒྲིག་འཛུགས་ཀྱི་མི་མང་གིས་འོས་འདེམས་བྱས་བཞག་པའི་གི་དབུ་ཁྲིད་དེ་ལ་ཆེ་མཐོང་ཕུལ་བྱས་ནས་ཨ་ནི་ཡང་སྐུ་སྲུང་བཏང་གནང་ཡ་དང་དེ་འདྲའི་གི་གནས་སྟངས་ཡོང་གི་འདུག་ཡིན་ནའི་གང་ལྟར་ཁོ་ཆེ་མཐོང་བྱས་ནས་ཕུལ་བ་དེ་ལ་ང་ཚོ་ཆབ་སྲིད་ཀྱི་ཐོག་ནས་རེད། སྤྱི་ཡོངས་ཀྱི་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་ཡ་རེད། ད་ཨ་ནི་ཡང་ཅིག་ང་རང་ཚོ་དེ་ལ་ཡོད་པའི་གི་ལས་བྱེད་ཡིན་ནའི་སྐུ་སྲུང་ལས་བྱེད་ཅིག་མཉམ་དུ་འགྲོ་ཐུབ་ན་བྱས་ནས་བཀའ་ཤག་ནང་ལ་བཀའ་བསྡུར་བྱུང་དང་གནས་སྐབས་ཁོང་སྲིད་སྐྱོང་རང་གིས་མོ་ཡ་བྱས་བྱས་ནས་གསུངས་ཙང་དེ་འདྲ་ཅིག་ལྷག་བསྡད་ཡོད་བྱས་ནས་ཞུ་ཡ་ཡིན། དེ་ནས་འོ་དེ་འདྲ་ཅིག་ཡིན་པ་ཡོད། བྱས་ནས་ནི་བཀུར་འོས་སྤྱི་འཐུས་ཀྱི་གསུང་རྒྱུ་འདི་ལ་འདི་འགྲིག་བསྡད་ཡོད་བསམ་གྱི་འདུག་དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ཡིག་འཁྱམ་དང་དྲ་རྒྱ་དང་འདི་ཚོ་དང་འབྲེལ་བའི་ཐོག་ནས་གདོང་ལེན་གནང་ཕྱོགས་དང་འདི་ཚོ་ཐོག་ནས་སྤྱི་ཡོངས་ཀྱི་ནི་དགོངས་འཆར་ཅིག་ཁེ་ལས་ཀྱི་ངོ་བོ་འདྲ་ཅིག་གང་ནས་ཀྱང་གསུང་གི་འདུག་བསམ་བསམ་འདྲ་བོ་ཅིག་ཨ་ནི་དཔེ་ཐུགས་རྗེ་ཆེ། ཨ་ནི་འདི་ཚོ་ཚང་མ་ཐོག་ལ་དོ་སྣང་ང་ཚོའི་ཐོག་ནས་བྱེད་བསྡད་ཀྱི་ཡོད། འདི་ནང་ནས་ད་གྲོས་ཚོགས་ལ་འགན་འཁྱེར་བྱས་བཤད་མཁན་འདི་འབྲེལ་ཡོད་བཀའ་བློན་འདི་ཆགས་ཀྱི་ཡོད་རེད་མ་གཏོགས་ལས་ཀ་བྱེད་པའི་སྐབས་ལ་ང་ཚོ་འབྲེལ་བ་བྱེད་ས་དང་འགན་ཤུགས་ཕུལ་ས་དང་འདི་ཚོ་མང་ཆེ་ཁེ་ལས་རང་གི་ཐོག་ནས་ཨ་ནི་གནང་ཕྱོགས་ག་འདྲ་ཡོད་མེད་དང་འདི་ཚོ་ཐོག་ལ་ང་ཚོ་གི་གཟིགས་ཞིབ་ཞུ་དང་ ཞུས་པ་ཅིག་ཆགས་བསྡད་ཀྱི་ཡོད་ཟེར་ནས་དེ་ཅིག་ཞུ་ན་བསམ་བྱུང་། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ཀུན་རིག་བཅུ་བདུན་ད་ག་རང་གི་ཐོག་ནས་སྤྱི་ཡོངས་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་མཁན་རེད། ལྷག་པར་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་ཉེ་པོ་ཐོག་ནས་ཞབས་ཕྱི་ཞུ་བསྡད་མཁན་འདི་འདྲས་ཀྱི་གང་ཟག་ལ་ཡིན་ནའི་རེད། གཞི་རྩ་མེད་པའི་གི་ཨ་ནི་ཡང་མཚན་སྨད་བྱེད་ཡ་དང་དམའ་འབེབས་ཀྱི་ལས་གཞི་དེ་འདྲ་རྩོམ་པ་དེ་འདྲ་ཡོང་གི་འདུག་དེ་ཚོ་སྒང་ལ་ཐུགས་སྣང་གནང་དགོས་ཀྱི་ཡོད་པ་ཅིག་དགོངས་འཆར་ཕེབས་སོང་ལ། ད་ག་རང་རེད། ང་ཚོའི་ཐོག་ནས་འབྲེལ་ཡོད་རྒྱལ་ཁབ་ཀྱི་འབྲེལ་ཡོད་ཚོ་ལ་ཡིན་ནའི་རེད། གནས་སྟངས་རྒྱབ་རྟེན་ག་འདྲ་ཡིན་པ་དེ་ཚོ་ཆ་ཚང་ཅིག་ཕར་ཕུལ་ཡོད་ལ། དེ་ནང་བཞིན་རྣམ་པ་ཚོ་མཁྱེན་དགོས་ཡ་གཅིག་ལ། ང་ཚོ་ཁེ་ལས་འདི་དེ་ལ་ཡོད་རྒྱུ་ཁེ་ལས་ཙམ་མ་རེད། གཞན་ང་ཚོ་འབྲེལ་བ་ཡོད་ས་ཀྱི་ས་གནས་ཀྱི་སྡེ་ཚན་དེ་འདྲ་ཡིན་པ་ཡིན་ནའི་ང་ཚོ་གནས་ཚུལ་གལ་ཆེ་བ་དེ་འདྲ་ཆགས་སྟངས་ལ་ཁོ་རང་ཚོ་ལ་རོགས་སྐྱོར། ཁོ་རང་ཚོ་གི་ཁེ་ལས་བརྒྱུད་ནས་ཨ་ནི་ཡང་ཞིབ་འཇུག་བྱེད་སྟངས་དང་མཇུག་བྱེད་སྟངས་དེ་ཚོ་ག་འདྲ་ཡོད་མེད་དེ་ཚོ་གས་ང་ཚོ་མཐུན་འགྱུར་ཁ་ས་འབྲེལ་ལམ་ཞུ་གི་ཡོད་རེད། བྱས་ནས་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་སྐྱབས་མགོན་རིན་པོ་ཆེ་དང་ཐག་ཉེ་བོ་ཐོག་ནས་ཕྱག་ལས་གནང་མཁན་ནང་ལ་ད་སྤྱི་ཡོངས་དེ་རིང་གོ་སྐབས་འདི་ལེན་བྱས་ཞུས་པ་ཡིན་ན། དགའ་ལྡན་ཕོ་བྲང་ནང་ལ་ཞབས་ཕྱི་ཞུ་མཁན་ད་ལྟ་ཡོད་བཞིན་པའི་གི་དཔེར་ན་དྲུང་ཆེ་རྣམ་པ་ཚོ་ཡིན་ནའི་རེད། ང་ཚོ་མི་རེ་རེ་གི་གནས་སྟངས་གཟིགས་པ་ཡིན་ན་མང་པོ་ཅིག་གིས་སོ་སོ་ནང་མི་ཕྲུ་གུ་དེ་གས་དེ་ཚང་མ་ད་བློས་བཏང་ཟེར་ནའི་མི་འདུག་ད་གང་ཅི་ཧྲག་ཧྲག་བྱས་ནས་སོ་སོ་བསྡད་ཡོང་བྱས་ནས་སྤྱི་བཏང་རྒྱལ་བ་རིན་པོ་ཆེ་ལ་ཞབས་ཕྱི་ཞུ་ཡག་གི་དེ་འདྲའི་ཉེ་བོ་ཐོག་ནས་ང་ཚོ་སུ་འདྲ་ཅིག་ལ་རག་ན་གི་བསོད་ནམས་ཡིན་བསམ་ཡག་ཅིག་བྱས་ནས་གནང་གི་ཡོད་པ་མ་གཏོགས་ཡང་ངས་འདི་ཞུ་འདི་ཞུ་གི་མེད། ད་ཡིན་ན་ཡང་བློས་བཏང་མང་པོ་ཅིག་སྒེར་གྱི་གནང་བྱས་ནས་ཞབས་ཕྱི་ཞུ་བསྡད་ཀྱི་ཡོད་པ་ལ་ང་ཚོས་རྗེས་སུ་ཡི་རང་ཞུ་གི་ཡོད། དེ་ནང་བཞིན་གྱི་ལས་དང་བསོད་ནམས་སྨོན་ལམ་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་ཉེ་འགྲམ་ལ་ཞབས་ཕྱི་ཞུ་མཁན་གྱི་ད་ལྟ་ད་ངས་ཚིག་འདི་འདྲའི་ཞེ་ས་གི་ཡག་པོ་ཅིག་ཏག་ཏག་སླེབས་ཐུབ་མིན་ལ་མ་ལྟོས་པའི་གང་ཅི་ད་སྐུ་ཞབས་འདི་འདྲའི་རྩ་ནས་ཞབས་ཕྱི་ཞུ་མཁན་དེ་ཚོ་ཧ་ལས་ཡ། ང་ཚོ་ཐག་ཉེ་བོ་བྱས་ནས་མཇལ་ཡོང་དུས་ལ་ཉི་མ་གཅིག་ནང་བཞིན་བྱས་ནས་དད་པ་ཐོག་ནས་ད་ཡིན་ད་ཡིན། ད་ཅིག་འགན་འཁུར་བྱེད་སྟངས་འདི་ཚོ་འཐུས་ཤོར་མེད་པ་ཐོག་ནས་ཨ་ནི་གནང་བསྡད་ཀྱི་འདུག་བསམ་བསམ་འདྲ་བོ་ཅིག་100%མཐོང་བསྡད་ཀྱི་ཡོད། དེ་ཡིན་ཙང་གལ་ཏེ་མེད་པ་ཡིན་ན་ཞུ་ཡས་ཞུ་ས་རེད། ཡིན་ནའི་དེ་འདྲས་ཅིག་ད་ལྟ་ཡོད་པ་དེ་ལ་ང་ཚོ་ཚང་མ་རྗེས་སུ་ཡི་རང་གནང་དགོས་ཡ་གཅིག་དང་། དེ་ནང་བཞིན་གྱི་རྒྱ་མི་གི་ཐོག་ནས་ད་མ་འོངས་པ་ལ་དགའ་ལྡན་ཕོ་བྲང་གི་ཐེབས་རྩ་རེད་བ། ཡིད་ཆེས་དགེ་རྩ་འདི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་ཟེར་ནས་ཤེས་ཀྱི་ཡོད་ཙང་། ད་ལྟ་ནས་དེའི་ནང་ལ་ཡོད་མཁན་དེ་ཚོ་ལ་འཆར་གཞི་བསྒྲིགས་ནས་ཨ་ནི་སྤྱི་ཚོགས་ནང་ལ་ཡིད་ཆེས་མེད་པ་བཟོ་ཡ་རེད་བ། དེ་ཚོ་འཆར་གཞི་བསྒྲིགས་བྱས་ནས་བྱེད་ཀྱི་འདུག་བྱས་ནས་འདི་ང་ཚོ་ཚང་མས་ཀྱི་མཁྱེན་དགོས་ཡ་གཅིག་དེ་ཚོ་ལ་གདོང་ལེན་བྱེད་ཕྱོགས་ཀྱི་ཐོག་ནས་ད་དེ་ཞིབ་ཚགས་པོ་བྱས་ནས་དེ་མང་པོ་ཅིག་ཞུ་དགོས་ཡ་མི་འདུག་དེ་དོ་སྣང་བྱས་ནས་དཔེར་ན་ཆ་བཞག་ན། ཕེ་སི་བུག་ཁོ་རང་ནང་ལ་འཛུལ་ནས་རྫུན་མ་བཟོས་བྱས་ནས་ཨ་ནི་གཅིག་གིས་ཤེས་ཀྱི་ཡོད་མདོག་མདོག་བཟོ་བ། དེ་ཚོ་མང་ཆེ་དེ་ད་གིན་གོང་དུ་ཞུས་པ་ཡིན། ཨ་ནི་ཞིབ་ཚགས་པོ་བྱས་ནས་ཕར་ལྟ་སྟངས་ལ་རྒྱལ་ཁབ་གཞན་གཅིག་རྩ་ལ་སླེབས་འགྲོ་གི་འདུག་རྒྱལ་ཁབ་དེའི་གི་རྒྱབ་ལོགས་ལ་རྒྱ་ནག་100%ཡོད་ཀྱི་རེད་བསམ་པ་ཞིག་གིས་ང་ཚོས་མཐོང་བསྡད་ཀྱི་ཡོད། དེ་ཡིན་ཙང་དེ་ཚོ་ཐོག་ལ་ཨ་ནི་ཚང་མས་ཀྱི་ཐུགས་སྣང་གནང་བྱས་ནས། འདི་བདེན་པ་ཨ་ཡིན་ན་བསམ་ཡ་དེ་འདྲ་ཡོད་ན་བཀའ་སྩལ་གནང་ཡ། མཚམས་མཚམས་ལ་མཐོང་མེད་སྐྱོ་དེ་འདྲ་ཀྱང་གཟིགས་པ་དེ་འདྲ་བྱུང་བ་ཡིན་ནའི་མཐུན་འགྱུར་དང་མཉམ་རུབ་ཀྱི་ནུས་པ་ཅིག་འདི་སྒང་ལ་བསྟན་དགོས་ཡ། འདི་ཚོ་ཐོག་ལ་དེ་རིང་འདི་བཀའ་གནང་བ་དེ་ཐུགས་རྗེ་ཆེ། ང་ཚོ་འདི་ཚོ་ཐོག་ལ་དོ་སྣང་བྱེད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། སྤྱི་འཐུས་ཀུན་དགའ་ཚེ་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ལ་ཡང་བདེ་སྲུང་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་དོགས་འདྲི་ཁག་ཁ་ཤས་ཅིག་ཞུ་ཡ་ཡོད། དོགས་འདྲི་དང་པོ་དེ། དེ་ནས་ད་ཚང་མས་དེ་ཐོག་གླེང་སློང་མང་པོ་བྱུང་སོང་། རྟག་ཏུ་རྟེན་འབྲེལ་ཡག་པོ་འདྲ་བྱུང་སོང་དྲན་སོང་། ཨོ་སི་ཀྲི་ལི་ཡ་གི་ཆབ་སྲིད་བཙོན་པ་དང་བཙོན་ཟུར་དེ་ལ་གླེང་སློང་མང་པོ་བྱས་པའི་སྐབས་ལ་ དེ་ལ་ང་ཚོ་གི་མཐུན་གྲོགས་རྒྱབ་སྐྱོར་བྱེད་མཁན་མི་བདུན་དེ་རིང་དེ་ན་ཕེབས་པའི་སྐབས་ལ་ཁ་ཐུག་འདྲ་ཞིག་འཁེལ་ནས། མ་འོངས་པ་དེ་ཚོ་ལ་ཡང་དོན་སྙིང་ལྡན་པའི། ང་རང་ཚོ་གི་འདི་ནས་པའི་སྨིག་རྒྱུ་ཟོག་ཟོག་གི་ཐོག་ནས་དཀའ་ལས་རྒྱབ་བཏང་བཞག་པ་ཅིག་ལ་ཡང་གཏོང་གོ་ཆོད་པ་འདྲ་ཞིག་ཆགས་ཀྱི་མེད་འགྲོ་འདྲ་བོ་ཞིག་ང་རང་འཆར་སྣང་འདྲ་དེ་འདྲ་བྱུང་སོང་། དོན་འདྲི་ཞུ་ཡ་ངོ་མ་དེ་ལ་ཡ། ད་ད་ལྟ་བར་དུ་ལ་ཡ་ཨོ་སི་ཀྲི་ལི་ཡ་ལ་ཆབ་སྲིད་བཙོན་པ་ཞུ་ན་རེད། འབྲེལ་ཡོད་འབྲེལ་ཆགས་ཞུ་ན་རེད། མང་པོ་ཞེ་པོ་ཅིག་བཏང་ཟིན་པ་རེད། དེ་མ་འོངས་པ་བཏང་ཡ་འདྲ་བོ་ཅིག་ཨ་ནི་གྲངས་ཀ་ག་ཚོད་ལྷག་ཡོད་རེད། བཀའ་འདྲི་ཞུ་ཡ་དང་པོ་དེ་ཡིན། གཉིས་པ་དེ་ལ་ཡ། ད་ཨོ་སི་ཀྲི་ལི་ཡ་ཆབ་སྲིད་བཙོན་པ་བཙོན་ཟུར་བཏང་བཞག་པ་དེའི་ནང་ནས། བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ། འཛེམ་ཟོན་མེད་པའི་ཐོག་ནས་མཚན་སྨད་ཞུ་མཁན་དེ་འདྲ་བྱུང་སོང་དང་མ་སོང་། གལ་སྲིད་བྱུང་སོང་བ་ཡིན་ན། ཨ་ནི་གྲངས་ཀ་དང་མིང་འདྲ་བོ་ཅིག་ཨ་ནི་དེ་ཐོག་ལ་ཡ་ཡོད་པས་ཞུ་ཡ་དང་། དེ་འདྲའི་གི་གལ་སྲིད་ཡོད་ན་ཡང་། དཔལ་ལྡན་བདེ་སྲུང་བཀའ་བློན་དབུས་པའི་གི་བདེ་སྲུང་ལས་ཁུངས་ཀྱིས་དེ་ཚོ་ལ་གོ་སྐོན་སློབ་གསོ་དང་ཨ་ནི་ཉེས་པ་ཆད་པ་འདྲ་བོ་ཅིག་གནད་དུ་སྨིན་པའི་གི་དེ་འདྲ་ག་བྱུང་སོང་དང་མ་སོང་ཞུ་ཡ་དེ་ཡིན། གསུམ་པར་དེ་ལ་ཡ་དངོས་གནས་ཧང་སང་ཡ་རེད་དོ། ད་དུས་ལོག་འོ་ད། སྔོན་མ་1959ལ་དུས་ལོག་ར། ད་ད་རེས་ཡང་དུས་ལོག་ཡོད་བཟོ་འདྲ་བོ་ཅིག་བཞུགས་སྒར་རྡ་རམ་ས་ལ་ཡ། རྒྱ་ནག་གཞུང་གི་ལག་པ་བརྐྱངས་བྱས་གསང་ཉུལ་ཉུལ་མ་གསང་བ་གི་མི་དེ་འདྲ་སླེབས་འོང་ད་ད། དེ་ང་ཚོ་དངོས་གནས་དྲང་གནས་དཔེ་ཛ་དྲག་ནང་གི་ཛ་དྲག་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་རེད། དེ་བདེ་སྲུང་ལས་ཁུངས་འགོ་ལས་གཙོ་བྱས་པའི་གི་གཞུང་མང་ཚང་མ་གི་དེ་ཐོག་ལ་འགན་འཁུར་བྱེད་དགོས་རེད་མ་གཏོགས་གི། ད་སྔོན་མ་ང་ཚོ་འདས་པའི་ཉམས་མྱོང་ལ་བརྟེན་ནས། འབྲི་ཆུ་ཕར་ལ་ཡ་རྒྱ་མི་སླེབས་འདུག་དེ་ཚུར་མ་རེད་ཟེར་ལྷོད་ལྷོད་བསྡད་བསྡད་ཆོག་དེ་འདྲའི་བཟོ་འདྲ་བ་ཅིག་བཞུགས་སྒར་རྡ་རམ་ས་རེད་ལབ་ནས་ད་ག་ས་བདེ་སྲུང་ལས་ཁུངས་གཅིག་པོ་ལ་ཁག་དཀྲིས་ནས་བཞག་བཞག་མ་ཡིན་པས། སྔོན་མ་དུས་ལོག་པའི་སྐབས་ལ་ཡ། ད་ང་ཚོ་ཡ་བཙན་བྱོལ་ལ་བྲོས་དགོས་ཐུག་ར། ད་ཅིག་བྱས་ན་རྐྱེན་ངན་གྲོགས་ཤར་ལབ་སྲིད་ཀྱི་ར། ད་ང་ཚོ་དེ་ན་རྒྱ་ནག་གཞུང་གསང་ཉུལ་དུ་ལག་པ་བསྙལ་འོང་ན་ང་ཚོ་མར་བོད་ལ་བྲོས་ཡ་རག་ན་ཅིག་བོད་ལོག་ཐོན་ཅིག་རེད། དེ་འདྲའི་འདྲ་བོ་ཁག་དཀྲི་མཁན་རེད་པས། དེ་མ་རེད། དེའི་ཚོགས་ཐོག་ལ་ཡ་བདེ་སྲུང་ལས་ཁུངས་གཙོ་བྱས་པའི་གི་གཞུང་མང་ཚང་མ་གི་དེ་ཐོག་དངོས་གནས་གི་གཟབ་གཟབ་གཟིགས་གཟིགས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་འདུག་ངའི་དྲི་བ་ངོ་མ་དེ་ཁ་སང་དེའི་ཐོག་ལ་ཡ་དྲི་བ་བཏང་སོང་། བཀའ་ལན་གནང་སོང་། བཀའ་ལན་གནང་བའི་ཁྲོད་ལ་ཡ། དཔལ་ལྡན་བདེ་སྲུང་བཀའ་བློན་གྱིས་ཨ་ནི་ད་ལྟ་གསང་ཉུལ་གྱི་རྒྱ་མི་དེས་ས་གནས་ཀྱི་ཉེན་རྟོག་པུ་ལིས་ལས་ཁང་རྩིས་སྤྲད་མི་འཕྲད་པའི་སྐབས་ལ་ཨ་ནི་སྐད་སྒྱུར་གྱི་མཐུན་འགྱུར་བྱས་ཡོད་གསུངས་སོང་། ང་ཁྱེད་ཚོ་ག་རེ་ཡིན་ན་དྲན་སོང་། རྒྱ་གར་རྒྱལ་ཁབ་ཆེན་པོ་འདི་འདྲ་ཅིག་ལ་ཡ། དེ་འདྲའི་གི་སྐད་སྒྱུར་གྱི་མཐུན་འགྱུར་བྱེད་དགོས་ཡ། རྒྱ་གར་ལ་ཅིག་སྐད་སྒྱུར་གྱི་མཐུན་འགྱུར་མེད་པ་དང་འགན་མ་འཁུར་བ་ནི་ཡིན་གྱི་མ་རེད། དེ་ང་ཚོས་གི་མཐུན་འགྱུར་བྱེད་དགོས། རྒྱ་མི་དེ་ལ་རོགས་པ་བྱེད་པ་སོགས་འདྲ་ག་རེ་ཡིན་ན་འདྲ་དྲན། རང་བཞིན་གྱི་དོགས་པ་འདྲ་ཅིག་ལ་སོང་བ་དེ་ག་འདྲ་བྱས་ནས་ང་ཚོས་གི་སྐད་སྒྱུར་དེ་མཐུན་འགྱུར་ཞུ་དགོས་པའི་གནས་ཚུལ་ཆགས་རེད། དྲི་བ་གསུམ་པ་དེ་དེ་ཡིན། ཨ་ནི་བཞི་པ་དེ་ལ་ཡ། ད་ད་ལྟ་གྲོས་ཚོགས་རིམ་པའི་ཐོག་ལ་ཡ། ཕེབས་ན་མ་ཕེབས་ན་གླེང་སློང་ཤུགས་ཆེན་པོས། ཚོར་བ་ཆེན་པོའི་ཐོག་ལ་ཡ། དངོས་གནས་དེ། ནད་ལ་མ་ཕན་ན་སེམས་ལ་ཕན་ན་བསམ་པ་ཡིན། ང་ཚོས་མང་པོ་ལབ་དེ་རེད། དོ་བདག་སོ་སོ་ཡིན་ན་མང་པོ་ལབ་དེ་ཡིན། ད་དངོས་གནས་འགག་རྩར་ཐུག་འདུག་ད་ཆོས་ལ་ཉེ་བ་ཆགས་ཚར་སོང་། དེ་འདྲ་ཡིན་དུས་ཙང་ནས། བལ་ཡུལ་ལ་གནས་སྡོད་ཀྱི་བལ་ཡུལ་བོད་རིགས་སྤུན་ཟླ་མི་མང་མང་པོ་ཅིག་ལ་ཡ། ལག་ཁྱེར་ཕྱག་ཁྱེར་མེད་པའི་དཀའ་ངལ་མང་པོ་དུ་མ་ཅིག་འཕྲད་བསྡད་ཡོད་ར། ད་དེ་དཔལ་ལྡན་བདེ་སྲུང་བཀའ་བློན་གྱིས་ཐུགས་ཕན་གསོས་ཡ་འདྲ་བོ་ཅིག་དང་དུས་ད་ལྟ་བར་དུ་འདོད་བློ་ཚིམ་པོ་འདྲ་བོ་ཅིག་ག་ཚོད་དང་ག་ཚོད་བྱུང་སོང་ཟེར་ཨ་ནི་ཞུ་ཡ་དེ་ཡིན། དྲི་བ་ལྔ་པ་མཐའ་མ་དེ། དཔལ་ལྡན་བདེ་སྲུང་བཀའ་བློན་ཕལ་ཆེར་ད་དུང་མ་འོངས་པ་བཀའ་ཤག་སྐབས་17པ་ལ་རེ་བ་ཡོད་པའི་བཟོ་འདྲ་ཅིག་ད་དུང་བཀའ་མོལ་འབྲེལ་བལྟས་ན་འདུག་ག་རེ་ཟེར་ན། ཕལ་ཆེར་གྲོས་ཚོགས་ར་བ་དེ་ནང་མཐའ་མ་ཡིན་སྲིད་ཀྱི་རེད་གསུང་གི་འདུག་སྲིད་ཀྱི་རེད་མ་མཐའ་མ་རེད་ལབ་ཀྱང་ན་བསྐོས་ཉིན་གྱི་བསྐོས་འོང་ར། དེ་དུས་སྐབས་ད་རེ་བ་ཞེ་པོ་རྒྱག་སོང་གླེང་ལབ་ཀྱང་འགྲིག་ར། ཡིན་ན་ཡང་ད་དུང་རེ་བ་ཆེན་པོ་འདྲ་བོ་ཅིག་བྱས་ནས། ངས་ཞུ་ཡ་རྡོག་རྡོག་ངོ་མ་ག་རེ་ཡོད་ཟེར་ན། ད་ལྟའི་བཀའ་ཤག་དེ་གང་ལྟར་མ་ལྟར་ཨ་ནི་ད་ཆོད་འགྲོ་གི་རེད་བ། དེ་ཡིན་དུས་དཔལ་ལྡན་བདེ་སྲུང་བཀའ་བློན་གྱི་ལས་སྟངས་ཟེར་ན་ཡང་མི་འགྲིག་འདུག་དེ་ནི་གདམ་ཚིག་འདྲ་བོ་བརྒྱབ་བྱས་ནས་ཨ་ནི་བཀའ་ལན་གནང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་འདུག་བ། དེ་འདྲ་ཡིན་ཙང་ནས་ངས་མཐའ་མའི་དྲི་བ་ལྔ་པ་དེ་དྲི་བ་རྡོག་རྡོག་དེ་ག་རེ་ཞུ་ཡིན་ཟེར་ན། ད་ང་ཚོ་བཙན་བྱོལ་ནང་ལ་མིག་མཐོང་ལག་ཟིན་རེད་བ་ཡ། གཞིས་ཆགས་སྟོང་པ་ཆགས་ཀྱི་རེད། སློབ་གྲྭ་སྟོང་པ་ཆགས་ཀྱི་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་མང་པོ་འགྲོ་གི་རེད། ད་བོད་ནས་ཡང་རྒྱས་འགྱུར་གསར་འབྱོར་མ་སླེབས་ན་ག་རེ་བྱས་ད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཆབ་སྲིད་ཀྱི་ལྟེ་གནས་བོད་གཞུང་དེ་ག་རེ་ཆགས་རེད། གཞིས་ཆགས་ཙམ་མ་ཡིན་པ་དངོས་གནས་ལ་ཡིན་ད་ཤ་ཚ་སྙིང་རྗེ་གི་ཐོག་ནས་ཞུ་དགོས་ད། རེད་པ། དེ་ཡིན་དུས་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ཐོག་མར་དེ་ཞབས་སྟེགས་སྟེང་ཕེབས་ནས་བཟུང་སྟེ་ད་ལྟ་བར་དུ་ལ་ཡ། བོད་ནས་རྒྱས་འགྱུར་ཞུ་ན་རེད། གསར་འབྱོར་ཕེབས་མཁན་མང་རུ་འགྲོ་སོང་ཉུང་རུ་འགྲོ་གི་འདུག་མཐའ་མའི་ངའི་དྲི་བ་ཞུ་ཡ་དེ་ཡིན། སྤྱི་འཐུས་པད་མ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་བདེ་སྲུང་ལས་ཁུངས་ཀྱི་སྔོན་རྩིས་དང་འབྲེལ་བའི་ཐོག་ནས་ད་ལྟ་གོང་ནས་དྲི་བ་མང་པོ་ཅིག་ཕེབས་རེད། ཨ་ནི་ད་གང་བསྡུས་བསྡུས་ཅིག་ཡིན། ཐོག་མ་དེ་ལ་བདེ་སྲུང་བཀའ་བློན་མཆོག་གིས་དབུས་པའི་གི་བདེ་སྲུང་ལས་ཁུངས་ཀྱི་ངོས་ནས་ད་དངོས་གནས་སྐུ་ཡི་བདེ་འཇགས་སྐུ་ཕྱྭ་ཡི་ཐོག་ལ་ཡ་ནས་ཕྱག་ལས་མང་པོ་ཅིག་གནང་ཡོད་རེད། ད་ལྟ་གནང་བཞིན་པ་རེད། དེ་ལ་ཡ་ནས་ཐུགས་རྗེ་ཆེ་ཞུ་བ་དང་ལྷག་པར་དུ་ད་ཅིག་རྒྱ་གར་གྱི་དབུས་སའི་གི་གཞུང་ད་ག་ནང་བཞིན་གྱི་ལྷག་པར་དུ་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ་དང་ཨ་ནི་དམིགས་བསལ་གྱི་དགེ་བཤེས་ལགས་རྣམ་པ་གཉིས། ད་དངོས་གནས་ཀྱི་ཅིག་ད་ལྟ་གོང་ནས་བདེ་སྲུང་བཀའ་བློན་མཆོག་གིས་གསུངས་སོང་སྟེ། དངོས་གནས་ཅིག་ད་ཞེ་ས་མ་ཞུས་ནས་ཅིག་མི་ནག་ཅིག་སྐད་ཆ་བཤད་པ་ཡིན་ན། སོ་སོའི་དྲིན་ཆེན་གྱི་ཕ་མ་ཡིན་པ་ནང་བཞིན་གྱི་ཅིག་ཕྱག་གཡས་དང་གཡོན་ནས་སྐྱོར་ནས་ཅིག་ཡོང་དུས་དངོས་གནས་ཅིག་སེམས་ནས་བསོད་ནམས་ཆེ་ཨ་བསམ་པ་ཅིག་དང་དངོས་གནས་ཡིད་འགུལ་ཐེབས་པ་ཅིག་དངོས་གནས་ཀྱི་དེ་ཅིག་ང་གཅིག་པོ་ཚོར་བ་མ་རེད། ཨ་ནི་མི་ས་ཡ་མང་པོ་གི་ཚོར་བ་དེ་ཡིན་གྱི་རེད་བསམ་གྱི་འདུག་ལ། ངས་ཀྱི་གོ་སྐབས་འདི་བརྒྱུད་ནས་ཨ་ནི་ཁོང་རྣམ་པ་ཚང་མ་ལ་ཡ་བཀའ་དྲིན་ཆེ་ཞུ་བ་ཡིན། དེ་ནས་ད་དྲི་བ་ཞུ་ཡ་ཅིག་ལ། ད་ན་ནིང་ལོ་ཟེར་བ་རེད་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྡ་རམ་ས་ལ་ནས་མར་ལྡི་ལིར་ཕེབས་པའི་སྐབས་ལ། ད་ནམ་རྒྱུན་ནས་གནས་སྟངས་དེ་རེད། ཅིག་གསར་པ་ད་ལོ་བྱུང་ཤག་དེ་འདྲའི་དེ་གས་མ་རེད། དེ་ལས་ཨ་ནི་ཅིག་གནམ་གྲུའི་ནང་ལ་ཕེབས་བསྡད་པའི་སྐབས་ལ་ཨ་ནི་གནམ་གྲུའི་ནང་བསྡད་མཁན་དེ་འདྲ་གི་བརྙན་ཐུང་བརྒྱབ་ནས་མར་སྤྱི་ཚོགས་དྲ་ལམ་ལ་མར་བཀྲམ་ཡོང་དུས་ཙ་ནས་ཨ་ནི་ཅིག་དེ་ནང་ནས་ད་དེ་གཅིག་པོ་མ་རེད། སྐབས་དེ་དུས་རང་པར་ཟེར་གི་འདུག་ད་ང་ཚོ་ཨིན་ཇི་སྐད་ཞུས་པས་ན་ད་ཅིག་སེལ་ཕི། དཔལ་ལྡན་ཚོགས་གཙོ་དེ་འདྲའི་འདྲ་བོ་བརྒྱབ་ནས་མར་བཀྲམ་ཡོང་དུས་ཙ་ནས་ཨ་ནི་སྤྱི་ཚོགས་ནང་ལ་ཡང་རང་བཞིན་གྱིས་སེམས་འཚབ་ཆེན་པོ་ཅིག་བྱུང་ཡོད་རེད་ལ། ལྷག་པར་དུ་བོད་ནང་ལ་བཞུགས་བསྡད་མཁན་ནམ་རྒྱུན་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ཡང་ལྟ་བསྡད་མཁན་དེ་འདྲའི་ཁ་ཤས་ཅིག་གིས་དེ་སྒང་ལ་དཔེ་སེམས་འཚབ་ཆེན་པོ་གནང་སོང་། ང་རང་ཚོ་སྤྱི་ཚོགས་ནང་ལ་ཡིན་ནའི་དེ་སྒང་ལ་ད་བོད་པ་གཅིག་པོ་མ་ཡིན་པ། ཨོ་ད་དེ་འདྲ་ཅིག་ད་ག་འདྲ་ཡིན་ན་ཟེར་ཡ་གི་སྐད་ཆ་ཅིག་བྱུང་སོང་ལ། ཨ་ནི་ང་རང་སོ་སོ་ཡིན་ནའི་རྩོམ་ཡིག་ཅིག་དང་འབྲེལ་བའི་ཐོག་ནས་དེ་འབྲེལ་བ་ཅིག་ཆགས་སོང་། དེ་བྱེད་དུས། སྤྱིར་བཏང་གི་ད་རྒྱ་གར་དབུས་གཞུང་གི་ངོས་ནས་དམིགས་བསལ་གྱི་ཅིག་སྐུ་ཕྱྭ་གི་ཐོག་ལ་ཡ་ཅིག་གི་ག་རེ་གཟིགས་རྟོག་ཅིག་ཞུས་བསྡད་ཀྱི་ཡོད་དུས། ཨ་ནི་འདིའི་གི་གོ་སྐབས་དེ་དམ་འཛིན་བྱས་པའི་ཐོག་ནས་ད་འདི་འདྲའི་གི་གནས་སྟངས་བྱུང་ཡོང་པའི་སྐབས་ལ་ཨ་ནི་ཅིག་རྒྱ་ཆེ་མང་ཚོགས་ལ་སེམས་འཚབ་ཡོང་མ་དགོས་ཡ་ཅིག་དང་། ཨ་ནི་སྤྱི་ཡོངས་ཀྱི་ཆ་ནས་ཨ་ནི་ཅིག་སྤྱི་བཏང་གི་རྡ་རམ་ས་ལ་ནས་མར་ལྡི་ལི་ཕེབས་མཁན་གྱི་གནམ་གྲུ་དེ་ལ་གདམ་ག་ཆེན་པོ་ཅིག་ད་ཡོད་མ་རེད། དེ་ལས་ད་ཡིན་ན་ཡང་དེའི་ནང་ལ་ཡང་ཅིག་དམིགས་བསལ་གྱི་བཞུགས་སྟངས་དེ་འདྲ་འདུག་ཡ་འདུག་ཨ། དེ་བྱེད་དུས་ཨ་ནི་ཅིག་མ་འོངས་པ་ལ་ཡ་ཨ་ནི་ཅིག་འདི་འདྲས་ཀྱི་ཐོག་ལ། ཨ་ནི་རྒྱ་གར་གྱི་དབུས་ས་སུ་ལ་བཞུགས་དགོས་ཡོད་ན་ཡང་ཨ་ནི་ཅིག་བདེ་སྲུང་ལས་ཁུངས་ཀྱི་ངོས་ནས་བདེ་སྲུང་བཀའ་བློན་མཆོག་གིས་དབུ་ཁྲིད་པའི་གི་ཐོག་ནས་ཨ་ནི་འདི་ཅིག་མ་འོངས་པ་ལ་དངོས་གནས་ཅིག་སྐུ་ད་ཆུ་ཚོད་1-2་དང་སྐར་མ་40་ཞེ་གྲངས་དེ་འདྲས་མ་ཞིག་ཕེབས་མ་དགོས་ཡིན་ན་ཡང་སྐུ་ལྷོད་ལྷོད་ཅིག་ནས་ཅིག་བཞུགས་ཐུབ་ཡ་ཡོད་རྒྱུ་གི་དེ་འདྲས་ཞབས་བཀྱག་ཅིག་ཐབས་ཤེས་མཐོང་ས་རེད་པས། འདི་ཡིན་གཅིག་མིན་གཅིག་གི་ཅིག་འབྲེལ་ཡོད་སུ་ལ་ཞུ་དགོས་ཡོད་ནའི་འདི་སྒང་ལ་ཡ་ཅིག་ཞུ་སྙན་ཕུལ་དགོས་ན་འདི་སྒང་ག་རེ་གནང་དགོས་ན་ཅིག་གནང་རོགས་བྱེད་ཟེར་ནས་དེ་ཅིག་ཞུ་ཡ་དང་། ཨ་ནི་ཅིག་སྤྱི་བཏང་གི་ཆ་ནས་ད་གནམ་གྲུའི་ནང་ལ་མཉམ་དུ་འཁྱེར་སོང་དུས་སོ་སོ་ཅིག་བསོད་ནམས་ཅིག་གི་ཐོག་ནས་འཁྱེར་སོང་དུས་ཨ་ནི་སོ་སོ་ཅིག་དྲན་རྟེན་ཟེར་ན་མི་འདུག་ད་ཅིག་འདི་འདྲས་ཀྱི་སོ་སོ་ཅིག་ཉི་མ་དམིགས་བསལ་ཅིག་བསོད་ནམས་ཆེན་པོ་བྱུང་ང་བསམ་པའི་གི་དྲན་རྟེན་གྱི་ཆེད་དུ་ད་ཅིག་རང་པར་འགྲོ་སེལ་ཕི་དེ་འདྲ་རྒྱག་མཁན་ཡོང་གི་ཡོད་ས་རེད། དེ་ཡིན་ནའང་དེ་ཚོ་ལ་ཡ་ཅིག་ག་འདྲ་བྱས་ན་དགའ་འདུག་ཅིག་གནང་ཡ་ཅིག་འདུག་བས། འོ་དེ་ཅིག་ཞུ་ཡ་ཡིན། དེ་ནས་ད་ང་ཚོའི་གྲོས་ཚོགས་ཚོགས་དུས་རེ་རེ་ལ་ཨ་ནི་ཨོ་སི་ཀྲོ་ལི་ཡ་ལ་ད་ང་ཚོའི་ཆབ་སྲིད་བཙོན་ཟུར་དང་འབྲེལ་ཡོད་འབྲེལ་ཆགས་གཏོང་ཕྱོགས་དང་དེ་ཡང་དེའི་ཆེད་དུ་མང་པོ་ཅིག་གིས་རེ་སྒུག་འདྲ་བོ་ཅིག་བྱས་ནས་སྤུ་གུ་སློབ་གྲྭ་བཏང་གི་ཡོད་ན་ཡང་དེ་ཅིག་ཏག་ཏག་འགྲོ་མ་ཐུབ་ཡ། ཨ་ ཨ་ནི་ཕ་མས་ལས་ཀ་བྱེད་ཀྱི་ཡོད་ནའི་དེ་ཏག་ཏག་ཅིག་མ་ཆགས་པའི་གི་དཀའ་ངལ་དེ་ད་ཉིན་རྟག་པར་ད་ང་ཚོ་གྲོས་ཚོགས་ཚོགས་དུས་རེ་རེ་ལ་བཤད་བསྡད་པ་ཅིག་རེད། ཨ་ནི་སོ་སོ་སྒེར་འདྲ་བོ་ཅིག་ཡིན་ནའི་དེ་འདྲའི་སྐད་ཆ་དྲི་མཁན་བྱུང་། ད་སྔོན་མ་གི་གྲོས་ཚོགས་ཚོགས་དུས་དེ་འདྲའི་སྐབས་ལ་ཨ་ནི་གསུངས་སོང་གྲངས་ཀ་དེ་ཚོ། ད་ད་ལྟ་ག་ཚོད་ཙམ་ལྷག་ཡོད་རེད། ང་དེའི་ནང་ལ་ཡང་སྙན་ཞུ་ཕུལ་མཁན་གྱི་གྲས་ཅིག་ཡིན་ཏེ། ད་ད་ལྟ་སྙན་ཞུ་ཕུལ་ནས་ངོས་བཞེས་མ་ཆགས་མ་བྱུང་མེད་པ་ག་ཚོད་ཙམ་ཡོད་རེད། ངོས་བཞེས་གནང་ཚར་བ་ག་ཚོད་ཙམ་ཡོད་རེད། དེ་གཅིག་པུ་གཅིག་གྲངས་ཀ་གཅིག་གསུང་ཐུབ་ཀྱི་འདུག་བས། དེ་གཅིག་གསལ་བོ་ཆགས་ན་ཨ་ནི་ད་སོ་སོའི་ངོས་ནས་ཐག་ཅིག་བཅད་ན་མ་ཤེས། ད་འདི་འདྲ་བྱས་ནས་ལྷག་བསྡད་ནས་ཆོ་མི་འདུག་ཟེར་མཁན་དེ་འདྲ་བྱུང་སོང་། སྐབས་དེ་དུས་བདེ་སྲུང་ལས་ཁུངས་ལ་ཡི་ཅིག་འབྲེལ་བ་ཞུ་དགོས་བྱུང་། དེ་བྱེད་དུས་ནི་ངས་ག་རེ་བཀའ་འདྲི་ཞུ་གི་ཡོད་ཟེར་ན། མང་པོ་ཅིག་གིས་ད་བདེ་སྲུང་ལས་ཁུངས་ཀྱིས་ཅིག་གནང་གི་ཡོད་གནང་གི་ཡོད་གང་ཡོང་ཡོང་གནང་གི་ཡིན་ཟེར་གྱི་འདུག་དེ་ཡིན་ན་ཡང་ང་ནི་འབྲེལ་བ་ཁོ་རང་མ་གནང་ནས་རྦད་དེ་ལོ་མང་པོ་འགྲོ་སོང་། ད་ག་འདྲས་ཡིན་ན་ཟེར་ཡ་འགྲོ་དེ་འདྲས་གནས་སྟངས་ཡོང་གི་ཡོད་རེད། དེ་ཁ་ཐུག་གི་གསུང་མཁན་ཡོང་གི་འདུག་དེ་བྱེད་དུས་བདེ་སྲུང་བཀའ་བློན་མཆོག་ནས་ད་ལྟ་སྙན་ཞུ་ཡར་ཕུལ་བཞག་ནས་ཞིབ་འཇུག་གནང་མ་ཚར་བ་ག་ཚོད་ལྷག་ཡོད་རེད། ཨ་ནི་ཞིབ་འཇུག་གནང་ནས་ད་ལྟ་ངོས་བཞེས་ཚར་བ་ག་ཚོད་ལྷག་ཡོད་རེད། དེ་ཅིག་གསུང་ཐུབ་པ་ཡིན་ན་རང་བཞིན་གྱིས་བདེ་སྲུང་ལས་ཁུངས་ཀྱིས་ཕྱག་ལས་ག་ཚོད་ཙམ་གནང་གི་ཡོད་མེད་རྒྱ་ཆེ་མང་ཚོགས་ཀྱིས་ཧ་གོ་འགྲོ་གི་རེད་ལ། ད་སོ་སོའི་ངོས་ནས་ཨོ་ད་མི་དེ་འདྲ་མང་པོ་ཅིག་ཡོད་ན་ད་ངས་ག་རེ་བྱེད་དགོས། ང་རང་གི་ཐག་བཅད་ཡ་རེད་ཤག་བསམ་ཡ་དེ་འདྲའི་གི་གནས་སྟངས་ཅིག་ག་རེ་ཟེར་ཐག་བཅད་ཡ་ལ་ཁྱད་པར་ཅིག་ཡོང་གི་རེད་བསམ་གི་འདུག་དེ་ཅིག་ཞུ་ཡ་ཡིན། དེ་ནས་ལགས། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་རྒྱུན་གྲོན་ལ་དམིགས་བསལ་གྱི་ཞུ་ཡ་མེད། ད་ཡིན་པ་ཡིན་ན་ཡང་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ནི་སོ་སོ་གི་བསམ་ཚུལ་ཞིག་ནམ་དུ་དོགས་འདྲི་ཁ་ཤས་ཞུ་ཆོག་ཅེས་ཞིག་ཞུ་ཡ་ཡིན། ད་རྩ་བའི་ང་རང་ཚོ་མཁྱེན་པ་ལྟར་བདེ་སྲུང་ལས་ཁུངས་འདྲ་བོ་བྱས་ན་ད་ཕྱག་ལས་གཙོ་བོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་འབྲེལ་བ་ཆགས་བསྡད་ཡོད་རེད། དེའི་སྒང་ལ་ནི་དམིགས་བསལ་གྱི་རྒྱ་གར་དབུས་དང་ས་གནས་གཞུང་གཉིས་ནས་དངོས་ཡོད་གནས་སྟངས་སྒང་ནས་ཅིག་དམིགས་བསལ་གྱི་མཐུན་འགྱུར་ཡག་པོ་ཞིག་གནང་བསྡད་པ་དེ་ལ་ཐུགས་རྗེ་ཆེ་ཞུ་བ་དང་། ད་ག་ནང་བཞིན་གྱི་བདེ་སྲུང་གི་འགོ་ལས་ཡོངས་ལ་ནི་ཐུགས་རྗེ་ཆེ་ཞུ་བ་ཡིན། ད་ག་ནང་བཞིན་གྱི་ད་ངས་ད་ལྟ་ཞུ་དགོས་གཙོ་བོ་གཅིག་ག་རེ་ཆགས་སོང་ད་གིན་ད་ཡིག་ཆ་རྫུན་མ་རེད། ད་ག་ནང་བཞིན་གྱི་དྲ་རྒྱ་གང་ལོགས་ནང་ལོགས་ལ་ད་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨོད་ཞུ་བ་དང་དེ་འདྲ་མང་པོ་ཞིག་ཐོན་བསྡད་ཡོད་རེད། དེ་སྒང་ལ་ད་སྒང་ནས་མང་པོ་ཞིག་གིས་གསུངས་ཚར་མཚམས་པ་ལ་ད་ཡང་བསྐྱར་ལྡབ་ལོག་བསྐྱར་ལོག་ཏུ་ཨེ་འདྲ་ཞུ་མ་དགོས་པ་བྱས་བྱས། ད་ངས་ད་ལྟ་ཞུ་དགོས་གཙོ་བོ་གཅིག་ག་རེ་ཆགས་འདུག་ལབ་ན། ཉེ་བའི་ཆར་ལ་ཨ་ནི་ག་རེ་ཞུ་དགོས་རེད། ཨ་ནི་ཨ་རི་གི་བོད་རིགས་ཕ་ཡུལ་གཅིག་པའི་མཐུན་ཚོགས་ལབ་ཡ་ཅིག་མིང་སྒང་ནས་ད་ག་ནང་བཞིན་གྱི་ཡོ་རོབ་ཀྱི་ཨ་ནི་ཁེ་ན་ཌ། ཨ་ནི་ལྷོ་ཨེ་ཤེ་ཡ་གི་ཨ་ནི་བོད་རིགས་སྤུན་ཟླ་གི་མཐུན་ཚོགས་ལབ་ཡ་ཅིག་དེ་འདྲ་གི་དྲ་རྒྱ་སྒང་ནས་ཚོགས་འདུ་ཚོགས་བྱས་དེའི་གི་འགྲོ་སོང་བཏང་ཡང་ད་ག་ནང་བཞིན་གྱི་ད་ཨ་རི་ལ་ཡོད་མཁན་གྱི་རྒྱ་ནག་གཞུང་ཚབ་ཀྱི་ནང་ལོགས་ཀྱི་འཐབ་ཕྱོགས་གཅིག་གྱུར་སྡེ་ཚན་སྒང་ནས་འགྲོ་སོང་བཏང་བྱས་ནས་དྲ་རྒྱ་སྒང་ལ་ཚོགས་འདུ་ཚོགས་བྱས། ད་དེ་ཡི་གི་བརྗོད་གཞི་འདྲ་བོ་གཙོ་བོ་རེད་མ་ལབ་ན་ཨ་ནི་རྒྱ་ནག་ག་རེ་ཞུ་དགོས་རེད། བོད་ཞི་བའི་བཅིངས་འགྲོལ་བཏང་བྱས་ལོ་70་འཁོར་བ་དེ་ལ་ནི་རྟེན་འབྲེལ་ཞུ་གི་ཡོད་ལབ་དེ་འདྲ་གི་གནས་སྟངས་འདྲ་བོ་ཚོགས་འདུ་ཚོགས་རྒྱུ། ད་དེ་གི་མིང་དང་ཚང་མ་དྲ་རྒྱ་སྒང་ལོགས་ལ་མི་སོ་སོ་གི་དྲ་རྒྱ་སྒང་ལ་མིང་དང་ཚང་མ་ཡོད་རེད། དེ་ཚོ་འདྲ་བོ་བྱས་ན་དངོས་ཡོད་གནས་སྟངས་སྒང་ནས་ད་གནད་དོན་ཁ་ཤས་སྒང་ལ་ང་རང་ཚོ་གི་ཕྱི་ལོགས་ལ་ཐོན་པའི་ཅིག་མ་ཐོན་སྒང་ནས་ང་ཚོ་ནང་ཚོགས་ནས་ནང་ཁུལ་ནས་ཅིག་གནས་ཚུལ་དེ་ཚོ་སེལ་ཐུབ་པ་སྒང་ལ་འབད་བརྩོན་ཞུ་དགོས་རེད། དེ་ན་འདི་ཚོ་འདྲ་བོ་བྱས་ན་དངོས་ཡོད་གནས་སྟངས་ཀྱི་ད་ཕལ་ཆེར་འདི་ནང་ལོགས་ཡོད་ཀྱི་མང་ཆེ་ཤོས་ཕལ་ཆེར་དོལ་རྒྱལ་ལ་འབྲེལ་བ་ཡོད་པ་འདྲ་བོ་ཞིག་འདུག་ད་དོལ་རྒྱལ་ཁ་ལ་འཁྱེར་བྱས་ང་རང་ཚོ་སོ་སོ་གི་ལུང་པ་འཕྲོག་མཁན་གྱི་ཨ་ནི་དགྲ་བོ་དེ་ལ་ངན་པ་ལག་སྦྲེལ་བྱས་བྱས་ད་གཞུང་དང་ཨ་ནི་ད་ག་ནང་བཞིན་ད་འདི་ནང་ལ་དོན་དག་ག་རེ་ཞིག་ཡོད་རེད། བོད་ཞི་བའི་བཅིངས་འགྲོལ་གཏོང་བ་དེ་ལ་ནི་ཨ་ནི་དགའ་བསུ་ཞུ་ཡོད་ལབ་ནས་ད་དེ་འདྲ་ཚིག་བཀོད་དགོས་རེད། ད་འདི་ཚོ་ངེས་པར་དུ་སྔོན་མ་ཡིན་ན་དེ་ཚོ་གི་ཅིག་མིང་དང་ཨ་ནི་ལོ་རྒྱུས་དེ་ཚོ་མ་ཅིག་སྤྱི་ཚོགས་སྒང་ལ་བཀྲམ་མེད་དེ་འདྲ་ཡོད། དེ་ཚོ་ངེས་པར་དུ་བཀྲམ་དགོས་བསམ་གི་འདུག་ད་དུ་ཞིག་བྱ་བ་ཡིན་ན་ཨ་ནི་རྦད་དེ་ཅིག་ད་ངན་ལང་འགྲོ་ཤོར་བྱས་ནས་བོད་མི་སྒྲིག་འཛུགས་ལ་ད་དམག་མི་ཡོད་པུ་ལི་སི་ཡོད་མ་རེད། འདི་ཚོ་ལ་ག་རེ་ཅི་བྱེད་འགྲོ་ཅིག་ཡིན་སབ། ད་དམིགས་བསལ་གྱི་ཅིག་རྒྱ་གར་ནང་ལོགས་ལ་མི་དེ་ཚང་མ་ཕྱི་རྒྱལ་ལུང་པ་ཚང་མ་ལ་ཕྱི་རྒྱལ་ལུང་པ་དེ་གི་ཅིག་མི་སེར་གྱི་ཐོབ་ཐང་འགྲོ་ཅིག་རག་དེ་ཚང་མ་ལ་ནི་འདི་བ་ལ་ཞུ་གེ་སྐུ་ཅིག་སྒུར་དགོས་མེད་བསམ་ནས་ཨ་ནི་དེ་ཅིག་གང་དྲན་དྲན་འགྲོ་བྱེད་བསྡད་ཀྱི་འདུག་འདིའི་སྒང་ལ་ངེས་པར་དུ་དགོངས་པ་ཞུས་བྱས་ནི་ལག་ལེན་ཅིག་འཁྱོལ་བ་ཅིག་གནང་དགོས་འདུག་ཅེས་དེ་ཅིག་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ད་ཉེ་བའི་ཆར་ནས། དེང་སང་རྒྱ་ནག་གཞུང་ཚབ་ཀྱིས་ནི་ཅིག་བོད་ཀྱི་ལོ་གསར་གོ་སྒྲིག་ཞུས་བྱས་ད་བལ་ཡུལ་རེད། ད་ག་ནང་བཞིན་ཨིང་ལན་རེད། ཨ་རིའི་ཕྱོགས་ལ་ནི་ཅིག་བོད་ཀྱི་ལོ་གསར་སྲུང་བརྩི་ཞུ་དགོས། ད་ད་ལྟའི་ཆ་ལ་མངོན་གསལ་འཛེམ་མེད་ཀྱི་དེ་གི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་ད་བོད་པ་ག་ཚོད་འགྲོ་གི་འདུག་དེ་ཚང་མ་རྒྱ་ནག་གཞུང་ཚབ་ཀྱི་ནི་ངོ་དེབ་དྲ་རྒྱ་སྒང་ལ་ཚང་མ་ཐོན་ཡོང་གི་རེད། ད་དེ་ཚོའི་ནང་ནས་ང་ཚོ་ཅིག་ ནང་ཚོ་རེད། ད་ཅིག་གོ་སྐོན་ལམ་སྲོལ་ནི་ཕལ་ཆེར་ཡོད་མ་རེད། དེ་མི་ཡོད་དེ་གཏན་འཁེལ་བ་རེད། དེ་ཚང་མ་ལ་དེ་ཚོ་གི་མིང་ཚང་མ་མར་ཐེར་འདོན་བྱས་ནས་འདི་དེ་རེད་ཤག་ལབ་ནས་དེ་མར་བསྒྲགས་པ་ན་མི་མང་ན་སེམས་ཚོར་ཅིག་སླེབས་ཀྱི་རེད་བ། ད་གས་ཀུ་ཅིག་མ་བྱས་ཁོ་ཚོ་གི་ཡིན་མདོག་མདོག་བྱས་ན་ང་ཚོ་གི་ད་ཅིག་ག་ཞུ་གི་རེད། དེ་ཚོ་གང་གླེང་སློང་མ་བྱས་ན་ཡག་པོ་འདུག་ཟེར་འདུག་སེ་བཞག་པ་ཡིན་ན་ཨ་ནི་ག་ལེ་ག་ལེ་མང་མང་འགྲོ་བྱས་ནས་ང་ཚོ་གི་བླ་མ་ཁའི་གནས་སྟངས་ཆགས་ཀྱི་རེད། དེ་ཚང་མ་ལ་དེ་ཚོ་སྒང་ལ་ངེས་པར་དུ་དགོངས་པ་བཞེས་ཀྱི་ད་ལག་ལེན་རང་གི་སྒང་ལ་འཁྱོལ་བ་ཅིག་གནང་དགོས་འདུག་མ་གཞི་ད་ང་ཚོ་ཅིག་བྱེད་ཀྱི་ཡིན། ཕར་ལ་རེ་སྐུལ་ཅིག་ཞུས་བཞག་ཡོད། ཨ་ནི་ཅིག་འགྲིག་མི་ཡོང་བསམ་བསྡད་ན་དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་གང་ལྟར་སྤྱི་ཚོགས་དྲ་རྒྱའི་སྒང་ལོགས་ལ་ད་ང་རང་ཚོ་སྤྱི་ཚོགས་འཁྲུག་ཡ་དང་དམིགས་བསལ་གྱི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་དེ་ཚོ་འགྲོ་གི་ན་ད་བདེ་སྲུང་ངོས་ནས་དངོས་གནས་ཀྱི་ཅིག་ང་རང་ཚོ་ངོས་ནས་ད་ག་རེ་ཞུ་དགོས་རེད། མཐུན་རྐྱེན་དེ་ཚོ་ད་གིན་སི་མཱར་ཊི་ཀམ་པིའུ་ཊར་སྒང་ལ་ཅིག་གསུངས་སོང་། ཡག་པོ་རེད། དེ་ལས་ལྷག་གི་འཕྲུལ་ཆས་དེ་ཚོ་ཕལ་ཆེར་ཡོད་རེད་བསམ་གྱི་འདུག་སོ་སོ་འགྲོ་བྱས་ན་དེ་ཚོ་ཡིན་ན་འགྲོ་སོང་བཏང་དགོས་ས་དེ་ཚོ་བཏང་བྱས་ནས་དངོས་གནས་བཏང་གི་ད་༸སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་ཚོ་ན་ཐད་ཀར་གྱི་༸སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་དང་འབྲེལ་བ་ཆགས་ཙམ་པ་ལ་དེ་ཚོ་ག་དུས་ན་ལས་སླ་པོ་བྱས་བཞག་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་དེ་ཞུ་ཡ་ཡིན། དེ་ནས་ད་མཐའ་མ་དེ་ལ་ད་གིན་གོང་ནས་ད་ང་རང་ཚོའི་ཕྱག་རོགས་སྤྱི་འཐུས་མང་པོ་ཞིག་གིས་གསུངས་སོང་། ཨོ་སི་ཀྲི་ལི་ཡ་ལ་ད་ཆབ་སྲིད་བཙོན་ཟུར་དང་ད་ག་ནང་བཞིན་འབྲེལ་ཡོད་འབྲེལ་ཆགས་མང་པོ་ཞིག་ད་བོད་མིའི་སྒྲིག་འཛུགས་ཀྱི་དངོས་གནས་ཀྱི་ཅིག་བོད་ནང་ལོགས་ལ་ང་རང་ཚོའི་ད་བོད་དོན་བདེན་མཐའི་ཆེད་དུ་སྐུ་ལས་སྐྱོན་མཁན་དེ་ཚོ་ལ་ཆེ་མཐོང་དང་ཨ་ནི་དམིགས་བསལ་གྱི་གཟིགས་སྐྱོང་ཅིག་གནང་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཕར་ཨོ་སི་ཀྲི་ལི་ཡ་གཏོང་དགོས་རེད། ད་ག་ནང་བཞིན་ཨོ་སི་ཀྲི་ལི་ཡ་གཞུང་ཡིན་ན་དེ་ལ་དམིགས་བསལ་གྱི་ཆེ་མཐོང་བྱས་ནས་ང་རང་ཚོ་ལ་ད་དོན་དངོས་ལས་དོན་ཅིག་འགའ་བར་དང་ཡིན་པ་ཡིན་ན་ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་དམིགས་བསལ་བྱས་བྱས་དུས་ཕར་ད་འདི་ཆ་ལ་འགྲོ་ཐུབ་པ་གི་འདི་སྟངས་ཆགས་བསྡད་ཡོད། དེ་ཚོ་ཡང་ད་ལན་གྱི་ད་དམིགས་བསལ་གྱི་བཀའ་བློན་དེ་ལ་འབྲེལ་ཡོད་ཆགས་དུས་ཙམ་པ་ལ་ནི་འགོ་ལས་ཡོངས་ལ་ཐུགས་རྗེ་ཆེ་ཞུ་བ་དང་། ད་དེ་དང་འབྲེལ་ནས་རྩ་བའི་ད་ང་རང་ཚོ་སྔོན་མ་བདེ་སྲུང་བཀའ་བློན་མཆོག་གིས་ཅིག་གསུངས་པ་རེད་བྱས་ན་ཕལ་ཆེར་མི་700་ལྷག་ཙམ་ད་ལྟ་འགན་ཐོབ་བྱས་ནས་ཕར་འགྲོ་མ་ཐུབ་ལྷག་བསྡད་པ་རེད་གསུངས་སོང་། ང་རང་ནོར་མེད་པ་ན། ད་དེ་ཚོ་མང་ཆེ་བ་ཅིག་གིས་ག་རེ་ཞུ་དགོས་རེད། སོ་སོ་གིས་ད་ལས་ཀ་ཅིག་བྱེད་དགོས་བསམ་ན་ད་བྱེད་སྟངས་མ་ཤེས་དེ་ག་རེ་ཟེར་ན། ད་ད་གིན་རང་བཀའ་མོལ་གསུངས་པ་རེད། ཕྱི་ཟླ་6་པ་ནང་ལ་ཕལ་ཆེར་འགན་འཁྱེར་འགྲོ་གསུངས་སོང་། ད་གལ་སྲིད་མི་གཅིག་གིས་ལས་ཀ་བྱེད་དགོས་བསམ་ནས་འགྲོ་སོང་བཏང་བ་ཡིན་ན། ཨ་ནི་ད་ལྟའི་ཆ་ལ་ཡིན་ན་ད་ལོ་གཅིག་ལ་ཕལ་ཆེར་མི་100་ཙམ་མ་ཞིག་བཏང་ཐུབ་མི་འདུག་ད་མི་700་ཡིན་ན་ལོ་7་ད་ག་འགོར་འགྲོ་གི་རེད། ད་མི་གཅིག་གིས་ལས་ཀ་བྱེད་དགོས་བསམ་འགྲོ་སོང་བཏང་བ་ཡིན་ན་གལ་སྲིད་ངས་དེ་རིང་ད་དཔེ་བཞག་ན་མི་གཅིག་གིས་ད་ཚོང་ཁང་འདྲ་བོ་ཞིག་སོང་ཟ་ཁང་འདྲ་བོ་སོང་ཡ་དེ་འགྲོ་སོང་ཞེ་པོ་ཅིག་བཏང་། ཨ་ནི་ཟླ་བ་གཅིག་གཉིས་ཀྱི་ཁྱོད་རང་འགྲོ་དགོས་ཁེལ་ན་ཁོ་རང་ལ་ད་ག་རེ་ཞུ་དགོས་རེད། ད་གྱོང་མང་པོ་ཞེ་པོ་རག་གི་རེད་བ། དེ་བསམ་བློ་བཏང་རྗེས་སོ་སོ་གི་ལས་ཀ་འདྲ་བོ་ཞིག་འགོ་ཚུགས་མ་ཐུབ་ལྷག་དེ་ཚང་མ་ལ་དེ་མ་འོངས་པ་ན་ད་དེ་བཏང་སྟངས་དེ་སྒང་ལ་ཅིག་འགྱུར་བ་བཏང་ཡ་ཚོ་དགོངས་པ་བཞེས་ཡ་ཡོད་ན་མེད་ན། ཡང་མིན་ན་བདེ་སྲུང་གིས་ངོས་ལེན་བྱས་བྱས་ནས་ཆབ་སྲིད་བཙོན་པ་ལ་ངོས་ལེན་བྱས་པ་ཡིན་ན་དེའི་ངོས་ལེན་བྱེད་རྒྱུ་གི་ཐོ་གཞུང་དེའི་ནང་བྱས་ནས་བང་རིམ་བྱས་ནས་བཏང་བ་ཡིན་ན། ད་མི་གཅིག་ན་ཨ་ལས་ང་བང་རིམ་འདི་གི་ཚོ་འཁེལ་འདུག་དེ་ཚང་མ་ལ་ལོ་རེ་རེ་ལ་མི་100་100་མ་ཞིག་མ་བཏང་བ་ཡིན་ན་ང་རང་ད་ལོ་བཞི་ལྔ་ཞིག་ཐུག་སྲིད། ད་ཡིན་གཅིག་རྒྱ་གར་བསྡད་ཡ་རེད་འདུག་དེ་ལ་དཔག་པས་ནི་ཁོ་རང་གི་ལས་ཀ་བྱེད་ཡ་ཅིག་འཚོ་བ་སྐྱེལ་ཐུབ་སྒང་ལ་ཅིག་ལས་འགན་ཅིག་བརྩམས་པ་ཡིན་ན་དེ་ཁོ་རང་གི་ཡང་ལས་དོན་ཅིག་འཐུས་ཤོར་མ་འགྲོ་བ་སྒང་ལ་འགྲོ་ཡ་གནས་སྟངས་ཅིག་ཆགས་ཀྱི་བསམ། དེ་ཚང་མ་ལ་དེ་ལ་ངེས་པར་དུ་དགོངས་པ་བཞེས་ཡ་ན་ཅིག་བཞེས་རོགས་བྱེད་ཟེར་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་ཨ་ནི་ཨོ་སི་ཁྲེ་ལི་ཡ་ལས་གཞི་དང་འབྲེལ་བའི་ཐོག་ནས་ད་ལྟ་ག་ཚོད་ལྷག་ཡོད་རེད། འགྲོ་མཁན་ནང་ལ་དེ་འདྲ་ཅིག་དྲི་བ་གནང་སོང་བསམ་སོང་། ད་དེ་ད་ལྟ་ལམ་སང་ང་ལ་དེ་ལ་གྲངས་ཀ་དེ་མི་འདུག་ད་ཁོང་ཚོ་ཅིག་འཁྱེར་ཡོང་གི་ཡོད་ས་རེད། དཔེར་ན། ད་ལྟ་ཉེ་བའི་ཆར་ལ་ཏ་རིག་ཕྱི་ཟླ་3་པའི་གི་ཏ་རིག་13་ཉིན་མོ་དེ་ལ་རྐུབ་བཀྱག་20་གི་ཆེད་དུ་ལ་རྒན་ནང་ལ་བསྡད་མཁན་གྱི་གྲངས་ཀ་ཕལ་ཆེར་300་400་མན་ཙམ་དེ་འདྲ་ཞིག་འདུག་བསམ་བསམ་ཞིག་ད་ད་ལྟ་གྲངས་ཀ་དེ་སླེབས་ཡོང་ན་ངས་ད་གྲངས་ཀ་དེ་ཞུ་གི་ཡིན། དེ་ཡིན་ཙང་མི་མང་ཐག་ཆོད་ད་ལྟ་ཡོད་རེད་ཟེར་ནས་ཞུ་ཡ་ཡིན། བྱས་ནས་དེ་གཅིག་ཡིན། དེ་ནས་ད་ཕར་འགྲོ་མཁན་ནང་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་འདི་འདྲ་ཡོང་གི་འདུག་དེ་ཚོ་ག་ཚོད་ཙམ་ཡོད་རེད། ག་རེ་བྱེད་ཀྱི་ཡོད་རེད་ཟེར་ནས་དྲི་བ་བཏང་གི་འདུག་དཔལ་ལྡན་ཚོགས་གཙོ་མཆོག་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་ཅིག་ཡིན་པ་ཡིན་ན། ང་ཚོ་བོད་མི་སུ་འདྲ་ཅིག་ཡིན་ནའི་ལྟ་སྟངས་འདི་འདིའི་ཐོག་ལ་ཚོར་བ་ཡི་སླེབས་ཀྱི་ཡོད་རེད། ཡིན་ན་ཡང་འདི་གྲོས་ཚོགས་འདི་གིས་མཁྱེན་གྱི་རེད་ལ། མཚན་སྨད་ཕར་བཞག་ནས་རྒྱལ་བ་རིན་པོ་ཆེའི་སྐུ་སྲོག་ལ་རྦད་དེ་བཀྲོངས་དགོས་རེད་དོན་དུ་བཤད་མཁན་གྱི་བྱུང་བའི་གི་གནས་སྟངས་ཡང་བྱུང་རེད། དེའི་སྐབས་དེ་ལ་ཀམ་ཚང་གི་གྲོས་ཚོགས་ཀྱི་ཚོར་བ་དང་དགོངས་ཚུལ་ལམ་སྟོན་ལ་གཞིགས་པའི་གི་དགོས་ངེས་ཀྱི་གདོང་ལེན་བྱས་པ་ཡིན་ཞེས་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ཀུ་རེ་བཅུ་དེ་ད་ག་རང་གིས་ད་དུས་ལོག་བཞག་བྱས་ནས་ཅིག་མང་པོ་ཅིག་གསུངས་སོང་། ཨེ་མཐའ་མ་མ་བབས་ས་འདྲ་བོ་དེ་ངས་མགོ་ཚོས་ཡ་བྱས་པ་ཡིན་ན། རྒྱ་མིའི་སོ་པ་ཅིག་དེ་ལ་ཨ་ནི་དེ་འདྲ་དཀྱིལ་འཁོར་ནང་སླེབས་པ་དང་དེ་ཚོ་དཔེ་མ་སྲིད་དོ་སྣང་ད་ལྟ་འབྲེལ་བའི་ཐོག་ནས་ཡིན་ས་རེད། དེ་འདྲ་ལ་དེ་རྒྱ་མི་དེ་སོ་པ་ཡིན་དང་མེད་དེ་ཚོ་ད་ལྟ་ཞིབ་འཇུག་རྒྱ་མི་ཡིན་པ་དེ་གསལ་པོ་རེད། རྒྱ་མི་རིགས་ཅིག་ཡིན་པ་དེ་ད་ལྟ་འགྲོ་དང་འགྲོ་བཞིན་པ་གི་གནས་ཚུལ་ཅིག་ཆགས་ཀྱི་འདུག་ཨ་ནི། དེ་ཚོ་ཐོག་ལ་ད་གིན་གོང་དུ་ཞུས་པ་ཡིན་ལ། རྒྱ་གར་གཞུང་རང་གི་ཐོག་ནས་ཀྱི་ཁོ་རང་ཚོ་གི་ཁྲིམས་ཀྱི་འགྲོ་སྟངས་བྱས་ནས་ཨ་ནི་རྒྱ་མི་གཅིག་ཡིན་པ་ཙམ་མ་ཡིན་པ། ཁོས་ཀྱི་རྒྱ་གར་ནང་ལ་བསྡད་ཆོག་ཡག་གི་ཡིག་ཆ་དེ་ཡང་ཚད་ལྡན་མེད་པ་བྱས་ནས་དེ་འདྲའི་ག་འདྲས་ལྷག་པ་རེད། འདི་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་བཞུགས་ས་ཀྱི་རྡ་རམ་ས་ལ་ཁུལ་ལ་ག་འདྲས་རེད་ཟེར་ན་ཚབས་ཆེན་པོ་ཅིག་ལ་ངོས་འཛིན་གནང་བྱས་ནས་གནང་བསྡད་ཀྱི་འདུག་དེ་ཙང་ཁོང་སྤྱི་འཐུས་ཀྱི་ཐོག་ནས་ཀྱང་ཡང་དེའི་ཐོག་ལ་གལ་ཆེན་པོ་བརྩིས་བྱས་ནས་གྲོས་ཚོགས་ཀྱི་ར་བ་དེའི་ནང་ལ་གསུངས་པ་དེ་ལ་མི་ངོ་ཤེས་ཞུ་གི་ཡོད་ལ། དེ་ཚོ་ཐོག་ལ་ད་དེ་ང་ཚོ་བདེ་སྲུང་ལས་ཁུངས་གཅིག་པོ་མ་རེད། ད་ཅིག་ང་ཚོ་ཡོད་ས་དེ་རྒྱ་གར་ནང་བསྡད་དེ་ཡོད་རེད། ཨ་ནི་རྒྱ་གར་གཞུང་གི་ཁྲིམས་དང་འགལ་བའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ཀུ་རེ་བཅུ་དེ་ད་ག་རང་གི་ཐོག་ནས་བལ་ཡུལ་ནང་ལ་གནས་སྡོད་བྱེད་མཁན་བོད་མི་དང་འབྲེལ་བའི་ཐོག་ནས་ག་རེ་བྱེད་ཐུབ་སོང་ཟེར་ནས་བཀའ་ཅིག་གནང་སོང་། བཙན་བྱོལ་ནང་ལ་ཡོད་མཁན་ནང་ནས་གནས་སྟངས་ཛ་དྲག་ཤོས་དེ་བལ་ཡུལ་ནང་ལ་ཡོད་མཁན་གྱི་བཙན་བྱོལ་བོད་པ་དེ་ག་དེ་རེད་འདུག་ད་ཟེར་ནས་གྲོས་ཚོགས་ལ་ཞུས་ཡིན། བཀའ་ཤག་ལ་ཡང་ཞུས་ཡིན་ཟེར་ནས་ཞུས་པ་ཡིན། ཞུ་ས་ག་བ་ཅིག་རག་པ་ཡིན་ནའི་ཞུ་བསྡད་ཀྱི་ཡོད། དེ་ཚོ་མེད་ན་ནི་ཡིག་ཆ་ཚད་ལྡན་རག་ཐབས་གང་མགྱོགས་མགྱོགས་གནང་དགོས་ས་རེད། དེ་མེད་ན་འུ་ཐུག་པ་ཡིན་ན་ལུང་པ་གཞན་ཅིག་ལ་སྤོ་དགོས་ཀྱི་འདུག་ནའི་ད་སྤོ་དགོས་ས་དེ་ཁོང་ཚོ་ཆགས་བསྡད་ཀྱི་འདུག་ཟེར་ནས་ཞུས་ཡོད། བལ་ཡུལ་གཞུང་གིས་ད་ལྟ་བར་དུ་དེའི་ཐོག་ལ་གནང་ཕྱོགས་ག་འདྲ་ཡིན་མིན་དེ་ཚོའི་ཐོག་ལ་ནས་གཟིགས་བྱས་ནས་བློ་འཚབ་གནང་དགོས་ཀྱི་འདུག་ཟེར་ནས་བཀའ་ཤག་ནང་ལ་ཞུས་ཡོད། གྲོས་ཚོགས་ལ་ཞུས་ཡོད། འདིའི་དང་ཐད་ཀར་ཡིག་ཆ་བཟོ་ཡ་གི་འགན་ཁུར་འདི་བདེ་སྲུང་ལས་ཁུངས་ལ་མེད། དེ་ཡིན་ཙང་ངས་འདི་གི་ད་ལྟའི་སྐབས་ལ་གནས་སྟངས་ག་འདྲ་ག་འདྲ་ཆགས་ཡོད་མེད་འདི་ངས་ཞུ་ཤེས་ཀྱི་མི་འདུག་འདི་སྐབས་དེ་ལ་ཨ་ནི་འབྲེལ་ཡོད་སུ་ཆགས་ཀྱི་ཡོད་ནའི་ལན་འདེབས་ཅིག་ཕལ་ཆེར་ཚང་མས་གསན་བསྡད་ཀྱི་ཡོད་རེད། ཨ་ནི་ཅིག་རག་གི་རེད་བསམ་གྱི་འདུག་བྱས་ནས་གང་ལྟར་བློ་འཚབ་ཆེན་པོ་ཡོད། ཨ་ནི་ཅིག་ང་རང་ཚོ་གི་ཐོག་ནས་ལས་གཞི་གི་ཐོག་ནས་རེད། གང་ཅིའི་ཐོག་ནས་བལ་ཡུལ་ལ་བསྡད་མཁན་གྱི་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་བྱེད་མི་ཡིན་ནའི་བལ་ཡུལ་ལ་བསྡད་ཀྱི་ཡོད་ཙང་མ་ལྷག་པ་བྱེད་ཡ་འདི་ང་ཚོ་འབད་བརྩོན་ཞུ་གི་ཡོད། བྱས་ནས་དེ་འདྲ་ཅིག་ཞུ་ན་བསམ་པ་འདྲ་བོ་ཅིག་བྱུང་། དེ་ནས་ད་འདི་དང་འབྲེལ་བའི་ཐོག་ནས་ད་དུང་འཕར་མ་གཅིག་ཞུས་པ་ཡིན་ན། འབྲེལ་ཡོད་ལས་ཁུངས་སུ་ཡོད་མེད་ལ་མ་ལྟོས་པའི་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་འགན་འཁྱེར་མཁན་ཅིག་དང་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཡང་བཤད་ས་དང་ཐབས་ལམ་བསྟན་ས་ག་པར་འདུག་ནས་དེ་ཞུ་ཞུ་བསྡད་ཡོད། ཡིན་ན་སྤྱི་ཡོངས་ཀྱི་ཐོག་ནས་གནས་སྟངས་ག་འདྲ་ཆགས་ཡོད་རེད་ལབ་ཡོད་ན་འདི་ངས་ཀྱི་དེ་རིང་སྤྱི་ཡོངས་འདི་ངས་ཞུ་ཐུབ་པ་གི་གནས་སྟངས་འདི་མི་འདུག་ཅེས་ཞུ་ཡ་དེ་རེད། དེ་ནས། ཨོ་སི་ཀྲི་ལི་ཡ་ལས་གཞི་འདིའི་ནང་ལ་ད་དེ་ཁ་སང་ངས་དེ་བྲིས་ཡ་དེ་དུམ་དུམ་འདྲ་བོ་ཞིག་བྲིས་ཤག་ད་ཁ་སང་རེ་བ་འདི་དང་མཉམ་དུ་ལ་དེ་རྗེས་ལ་ཀུ་རེ་བཅུ་དེ་ཅིག་གིས་གསུངས་སོང་། ཨ་ནི་རེ་བ་ཡོད་དང་མེད་སོ་སོ་ཤེས་ན་ཡག་པོ་འདུག་ཟེར་ནས་དེ་འདྲ་གསུངས་སོང་། ཚོར་བ་ཆེན་པོ་ཐོག་ནས་ཀུ་རེ་བཅུ་དེ་གིས་དེ་འདྲ་གསུངས་སོང་། 100%་རེད། དང་པོ་ནས་ལབ་ཐུབ་ཤེས་ཐུབ་ བྱས་པ་ཡིན་ན་ད་འགྲིག་གི་འདུག་དེ་ཁ་སང་ཞུས་པ་ཡིན། ད་ལྟ་འགྲོ་ལུགས་བྱས་པ་ཡིན་ན་འགན་ཐོན་པ་ཙམ་མ་ཡིན་པ། ལག་སོན་བྱས་ནས་ཕར་འགྲོ་ཡག་གི་ཡིག་ཆ་འདི་མ་རག་གི་བར་དུ་ལ་སྐུ་མཁྱེན་མུ་མཐུད་ནས་སོ་སོ་ག་རེ་བྱེད་ཀྱི་ཡོད་ནའི་འདི་བྱེད་དགོས་ཀྱི་འདུག་མ་གཏོགས་སྤུ་གུ་སློབ་སྦྱོང་ལ་དོ་ཕོག་འགྲོ་ཡག་མ་བྱེད་རོགས་བྱེད། སོ་སོའི་ཚོང་གི་ལྟོ་གོས་ལ་ནས་དོ་ཕོག་མ་འགྲོ་ཡག་ཅིག་གནང་རོགས་བྱེད། སོ་སོ་རང་ཚ་གི་ཚི་ག་བྱས་ནས་དང་པོ་རང་ནས་སྙན་ཞུ་ཡར་བརྒྱབ་ཚར་ཡིན་ལབ་བྱས་ནས་གས་སོ་སོ་སྒོ་བརྒྱབ་བྱས་ནས་བྱེད་མཁན་དེ་འདྲ་ཡོང་གི་འདུག་གཞུག་གུ་ཁ་སྤྲད་ས་དེ་གཞུང་ལ་ཚུར་སྤྲད། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གི་ནས་དེ་ཚོ་གཟིགས་བྱས་ནས་སྐད་ཆ་དྲི་ག་ཡོང་གི་འདུག་གསུང་གི་འདུག་བ། དྲི་གི་ཡོང་གི་ཡོད་ན་ཕར་སྐུ་མཁྱེན་ལམ་སྟོན་དང་དེ་ཚོ་སློབ་གསོ་ཡག་པོ་ཅིག་གང་ཐུབ་ཐུབ་ཅིག་སྐྱོན་གྱི་ཡོད་ཀྱི་རེད་ལ་གནང་དགོས་དེ་དཔེ་གལ་ཆེན་པོ་འདུག་བྱས་ནས་ད་དེ་ཚོ་ཐོག་ལ་ད་ལྟ་རེ་བ་ཡོད་རེད་པས་ཟེར་ན་རེ་བ་ཡོད་རེད། ད་ལྟ་འགྲོ་བསྡད་ཀྱི་ཡོད་རེད་ཟེར་ནས་འདི་ཞུ་ཡ་གཅིག་དང་། དེ་ནས་མཐའ་མ་དེ་ལ་བཀུར་འོས་སྤྱི་འཐུས་ད་ག་རང་གིས་ཕལ་ཆེར་འདི་གསལ་པོ་བཟོ་དགོས་ཀྱི་ཡོད་ས་རེད། ད་ལྟ་བཀའ་ཤག་དེ་ག་རེ་སྐབས་16་བཀའ་ཤག་ལ་ང་ཡོང་ཡག་གི་རེ་བ་གང་ཡང་བྱེད་ཀྱི་མེད་ལ་ཞུ་ཡ་ཡིན། ཨ་ནི་དེ་གསལ་པོ་བྱུང་ཡོད་པའི་གི་ཨ་ནི་བློ་བདེ་པོ་གནང་རོགས་གནང་། གལ་སྲིད་དེ་འདྲ་ཞིག་དགོས་ཀྱི་ཡོད་པ་ཡིན་ན། བྱས་ནས་ད་དེ་མ་གཞི་འབྲེལ་བ་གང་ཡང་མི་འདུག་ད་ཡིན་ནའི་ད་གིན་བཀུར་འོས་སྤྱི་འཐུས་ཅིག་གསུངས་སྟངས་ལ་ངས་དེ་འཕྲོས་ལ་ཅིག་ཞུས་པ་རེད་མ་གཏོགས། དེ་དེ་འདྲའི་གལ་ད་དེ་ག་ས་དེ་གསལ་པོ་ཞུ་ཅིག་བཟོས་ནས་ཅིག་ཆགས་ཀྱི་འདུག་ན་ནི་ངས་དེ་གསལ་པོ་ཞུ་ཆོག་ཞེས་ཞུ་ཡ་ཡིན། དེ་ནས་ལས་ཀ་བྱེད་པའི་སྐབས་ལ་ཕལ་ཆེར་ད་དེ་སོ་སོས་ཀྱི་དབྱིངས་ཡོད་བྱས་ནས་དེ་ལབ་པ་རེད། ཨ་ནི་ག་རེ་འདྲ་བོ་ཅིག་ལན་སྡོམ་འདྲ་བོ་ཅིག་བྱས་ན་ད་འདི་བྱས་ན་དུས་ཚོད་རིང་པོ་རེད། ངས་གསལ་པོ་ཅིག་གོ་ཡོད་མེད། ད་ལས་ག་ས་ད་ག་འདྲ་གྲུབ་འབྲས་ག་རེ་བྱུང་སོང་ཟེར་བ་ཅིག་བཀའ་གནང་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་འདི་གསུང་གི་ཡོད་ན་ནི་ང་དུས་ཚོད་ཅིག་ཞུས་ནས་ཨ་ནི་ཅིག་ཞུ་ཐུབ་ན་ཡག་པོ་འདུག་དེ་ཡིན་ཙང་ད་ལྟ་ངས་གྲོས་ཚོགས་ཀྱི་དུས་ཚོད་བརྩི་བཞག་བྱས་ནས་ཨ་ནི་དོགས་འདྲི་ཞུ་མཁན་གྱི་བཀུར་འོས་སྤྱི་འཐུས་གཞན་དེ་གསུང་སྐྱོར་འདི་ནང་ལ་འགྲོ་གི་ཡིན་མ་གཏོགས། དངོས་གནས་བྱས་ན་ང་ཚོ་བཀའ་ཤག་རིམ་པ་གཅིག་གི་ཨ་ནི་ལས་ཀ་མཇུག་སྒྲིལ་བའི་སྐབས་ལ་ཁོ་བཀའ་བློན་དེ་ཡང་བསྐྱར་ཡོང་གི་ཡོད་མེད་དེ་བྱེ་བྲག་རེད། ཁོ་ཡིན་ནའི་བཀའ་ཤག་འདིའི་གི་དུས་ཡུན་ནང་ལ་ང་ཚོ་ཚང་མ་ལ་གྲོས་ཚོགས་ཀྱི་ཐོག་ནས་གང་ཡིན་ཟེར་ན་སྤྱི་ཟླ་9་པ་ལ་ལས་བསྡོམས་སླེབས་སྟངས་ལ་བཀའ་བློན་གསར་པ་སླེབས་ཡོད་རེད། བཀའ་བློན་དེའི་གི་ལས་བསྡོམས་ནང་ལ་ཡོད་རྒྱུ་འདི་བལྟས་བྱས་ནས་ལན་འདེབས་རྒྱག་དགོས་རེད་མ་གཏོགས་ད་ལྟ་ཡིན་པ་ཡིན་ན་སོ་སོ་སོ་ལ་ཨ་ནི་དེ་འདྲའི་གི་དུས་ཚོད་གལ་སྲིད་འཕར་མ་ཅིག་བྱུང་བ་ཡིན་ན་གནང་རོགས་བྱེད་ཞེས་ཞུ་ཡ་ཡིན་མ་གཏོགས་ངས་ད་ལྟ་དེ་ལ་དུས་ཚོད་ཞེ་དྲག་ཞུ་གི་མེད། ཡིན་ན་ཡང་སོ་སོའི་ལས་ཀ་བྱེད་སྐབས་དེ་ཚོ་ནང་ལ་བང་འདྲ་བོ་སྒྲིག་བྱས་ནས་ཆ་ཚང་འགྲུབ་པ་ཅིག་ཆ་ཚང་ལས་བསྡོམས་འདི་ནང་ལ་ཡོང་གི་མི་འདུག་སྟེ། ཡིན་ན་འགྲོ་སྟངས་འགྲོ་ལུགས་ཅིག་བཟོ་ཐུབ་སོང་བསམ་པ་ཅིག་གིས་ངེས་པ་རྙེད་སོང་ཞུ་ཡ་ཡིན། དཔེར་ན་ནང་སྲིད་ནང་ལ་ཡོད་པའི་སྐབས་ལ་ང་རང་དེའི་སྐབས་དེ་ལ་དབྱིངས་ད་ག་རང་ལ་ཡིན་ཟེར་ནས་དེའི་སྐབས་དེ་བཀའ་བློན་ལ་ཞུས་པའི་བཀའ་བློན་ཁྲི་པ་ལ། དེ་ནང་བཞིན་གྱི་དེའི་སྐབས་ལ་ཡིན་པ་ཡིན་ན་སྲིད་བྱུས་དགོས་ཀྱི་འདུག་རྒྱ་གར་གཞུང་གི་ཐོག་ནས། དེ་ནང་བཞིན་བཙན་བྱོལ་ནང་ལ་ཡོད་མཁན་ནང་ལ་ཕྱིས་སུ་ཡོང་མཁན་བོད་པ་དེ་གས་དེ་རྒྱ་གར་གཞུང་གིས་ངོས་འཛིན་གནང་སྟངས་དེ་ཕར་ལོག་མཁན་ཅིག་ལ་བརྩི་གི་འདུག་ཡིན་ནའི་དེའི་སྲིད་བྱུས་ནང་ནས་བཙན་བྱོལ་ནང་ལ་ཡོད་མཁན་བོད་པ་ག་འདྲས་ཅིག་ཡིན་པ་ཡིན་ནའི་ང་ཚོ་སྔོན་འབྱོར་དང་རྗེས་འབྱོར་ལབ་ནས་དབྱེ་བ་མེད་པ་ཅིག་སྒང་ནས་ཡོང་དགོས་ཀྱི་འདུག་ཟེར་ཡ་ཅིག་དང་། བོད་མིའི་སྒྲིག་འཛུགས་ཀྱི་ནས་གཟིགས་སྐྱོང་འདི་ཤུགས་ཆེ་ཞིག་ད་ལོ་མང་པོ་ཅིག་འདི་སྔོན་བྱུང་རེད། ད་ད་ལྟའི་སྐབས་ཀྱི་བཀའ་ཤག་གི་འདི་ཚོ་འདི་གི་རྗེས་འདི་སྔའི་བཀའ་ཤག་གིས་གནང་ཡོད་རེད། དེ་ཚོ་ཚང་མ་ཡོང་ས་གི་ལམ་འདྲ་བོ་ཅིག་བཟོ་ཐུབ་ཡ་ཅིག་དང་། དེ་དང་འབྲེལ་བའི་ཐོག་ནས་ད་མང་པོ་ཞིག་ཡོད་རེད། དེ་ནང་བཞིན་གྱི་ད་ལྟའི་སྐབས་ལ་ཡིན་ནའི། སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་ང་ཚོ་འབྲེལ་ལམ་བྱེད་ཕྱོགས་དང་དེ་ཚོ་ཐོག་ལ་འཐུས་ཤོར་མེད་པ་ཅིག་ཡོད། དེ་ནང་བཞིན་གྱི་གདོང་ལེན་བྱེད་པའི་སྐབས་དེ་ལ་ད་འདི་མཉམ་དུ་ཞུ་བཞག་ན་འགྲིག་ཡོད་ས་རེད། མིང་བཏོན་ཤོག་མིང་བཏོན་ཤོག་མིང་བཏོན་ཤོག་མིང་མ་ཤེས་མཁན་སུ་ཡོད་རེད་ད། དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་གི་འདི་ནང་ནས་ད་རྒྱ་མི་གུང་ཁྲན་རང་གི་སྐུ་ཚབ་བྱས་ནས་ཚོགས་འདུ་ལ་འགྲོ་མཁན། དེ་ནས་ང་ཚོའི་ཕར་གྲ་སྒྲིག་བྱེད་ཡག་འདི་གདོང་ལེན་རྒྱུན་རིང་གི་དང་ཐོག་ནས་ལྷག་པར་དུ་ད་ལྟའི་གི་སྐབས་ཀྱི་གནས་སྟངས་བལྟས་ནས་གྲུབ་འབྲས་ག་རེ་ཐོན་ས་རེད། ག་འདྲས་ཡོང་ས་རེད། འདི་ག་ནས་ད་དྲི་བ་བཏང་ས་འདི་རང་བཞིན་གྱི་འབྲེལ་ཡོད་ཆ་ཚང་ལ་བདེ་སྲུང་ལས་ཁུངས་ཆགས་ཀྱི་ཡོད་རེད་མ་གཏོགས། གནང་ཕྱོགས་གདོང་ལེན་བྱེད་ཕྱོགས་ག་འདྲས་གནང་དང་མ་གནང་འདི་ཚོ་བཀའ་ཤག་དང་བཀའ་བསྡུར་ཞུས་ནས། བཀའ་ཤག་གིས་སང་ཉིན་མིང་བཏོན་ཤོག་གསུངས་པ་ཡིན་ན། བདེ་སྲུང་ལས་ཁུངས་བཏོན་གྱི་རེད་བ། ད་ལྟའི་སྐབས་ལ་ང་ཚོའི་གི་ཐོག་ནས། འདི་ཡང་ངས་ད་ལྟ་གསལ་པོ་ཅིག་ཞུ་ཡ་ལ། ད་ལྟ་ཁོར་ཡུག་སྤྱི་འཐུས་ཀྱི་དཔེ་གསུང་ས་དེ་འདི་ཡང་རྦད་དེ་ལོགས་ཀ་རེད། ནམ་རྒྱུན་ག་རེ་གསུང་གི་རེད། མཚན་སྨད་ཞུ་མཁན་དེ་ཚོ་མིང་བཏོན་དགོས་འདུག་མིང་བཏོན་དགོས་འདུག་འདི་ཚོའི་ཐོག་ལ་ང་ཚོ་བཏོན་བྱ་མཁན་མེད་གསུང་ཞུ་རེད། ད་ད་ལྟ་དེ་ཞུ་ཡ་གཅིག་ལ་ཁོར་ཡུག་སྤྱི་འཐུས་ཀྱིས་རྒྱ་ནག་གུང་ཁྲན་རང་གི་ངོ་བྱས་ནས། ཨ་ནི་རྒྱ་མི་གིས་བོད་ལ་ད་བཅིངས་འགྲོལ་བཏང་རྒྱུ་ལ་དགའ་བསུ་ཞུ་བ་དང་། རྒྱ་ནག་གཞུང་ཚབ་རང་ལ་འགྲོ་བ་དང་། དེ་གས་དེ་དག་མིང་ཁྱེར་ཤོག་གསུངས་ན་གས་མེད་ལབ་ནས་ང་ཚོ་ཞུ་མདོག་ཁ་པོ་མ་རེད། དེ་ཚོ་འདི་ཡང་ལོགས་ཀ་གཅིག་རེད། ད་ལྟ་བར་དུ་ལ་གྲོས་ཚོགས་འདི་ནང་ལ་གསུང་ཡ་འདི་མང་ང་འདི་མཚན་སྨད་ཞུ་མཁན་གྱི་མིང་ཁྱེར་ཤོག་མཚན་སྨད་ཞུ་མཁན་མིང་ཁྱེར་ཤོག་ཟེར་ནས་གསུང་བསྡད་ཀྱི་འདུག་ཨ་ནི་ལག་འབྲེལ་བྱེད་མཁན་རྒྱ་མི་ཡིན་པ་སུ་ཆགས་ཀྱི་འདུག་འདི་དེ་ཚོ་དོགས་པ་བྱེད་ས་དེ་ཚོ་མིང་ཁྱེར་ཤོག་ཟེར་ནས་གསུང་གི་ཡོད་རེད། དེ་ཡིན་ཙང་ད་དེ་ཚོ་ཐོག་ལ་སྤྱིར་ད་གིན་གོང་དུ་ཞུས་པ་ཡིན། མ་འོངས་གནང་ཕྱོགས་དེ་ཚོ་ད་བཀའ་ཤག་གསར་པ་སྐབས་ལ་གནང་ཆོག་གི་རེད། ད་ལྟ་བར་དུ་ང་ཚོ་གདོང་ལེན་བྱེད་ཕྱོགས་འདི་གདོང་ལེན་བྱེད་ས་དང་བྱེད་ཡུལ་འདི་མ་ནོར་བ་བྱས་ནས་སྤྱི་ཚོགས་དང་ལྷག་པར་དུ་ང་རང་ཚོ་གི་སྤྱི་ཚོགས་འདི་བརྡབ་གསིག་མ་འགྲོ་བ་ཅིག་གི་ཐོག་ནས་ཨ་ནི་ང་ཚོ་ཁ་གཏད་བྱེད་སྟངས་འདི་ག་འདྲས་འདུག་ཟེར་ནས་འདི་འདྲས་ཅིག་སྒང་ལ་འགྲོ་བསྡད་པ་ཡིན། ད་འདི་ནོར་ཡོད་ན་ད་ག་རེ་ཡིན། ཨ་ནི་བྱེད་སྟངས་འདི་ད་ལྟ་བར་དུ་དེ་ཡིན་ཟེར་ནས་ཞུ་ཡ་ཡིན། དེ་རེད། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ཁོར་ཡུག་སྤྱི་འཐུས་གཞན་གྱི་བཀའ་མོལ་གནང་རྒྱུ་གཉིས་ཀ་ནང་ལ་ད་གཅིག་དེ་དེ་རེད། སྤྱི་འཐུས་ཀུན་དགའ་བསོད་སྟོབས་ལ་ལན་རེ་གནང་ཡ་སོང་ན། དཔལ་ལྡན་ཚོགས་གཙོ་མཆོག་ངེད་ཀྱི་ལས་རིམ་རྣམ་གཞག་དེ་ཞི་འཇམ་པོའི་ཐོག་ནས་ཞུ་གི་ཡོད། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ཚ་གི་ཚི་གི་མ་རེད་གནང་རོགས་འབོད་སྐུལ་ཞུ་གི་ཡོད་ལགས། ངེད་ཀྱི་དོགས་འདྲི་གཉིས་པ་དེ་དང་མཐའ་མ་ལྔ་པ་དེ། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གསན་རྒྱུ་ཕལ་ཆེར་ནོར་ནས་འཁྲུག་ཡོད་པ་འདྲ། དེ་ཡིན་དུས་ངས་གསལ་ཁ་ཅིག་བཏོན་ཡ་འདོད་པ་བྱུང་མ་གཏོགས་ཡག་པོ་མི་འདུག་དོགས་འདྲི་གཉིས་པ་དེ་ག་རེ་ཞུ་ཡོད་ཟེར་ན། ཨོ་སི་ཀྲི་ལི་ཡ་ཕེབས་མཁན་གྱི་ཆབ་སྲིད་བཙོན་པའམ། ཨ་ནི་འབྲེལ་ཡོད་འབྲེལ་ཆགས་དེ་ཚོའི་ནང་ལ་མཚན་སྨད་ཞུ་མཁན་འདུག་ཞུ་མེད། ཡོང་གི་འདུག་པས། གལ་སྲིད་ཡོང་གི་ཡོད་ན་ཨ་ནི་མིང་དང་གྲངས་ཀ་འདྲ་ཅིག་བསྟན་ཡོད་པས། དེ་ནས་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ལ་གོ་སྐོན་སློབ་གསོ་ཉེས་པ་ཆད་པ་གི་བྱུང་སོང་མ་སོང་དེ་ཞུ་ཡིན་ལགས། མཐའ་མ་ལྔ་པ་དེ་ལ་ཡ། ད་མང་པོ་ཞེ་པོ་ཅིག་འཕྲོས་ནས་གསུངས་སོང་། ངས་རྩ་ནས་མ་ཞུས་པ་མང་པོ་ཞེ་པོ་ཅིག་འབྲེལ་བ་རྩ་ནས་མེད་པ་འབྲེལ་བ་བཏགས་ནས་འབྲེལ་མིན་དོན་གཞན་དཔེ་མང་པོ་གསུངས་སོང་། ངས་ལྔ་པ་གི་དྲི་བ་རྡོག་རྡོག་ངོ་མ་དེ་ག་རེ་རེད་ཟེར་ན། བོད་ནས་རྗེས་འབྱོར་བ་གསར་འབྱོར་དེ་ཚོས་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ཞབས་སྟེགས་ལ་ཕེབས་ནས་བཟུང་དུ་ད་ལྟ་ཆོས་ལ་ཉེ་བའི་བར་དུ་ལ་ཡ། མང་རུ་འགྲོ་སོང་ཉུང་རུ་འགྲོ་སོང་དེ་མ་གཏོགས་དེ་ལས་འཕྲོས་པའི་གི་དམིགས་བསལ་ག་ཞུས་མེད་དེ་འགྲེལ་བཤད་མང་པོ་ཞིག་རྒྱག་གི་འདུག་དེ་ཧ་གོ་མ་སོང་། ངས་ཞུ་ཡ་ངོ་མ་དེ་དེ་ཡིན་ཟེར་ཞུ་ཡ། དེ་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དེ་ནས་དེ་མ་ལན་འདེབས་གསལ་བཤད་མུ་མཐུད་ནས་ཞུ་ཡ་ལ། ཨོ་སི་ཀྲེ་ལི་ཡ་གི་ལས་གཞི་དང་འབྲེལ་བའི་ཐོག་ནས་ཨ་ནི་ད་གིན་གོང་དུ་ད་མང་པོ་ཅིག་འགྲེལ་བཤད་ཞུས་ཚར་བ་ཡིན། ད་ད་ལྟ་ཁོར་ཡུག་སྤྱི་འཐུས་ཀྱི་དོགས་འདྲི་གནང་ཡ་དེ་ནང་ལ་ད་ལྟ་སྒྲིག་གཞི་གཅིག་གི་འོག་ནས་བཏང་བསྡད་ཀྱི་ཡོད་རེད། བཏང་སྟངས་འདི་ལ་འགྱུར་བ་ཅིག་བཏང་ཡ་ཡོད་རེད་ཡོད་མ་རེད། དཔེར་ན་ཆ་བཞག་ན་བང་རིམ་ཅིག་བཟོས་བྱས་ནས། བང་རིམ་བཟོས་ནས་ཨ་ནི་སྙན་ཞུ་དེ་ངོ་ཤེས་ག་དུས་བྱུང་ཡོད་ནས་གི་དེ་འདྲའི་གི་ཐོག་ནས་ཨ་ནི་ལྟ་ཡ་ཅིག་ཡོད་རེད་ད་ཡོད་མ་རེད་ཟེར་ནས་བཀའ་འདྲི་ཕེབས་པ་རེད། དེ་ལ་དཔལ་ལྡན་ཚོགས་གཙོ་མཆོག་བང་རིམ་ཚོགས་ཆུང་གིས་གཏན་འབེབས་བྱས་པའི་ཉིན་མོ་ནས་བྱེད་དགོས་ཀྱི་འདུག་ཟེར་ངས་ཀྱི་དགོངས་ཚུལ་འདུག་དེ་ནང་བཞིན་གྱི་ བོད་ནས་ཚུར་ཡོང་བྱས་ནས། ཨ་ནི་ལོ་ག་ཚོད་ཕྱིན་ཡོད་མེད་བལྟས་བྱས་ནས་འདིའི་སྒང་ནས་འགྲོ་དགོས་ཀྱི་འདུག་ཟེར་མཁན་བསམ་ཚུལ་ཡང་འདུག་དེའི་ནང་བཞིན་གྱི་ཡང་བསམ་ཚུལ་གཅིག་ལ། བོད་ནང་ལ་ལས་འགུལ་སྤེལ་བའི་སྐབས་ལ། སྙིང་ལོས་ག་ཚོད་རེད་དོ་འདི་ལ་གཞི་བཞག་བྱས་ནས་བཞག་དགོས་འདུག་ལབ་བྱས་ནས་དེ་འདྲའི་གི་བསམ་ཚུལ་འདྲ་མིན་ཅིག་ཕེབས་བསྡད་ཀྱི་འདུག་ད་ལྟ་བང་སྒྲིག་སྟངས་དེ་གཅིག་མཚུངས་བྱས་ནས་མ་བཞག་ནས་མེད་ན་ནི་ཚོགས་ཆུང་གིས་གཏན་འབེབས་བྱས་པ་ཉིན་མོ་ནས་བྱེད་དགོས་ཀྱི་འདུག་བང་སྒྲིག་སྟངས་དེ། ད་དེ་ཚོ་སྒང་ལ་གྲོས་བསྡུར་དང་ཐབས་ལམ་ག་འདྲ་ཡོད་རེད། ད་དེ་ཐེངས་མ་གཅིག་ལ་རྒྱན་བརྒྱབ་པའི་སྐབས་ལ་བང་རིམ་འདི་ད་ལོ། ད་མེད་ན་ནི་རྒྱན་ཁོ་རང་མ་བརྒྱབ་ནི། ཨ་ནི། ད་ག་དུས་སྙན་ཞུ་གཏན་འབེབས་བྱེད་ཀྱི་ཡོད་ན་དེ་འདྲ་ཟེར་ནས་སྤྲད་ཡ་བྱས་པ་ཡིན་ན་ནི། མང་པོ་ཅིག་ལ་གྱོང་རག་འགྲོ་ས་རེད། ད་ལྟ་ཡོད་ཤག་ངེད་ཀྱི་སྒྲིག་གཞི་སྒང་ལ་འགྲོ་བསྡད་པ་ཡིན་ན་ད་ལྟ་ཕ་གིར་ལྷག་བསྡད་ཀྱི་དེ་ཚོ་ལ་ཁེ་བཟང་རག་འགྲོ་ས་རེད། ག་འདྲས་ཆགས་ས་རེད་མ་རེད་ལབ་ནི་གྲོས་བསྡུར་དང་སྦྱང་བཤད་དེ་འདྲས་འགྲོ་དང་འགྲོ་བཞིན་པ་ཡིན། དེ་འདྲས་ཀྱི་བསམ་ཚུལ་ཡིག་ཐོག་ཐོག་ལས་ཀའི་བདེ་སྲུང་ལས་ཁུངས་རེད། བཀའ་ཤག་ལ་ཡང་འབྱོར་སོང་ལ། ང་ཚོས་ཕར་ཞུས་ཡོད། དགོངས་འཆར་དེ་འདྲས་ཡོད་ཀྱོག་དེ་གི་ཐང་ནང་ནས་ཨ་ནི་ང་ཚོ་དང་འབྲེལ་བ་ཅིག་བྱེད་ཐུབ་ན། ཨ་ནི་བྱས་པ་ཡིན་ན་སྒྲིག་གཞི་འགྱུར་བ་བཏང་ན་ཆ་ཚང་ག་འདྲས་བྱེད་དགོས་འདུག་བང་སྒྲིག་སྟངས་དེ་ག་འདྲས་ཅིག་དགོས་ཀྱི་འདུག་ག་འདྲས་གསུང་གི་ཡོད་རེད། དེ་འདྲས་ཀྱི་བསམ་འཆར་དང་དགོངས་པ་དེ་འདྲས་ཨ་ནི་གྲོས་ཚོགས་ནང་ལ་བཀུར་འོས་སྤྱི་འཐུས་དེ་འདྲས་ཡིན་པ་ཡིན་ནའི་གི་ང་ཚོ་ཟུར་དུ་དགོངས་འཆར་དེ་འདྲའི་ཆ་ཚང་པ་ཅིག་ཡོད་པ་དེ་འདྲ་ཡིན་པ་ཡིན་ན་ང་ཚོ་ལ་གསུང་རོགས་གནང་། དེ་ལ་ང་ཚོ་གཏན་འཁེལ་གྱི་རེད་ཟེར་ནས་ངས་ཞུ་ཐུབ་ཀྱི་མེད་དེ། ཡིན་ན་ཡང་ང་ཚོ་ལ་ཏན་ཏན་ཕན་ཐོགས་ཡོང་ས་རེད། དེ་འདྲའི་གི་བསམ་ཚུལ་ཡོང་ངེས་ཡོང་བསྡད་ཀྱི་འདུག་ཟེར་ནས་ཞུ་ཡ་དེ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་ལན་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་དེ་ནས་ལྷོ་ཕྱོགས་ལ་མར་ཆིབས་བསྒྱུར་གནང་པའི་སྐབས་ཀྱི་རྡ་ས་དང་ལྡི་ལི་བར་གྱི་གནམ་གྲུ་ཕེབས་ཕྱོགས་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་ནང་ལ་ཡིན་ནའི་བསམ་ཚུལ་ཤུགས་ཆེན་པོ་དེ་འདྲ་བྱུང་སོང་། མཐོང་ཚུལ་བྱུང་བ་རེད། བཀུར་འོས་སྤྱི་འཐུས་འགའ་ཡིས་ད་ལྟ་དེ་ལ་གསུངས་སོང་། ཨ་ནི་དེ་ཚོ་ཐོག་ལ་ང་ཚོ་གི་གནང་ཕྱོགས་དང་ཞུ་ཕྱོགས་ཀྱི་ཐོག་ནས་ཁོང་རྣམ་པ་ཚོ་གི་དེ་གསུང་སྟངས་ལ་ང་ཚོ་གི་སྐད་ལ་ཡིན་ནའི་གི་ཤུགས་ཆེར་ཡོང་ཡ་ཕན་ཐོགས་ཡོང་གི་ཡོད་བསམ་ནས་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་མཐའ་མ་དེ་ལ་ད་དུང་གཅིག་ལྷག་རྒྱུ་དེ། ལན་འདེབས་མ་ཞུ་སྔོན་ད་ལྟ་ཡང་ལས་རིམ་རྣམ་གཞག་གི་ཐོག་ནས་ག་བཀུར་འོས་སྤྱི་འཐུས་ཀྱིས་གསུངས་གནང་སོང་། ད་དེ་ལ་ད་ཚ་གི་ཚི་གི་གནང་དགོས་མ་རེད། ང་ལན་རྒྱབ་ཡ་དེ་གཅིག་པ་གཅིག་པ་ཡོད་རྒྱུ་དེ་ཚོ་དང་པོ་མར་མཉམ་དུ་མཉམ་དུ་རྒྱབ་ནི་མ་གཏོགས་རིམ་པ་གཅིག་ཚར་བ་ཡིན་གཉིས་པ་ལ་འགྲོ་གི་ཡོད་ཟེར་ནི་ཞུ་མེད། དེ་ཡིན་ཙང་འཚབ་གནང་དགོས་མ་རེད། ང་ལན་རྒྱབ་ཡ་ལ་བཞག་བཞག་ཡོད་དཔལ་ལྡན་ཚོགས་གཙོ། དེ་ཡིན་ཙང་ལས་རིམ་ཆ་ཚང་འགྲོ་བཅུག་ནི་ཨ་ནི་བཤད་མ་སོང་ན་ང་མར་བསྡད་པ་ཡིན་ན་ཨ་ནི་ངས་དེ་ལྷག་སོང་ལབ་ནི་གསུངས་ན་འགྲིག་གི་རེད་བ། དེ་ཡིན་ཙང་ཚ་གི་ཚི་གི་སུ་ཆགས་ཀྱི་ཡོད་མེད་ད་གསལ་པོ་རེད་ཤག་བྱས་ནི་ད་དགོངས་དག་དཔལ་ལྡན་ཚོགས་གཙོ་མཆོག་ད་འདི་ངས་ད་ག་སེ་ད་དངོས་གནས་བྱས་ན་གྲོས་ཚོགས་མཐའ་མ་དེ་རེད། ཚིགས་བཅད་དེ་འདྲ་རྒྱག་དགོས་བསམ་ས་གང་ཡང་མེད། ཡིན་ན་ཡང་དེ་འདྲས་ཚུར་ཡང་གསུང་གི་འདུག་ཨ་ནི་ཕར་ཡང་བཤད་ན་འགྲིག་གི་ཡོད་རེད་བ་བསམ་ས་འདྲ་བོ་ཞིག་ཡིན་མ་གཏོགས། ད་གང་ཅི་ཁོང་བཀུར་འོས་སྤྱི་འཐུས་ཀྱི་གསུང་རྒྱུ་དེ་ཚོ་གལ་ཆེན་པོ་རེད། ཕར་འགྲོ་མཁན་དེ་ཚོ་ལ་གོ་སྐབས་སློབ་གསོ་རྒྱག་གི་ཡོད་པས། ཨ་ནི་མཚན་སྨད་ཞུ་མཁན་དེ་འདྲ་ཡོང་གི་འདུག་ཟེར་ད་ལ། ཨ་ནི་ད་གིན་སྔ་དྲོ་ལན་འདེབས་ཅིག་ལ་ཞུས་པ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཕར་མ་འགྲོ་སྔོན་ལ་ཨ་ནི་བདེ་སྲུང་ལས་ཁུངས་ཀྱི་དྲུང་ཆེ་རེད། འབྲེལ་ཡོད་ལས་བྱེད་ཀྱི་ཐོག་ནས་ད་དཔལ་ལྡན་ཚོགས་གཙོ་མཆོག་ཨིན་ཇི་སྐད་ཅིག་ཞུས་པ་ཡིན་ན་ཨོ་རི་ཡེན་ཊེ་ཤན་བྱས་ནས་ད་ཐུག་ནས་ཕར་ཕེབས་ནས་ཕེབས་སྟངས་གནང་ནས་གནང་སྟངས་དེ་ཚོ་གོ་སྐབས་ཅིག་ལེན་བྱས་ནས་ང་ཚོ་གི་གང་ཐུབ་ཐུབ་སློབ་གསོ་ཅིག་བརྒྱབ་བསྡད་ཀྱི་ཡོད། བྱས་ནས་འདི་ཞུ་ཡ་འདི་ཞུས་པ་ཡིན་ན་འཐུས་ཀྱི་ཡོད་ན་འདི་རང་ཡིན་དགོངས་མ་གཏོགས་ཕར་ཕྱིན་ཚར་ནས། ཨ་ནི་ཕར་འགྲོ་མཁན་གཅིག་པོ་མ་རེད། དེ་ལ་ཡོང་མཁན་གྱི་འདྲ་མི་འདྲ་བྱེད་མཁན་དེ་འདྲ་དང་བཤད་མཁན་དེ་འདྲ་ཡོད་པ་ཡིན་ན། ཐད་ཀར་སློབ་གསོ་བརྒྱབ་ནས་ཕན་ས་རེད་པས། དེ་མེད་ན་བརྒྱུད་རིམ་གཞན་ཅིག་གི་ཐོག་ནས་ཉེ་པོ་ཡོད་ས་དེ་འདྲས་འབྲེལ་བ་བྱས་ནས་སློབ་གསོ་བརྒྱབ་ན་ཕན་ས་རེད་པས་ཟེར་ནས་དེ་འདྲས་ཐབས་ཤེས་བྱེད་ཀྱི་ཨེ་ཡོད་ལབ་ན་བྱེད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། ད་ལྟ་དྲི་བ་གཅིག་རྗེས་ལ་གསར་འབྱོར་ཕེབས་མཁན་འབྱོར་བ་གྲངས་ཀ་དེ་ག་ཚོད་ཆགས་ཀྱི་འདུག་ཟེར་ཏེ། ད་ལྟ་མིན་ན་རྗེས་ལ་གསུངས་ན་འགྲིག་གི་འདུག་སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་དང་འབྲེལ་བའི་གི་བསམ་ཚུལ་འདྲ་ཁ་ཤས་ཞུས་ན་བསམ་སོང་། ཐོག་མ་དེ་ལ་ད་ད་ལྟ་འདི་གོང་དུ་ད་བཀུར་འོས་སྤྱི་འཐུས་མང་པོ་ཅིག་ཞུས་ཚར་ཟེར་བ་ཡིན་ནའི་ད་ཅིག་གནད་དོན་དེ་སྒང་ལ་ཡང་སོ་སོའི་བསམ་ཚུལ་ཅིག་ཡོད་དུས་ག་ལ་བསམ་ཚུལ་དེ་སྤུངས་ན་བསམ་སོང་། གཙོ་བོ་དེ་ད་ད་ལྟ་ཡིག་འཁྱམ་ལབ་ནའི་རེད། ཡི་གེ་རྫུན་མ་བཟོ་ཡ་ཡིན་ནའི་རེད། དེ་འདྲའི་གི་གནད་དོན་དེ་མང་པོ་ཅིག་སྒང་ལ་ད་སྤྱི་ཚོགས་ནང་སླེབས་ཡོང་དུས་སྐབས་ལ། གཅིག་འདི་མ་ཞུས་སྔོན་ལ་གཅིག་ག་རེ་ཞུ་ཡ་འདོད་པ་བྱུང་ཟེར་ན་ཡང་མཚམས་མཚམས་འདི་རེད་དོ། ང་ཚོ་གྲོས་ཚོགས་ནང་བཀའ་མོལ་གནང་བའི་སྐབས་ལ་ཕྱིར་ལོག་བརྒྱབ་ནས་ལྟ་གི་ཡོད་དུས་སྐབས་ལ། དཔལ་ལྡན་ཚོགས་གཙོ་དབྱིན་ཇི་ནང་ཞུས་ན་hindsight is 20/20 ལབ་རེད་བ། དེ་ཡིན་དུས་མཚམས་མཚམས་ཡང་རྣམ་པ་ཚོ་ང་ཚོས་འདི་བྱས་ན་འགྲིག་གི་འདུག་འདི་བྱས་ན་འགྲིག་གི་འདུག་འདི་འདྲས་བྱས་ན་ཐབས་ཤེས་འདི་ཡོང་གི་རེད། འདི་ལབ་ཡ་དེ་མཚམས་མཚམས་ཡང་ལས་སླ་པོ་ཡོད་རེད་བསམ་གི་འདུག་ང་ཚོའི་ཕྱོགས་ནས་ཡིན་ནའི་ཡང་འདི་གི་ལས་ཁུངས་ཕྱོགས་ནས་ཡིན་ནའི་རེད། བདེ་སྲུང་ལྷན་ཁང་ཕྱོགས་ནས་དཀའ་ལས་ཡོད་རེད་བསམ་གི་འདུག་གང་ཡིན་ཟེར་ན། གནས་ཚུལ་དེ་བྱུང་བའི་སྐབས་ལ་དེ་འདྲ་ཆགས་ཀྱི་རེད་མ་རེད་ལབ་སུ་གང་ཅིག་ཤེས་ཐུབ་མེད་དུས་སྐབས་ལ་ཡང་དེ་འདྲས་ཅིག་ཡང་ཅིག་ཞུས་ན་བསམ་ཟེར་བ། འདི་ཡིན་དུས་སྐབས་ལ་འདི་དང་མཉམ་དུ་ཅིག་ག་རེ་ཞུ་ཡ་འདོད་པ་བྱུང་ཟེར་ན། དེ་འདྲ་རྒྱལ་སྤྱིའི་ནང་ལོགས་འགྲོ་སྟངས་ཅིག་ག་རེ་ཡོད་ལབ་ན། དཔལ་ལྡན་ཚོགས་གཙོ་crisis management ལབ་འདུག་དེ་ཡིན་དུས་སྐབས་ལ་གནད་དོན་ག་འདྲས་ཅིག་བྱུང་ནས་གནད་དོན་དེ་ལ་ལན་ག་འདྲས་རྒྱག་དགོས་ཡོད་མེད། མཚམས་མཚམས་ཡང་དེ་གནད་དོན་ཅིག་ད་སྤྱི་ཚོགས་དྲ་རྒྱ་ནང་ལོགས་ཡིན་ནའི་རེད། ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དང་འབྲེལ་བ་ཡོད་པའི་གི་གནད་དོན་དང་དེ་འདྲ་བྱུང་དུས་སྐབས་ལ་དེ་ལ་ལན་འདེབས་ག་འདྲས་ག་འདྲས་བྱེད་དགོས་མེད། ག་ཅི་ན་ན་ལན་ཁ་ཤས་ཀྱིས་གནད་དོན་དེ་ཆེ་རུ་གཏོང་གི་འདུག་ལན་ཁ་ཤས་དེ་གིས་གནད་དོན་དེ་མར་མནན་བཞག་གི་འདུག་དེ་ཡིན་དུས་སྐབས་ལ་ལན་རྒྱག་པ་ཙམ་གྱིས་འགྲིག་གི་མི་འདུག་ཡང་ང་ཚོ་མཚམས་མཚམས་ནས་སྤྱི་ཚོགས་དྲ་རྒྱ་ནང་གནད་དོན་ག་རེ་བྱུང་ནས་དེ་ལ་ལན་རྒྱག་དགོས་ཡ་དང་དེ་འདྲ་བྱེད་དུས་མཚམས་མཚམས་དེ་གིས་ཕན་ལས་གནོད་མང་སྐྱེལ་ཉེན་ཁ་བྱེད་དུས་སྐབས་ལ་དེ་འདྲའི་གི་ཡང་མཁས་དབང་དང་དེ་འདྲའི་ཁ་ན་མཚམས་མཚམས་འདི། དྲ་རྒྱའི་གི་བདེ་འཇགས་ཡིན་ནའི་རེད། དྲ་རྒྱའི་གི་ཆེད་ལས་མི་སྣ་གཅིག་པུ་གིས་ཤེས་ཡ་གང་མ་རེད་བསམ་གི་འདུག་འདི་ག་ཅི་ན་ན་ཡང་crisis ཡིན་དུས་སྐབས་ལ་དེ་འདྲའི་གི་ཆེད་ལས་པ་དེ་འདྲའི་ཁ་ཤས་ཤིག་ཏུ་འབྲེལ་བ་བྱེད་ཐུབ་ན་འདི་མཉམ་རུབ་ཀྱི་ཐབས་ཤེས་འདྲ་བོ་ཅིག་རེད་བསམ་གི་འདུག་ར། འདི་གཅིག་ཞུ་ཡ་འདོད་པ་བྱུང་སོང་། འདི་དང་མཉམ་དུ་ད་ད་ལྟ་གཙོ་བོ་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་གོང་དུ་བཀུར་འོས་སྤྱི་འཐུས་ཁ་ཤས་ཤིག་ཞུས་ཚར་སོང་ར། ད་གནས་ཚུལ་རྫུན་མ་བཟོ་མཁན་རྐང་བཙུགས་ནས་བཟོས་ནས་སྤྱི་ཚོགས་ནང་དཀྲུག་མཁན་བྱས། ཧ་མ་གོ་ནས་ད་གནས་ཚུལ་ཁྱབ་མཁན་འབྱོར་བ་ཨ་ནི་ཁ་ཤས་ཀྱིས་སྤེལ་བྱས་ད་གནས་ཚུལ་འདི་དངོས་ཡོད་ཡིན་གྱི་རེད་བསམ་ནས་སྤེལ་ཡོད་དུས་སྐབས་ལ་དེ་ཚོ་ལ་ཐབས་ཤེས་ནང་ལོགས་ལ་གཅིག་ཡང་ད་ལྟ་འདི་བདེ་སྲུང་ལྷན་ཁང་ནས་འགན་གཅིག་ཡོད་རེད་བསམ་གྱི་འདུག་ར། ཡིན་ནའི་འདི་དང་མཉམ་དུ་ང་ཚོ་ཚང་མ་ལ་འགན་གཅིག་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ད་རིང་ཡང་གོ་སྐབས་འདི་ཞུས་ནས་གཅིག་ཞུ་ཡའི་འདོད་པ་ག་བྱུང་ཟེར་ན། སྤྱི་ཚོགས་དྲ་རྒྱ་ནང་ལོགས་ཁྱབ་ཡ་དེ་སུས་ཁྱབ་དགོས། འདི་ལྷན་ཁང་གིས་ནི་ཁྱབ་དགོས་མ་རེད། ང་ཚོ་བོད་པ་རང་གིས་ཁྱབ་དགོས་ར། ཁ་ན་གནས་ཚུལ་རྫུན་མ་ཅིག་ཡིན་ནའི་རེད། གནས་ཚུལ་རྫུན་མ་བཟོས་རྒྱུ་ཅིག་ཡིན་ནའི་རེད། འདི་ཁྱབ་བཅུག་མཁན་དེ་སུ་རེད་ལབ་ན་འདི་ང་ཚོ་རོ། ཨ་ནི་ང་ཚོས་ཀྱིས་འདི་འདྲ་ཅིག་དངོས་གནས་རེད་བསམ་ནས་མར་སྟོན་གྱི་ཡོད་རེད་མ་གཞི་གཞན་པ་ཅིག་གིས་སྟོན་གྱི་ཡོད་མ་རེད། དང་པོ་འགོ་བཙུགས་ས་འདི་ཁ་བྱང་རྫུན་མ་ཡིན་སྲིད་རེད། རྒྱབ་ནས་ད་ལུང་པ་གཞན་པ་གི་བརྒྱུད་ནས་སླེབས་ཡ་ད་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཡོད་རེད། ཡིན་ནའི་འདི་ཁྱབ་ཆེ་རུ་འགྲོ་ཡ་དེ་མང་ཆེ་དེ་ང་ཚོ་རང་ནང་ལོགས་ཀྱི་ཁྱབ་ནས་འགྲོ་གི་ཡོད་རེད་མ་གཞི། དེ་ཡིན་དུས་ག་ལ་ང་ཚོ་མི་མང་ཚང་མར་ང་ཚོ་ལ་འགན་ཅིག་ཡོད་རེད་བསམ་གི་འདུག་དེ་འདྲའི་གནས་ཚུལ་ཅིག་བྱུང་དུས་ག་ལ་གནས་ཚུལ་དེ་ཁུངས་སྐྱེལ་འདུག་མི་འདུག་ར་སྤྲོད་བྱེད་ས་འདུག་མི་འདུག་དེ་འདྲའི་ལྟ་ཡ་ཅིག་འགན་ཅིག་མཉམ་དུ་ཡོད་དུས་སྐབས་ལ་ཕྱོགས་གཅིག་ནས་ཡང་དེ་འདྲའི་གི་གནས་ཚུལ་སླེབས་དུས་སྐབས་ལ་ང་ཚོ་ཚང་མ་ལ་སུ་སུ་སྐད་ཆ་ཅིག་ག་རེ་དྲིས་འོང་འདུག་ལབ་ན། སྤྱི་ཚོགས་དྲ་རྒྱ་ནང་ལོགས་ད་ང་ཚོ་ཚང་མ་བེད་སྤྱོད་བཏང་གི་ཡོད་རེད་བསམ་གི་འདུག་ར། ཡིན་ནའི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་མིང་མེད་དང་རྫུན་མ་ག་ཚོད་སོ་སོའི་རོགས་པ་ནང་ཡོད། དེ་ཡིན་དུས་ག་ལ་མཚམས་མཚམས་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ཅིག་ལྟ་དུས་ག་ལ་ད་ད་རེས་ངེད་ཀྱི་སྡིངས་ཆ་ནང་ཞུ་དུས་ག་ལ་བཀུར་འོས་སྤྱི་འཐུས་ཡིན་ནའི་རེད། མཛད་གཙོ་རྣམ་པ་ཡིན་ནའི་རེད། མང་པོ་ཅིག་གི་ཁ་བྱང་ནང་ལོགས་ལ་འདི་ངོ་དེབ་ནང་ལྟ་ད་བརྒྱ་ཆ་མཚམས་མཚམས་བརྒྱ་ཆ་10་20་ཁ་བྱང་རྫུན་མ་རེད། མིང་མེད་རེད། དེ་ཡིན་དུས་ང་སོ་སོ་ཡི་འགན་ཅིག་འཁྱེར་དགོས་འདུག་དེ་ཚོ་ཁ་བྱང་དུ་བསུབ་ཡས་བྱས་བསུབ་ནས་ག་ཅིག་ན་ན་ཁ་བྱང་རྫུན་མ་ག་ཚོད་མང་ང་དེ་གྲོགས་པོ་མང་ང་ཡོད་ན་དེ་གི་ཁྱབ་ཚད་དེ་ཆེ་རུ་འགྲོ་གི་འདུག་ཁྱབ་ཚད་དེ་ཆེ་རུ་འགྲོ་དུས་ག་ལ་སྤྱི་ཚོགས་ནང་ལོགས་ལ་དཀྲོག་གཏམ་ཡིན་ནའི་རེད། འདི་གི་གནས་ཚུལ་དེ་ཆེ་རུ་འགྲོ་གི་རེད། དེ་ཡིན་དུས་ག་ལ་འགན་འདི་ཡང་ང་ཚོ་ལ་ཡོད་པ་འདི་ངོ་ཤེས་འདི་གལ་ཆེན་པོ་རེད་བསམ་སོང་། དེ་ཡིན་དུས་ག་ལ་ཡང་སྡིངས་ཆ་དེ་ཡིན་དུས་ག་ལ་ཡང་མི་མང་མང་པོ་ཞིག་ལྟ་ཡོད་དུས་ག་ལ་མི་མང་རེ་རེ་ལ་འགན་ཅིག་མཉམ་དུ་ཡོད་རེད་བསམ་གི་འདུག་འོན་ཀྱང་ནས་འདི་ཅིག་ཞུ་ཡ་འདོད་པ་འདྲ་བྱུང་སོང་། འདི་དང་མཉམ་དུ་ད་ད་ལྟའི་གི་སྤྱི་ཚོགས་ནང་ལོགས་ལ་ད་དེ་འདྲའི་གི་གནས་ཚུལ་དེ་འདྲ་བྱུང་དུས་ག་ལ་ཕྱོགས་གཅིག་ནས་ད་ད་ལྟ་བདེ་སྲུང་ལས་ཁུངས་ནས་དེ་འདྲའི་གི་ད་གནས་ཚུལ་ཅིག་མཐོང་ན་reporting line ཞུ་ར། སུ་ལ་འབྲེལ་བ་བྱེད་དགོས་རེད། དེ་འདྲའི་གི་ལམ་ཁ་ཅིག་བཟོས་ཐུབ་ན་གནས་ཚུལ་དེ་འདྲ་མཐོང་བ་དང་ཨ་ནི་དེ་འདྲའི་གནས་ཚུལ་ཅིག་འདུག་ཨ་ནི་འདི་ག་འདྲས་ཡིན་ན་ལབ་ནི་སྐད་ཆ་དྲིས་ས་ཅིག་ད་དཔེར་ན་རྒྱལ་སྤྱིའི་སྡིངས་ཆ་ས་ཆ་མང་པོ་ཅིག་ནང་ལ་དཔལ་ཚོགས་མཆོག་fact checker ལབ་ནི་ཁ་ཤས་ད་ལྟ་WhatsApp གི་བརྒྱུད་ནས་བྱེད་ཡས་ཀྱི་དེ་འདྲ་ལམ་ཁ་དེ་འདྲ་ཡོད་རེད་བ། དེ་འདྲ་འཕྲུལ་ལས་ཡོད། ཨ་འདི་འདྲས་བརྒྱུད་ཨོ་དེ་འདྲས་ཅིག་མཐོང་སོང་། འདི་དངོས་གནས་ཡིན་ན་མིན་ན། ཨ་འདི་ལན་མགྱོགས་པོ་རྒྱག་མཁན་ཅིག་ན་འདི་བཏང་གི་མ་རེད་བ། མཚམས་མཚམས་ནས་འདི་འདྲ་བྱེད་ས་ཀྱི་ལམ་ཁ་ཅིག་བཟོ་ཡ་དེ་གལ་ཆེན་པོ་རུ་མཐོང་སོང་ར། འདི་དང་མཉམ་དུ་དཔེ་མཚོན་འདི་དང་འབྲེལ་བ་ཡོད་པའི་དཔེ་མཚོན་ཅིག་ག་རེ་ཞུ་འདོད་བྱུང་ཟེར་ན། ད་ཉེ་ཆར་མང་པོ་ཅིག་ད་ད་ལྟ་ཡུ་ཀེ་རེན་ནང་ལོགས་ལ་དམག་འདི་འགྲོ་སྡོད་ག་ལ་མང་པོ་ཅིག་མཁྱེན་གྱི་རེད་བསམ་གྱི་འདུག་ར། ཡུ་ཀེ་རེན་ནང་ལོགས་ལ་གཞུང་གི་གསལ་བསྒྲགས་མང་ཆེ་Telegram བརྒྱུད་ནས་བྱེད་ཀྱི་འདུག Telegram གི་གཞུང་རང་གི་གསལ་བསྒྲགས་བྱེད་ས་ག་ཅིག་ལབ་ན། གསལ་བསྒྲགས་བྱེད་ས་དེ་ཁོང་ཚོས་ལམ་ཁ་ག་ཅིག་བཟོས་འདུག་ལབ་ན། མཚམས་མཚམས་ང་ཚོ་གསལ་བསྒྲགས་དེ་ག་རེ་སྒང་བྱེད་དགོས་ལབ་ན་དྲ་རྒྱ་སྒང་བྱེད་ཀྱི་རེད། ཡིན་ནའི་མི་མང་ཚང་མས་དྲ་རྒྱ་ལྟ་གི་རེད་ལྟ་གི་མ་རེད། ཨ་ནི་དེ་ཡིན་དུས་སྐབས་ལ་གནས་ཚུལ་ག་འདྲས་བྱས་ནས་གསལ་བསྒྲགས་བྱེད་དུས་སྐབས་ལ་གསལ་བསྒྲགས་བྱེད་ས་དེ་མི་མང་ས་ཆ་ག་བ་ལ་འདུག་འདི་ལ་གཞི་བཞག་ནས་གསལ་བསྒྲགས་བྱེད་ན་མ་གཞི་གསལ་བསྒྲགས་འདི་ང་ཚོའི་གི་དྲ་རྒྱ་ནང་ལ་ཡོད། ང་ཚོའི་གསར་འགྱུར་བརྒྱུད་ལམ་ལ་བཏང་གི་ཡོད་ལབ་ན། འདི་ནང་ལོགས་ལ་མི་མང་གིས་ལྟ་གི་མེད་ན་ཨ་ནི་གསལ་བསྒྲགས་འདི་མི་མང་འབྱོར་ཐུབ་འོང་འདུག་ དེ་ཡིན་དུས་ག་ལ་ད་དེང་སང་འགྲོ་བཞིན་ན་བཙན་བྱོལ་སྤྱི་ཚོགས་ནང་ལོགས་ཊེ་ལི་གྷ་རམ་བེད་སྤྱོད་བཏང་མཁན་ཤུགས་ཆེན་པོ་རེད་དོ། ཊེ་ལི་གྷ་རམ་ནང་ལོགས་ལ་ཚོགས་པ་ཁ་ཤས་སྟོང་ཕྲག་ཁ་ཤས་ཡོད་རྒྱུ་དེ་འདྲའི་གནས་ཚུལ་མང་པོ་གོ་ཡོང་གི་འདུག་ར། དེ་འདྲ་ཡིན་དུས་ག་ལ་ཊེ་ལི་གྷ་རམ་ནང་ལོགས་བོད་མི་སྒྲིག་འཛུགས་རང་ག་ཅིག་དེ་ནང་ལོགས་ལ་གནས་ཚུལ་ཁུངས་ལྡན་མ་ཤེས་ཡང་གནས་ཚུལ་རྫུན་མ་དང་དེ་འདྲ་བྱུང་བ་ཡིན་ན་ལམ་སང་ཁོ་ར་དེ་འདྲ་སྟོན་ཡས་ཀྱི་ལམ་ཁ་ཅིག་བྱུང་ཐུབ་ན། དེ་འདྲའི་གི་ཡང་ཏོག་ཙམ་ཅིག་གནས་ཚུལ་རྫུན་མ་དང་དེ་འདྲའི་གི་ད་ག་ལ་བརྡབ་གསིག་ཐེབས་ཡ་ཡིན་ནའི་རེད། སྤྱི་ཚོགས་ནང་དཀྲུག་ཡས་ཀྱི་གནས་སྟངས་ཡིན་ནའི་དེ་ཚོ་གི་མང་ཆེ་ཉུང་རུ་འགྲོ་ཡ་གི་ལམ་ཁ་འགྲོ་ཆགས་རེད་བསམ་གྱི་འདུག་ར། དེ་གཅིག་ཞུ་ཡ་འདོད་པ་བྱུང་སོང་། མཐའ་མ་དེ་ལ་ད་ད་ལྟ་ང་ཚོ་མཚམས་མཚམས་དཀའ་ངལ་མང་པོ་ཡོད་དུས་ག་ལ་ཡང་བདེ་སྲུང་བཀའ་བློན་ཡིན་ནའི་རེད། ལས་བྱེད་ཡིན་ནའི་རེད། རྒྱ་གར་གཞུང་ལ་ཡིན་ནའི་ཞུ་གི་ཡོད་དུས་ག་ལ་ད་ཉེ་ཆར་འགྲོ་ཡིན་ན་ལོ་ཁ་ཤས་གཅིག་གཉིས་ནང་ལོགས་ལ་PAP་ཡོད་ར། དེ་ལ་དཀའ་ངལ་མང་པོ་ཞིག་ཞུ་མཁན་མང་པོ་དཔེ་འདུག་ཡིན་ནའི་ད་ལྟའི་དུས་ལ་ང་རང་གི་ཤེས་རྟོགས་བྱས་འགྲོ་བྱས་ན་ད་ས་གནས་རང་ལ་སྐད་ཆ་དྲི་དུས་སྐབས་ལ་འདི་དཔེ་མགྱོགས་པོ་ཆགས་འདུག་ལབ་འདུག་ལས་སླ་པོ་འདུག་འདི་ལ་དཀའ་ངལ་མི་འདུག་ལབ་དུས། འདི་ལ་ཡང་ལས་ཁུངས་ཀྱི་ལས་བྱེད་དང་བཀའ་བློན་ཚང་མར་ཐུགས་རྗེ་གནང་ཞུ་ཡ་གང་ཡིན་ཟེར་དུས། ཕྱི་རྒྱལ་ལ་ཡོད་བོད་པ་མང་པོ་ཅིག་ཡང་རྒྱ་གར་ལ་ཚུར་ནང་མི་ཐུག་ཡ་དང་དེ་འདྲས་འདུག་འདི་ལས་ཀ་དེ་གང་ཐུབ་ཐུབ་ལས་སླ་བཟོས་ཐུབ་ན་ཨ་ནི་བོད་པ་ཡིན་ནའི་ཡང་བཙན་བྱོལ་གྱི་གཞིས་ཆགས་ཚོ་གནས་ཡ་ལ་ཕན་ཐོགས་ཡོད་དུས་ག་ལ་དེ་ཅིག་ཞུ་ཡ་འདོད་པ་བྱུང་སོང་། ཐུགས་རྗེ་ཆེ། སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་སྔོན་རྩིས་དང་འབྲེལ་བའི་ཐོག་ནས་དོགས་འདྲི་གཅིག་གཉིས་ཤིག་ཕུལ་ཆོག་ཅེས་ཞུ་ཡ་ཡིན། བསམ་ཚུལ་དང་འབྲེལ་བའི་ཐོག་ནས། ཐོག་མ་དེ་ལ་ད་ལྟ་དམིགས་བསལ་སྔོན་རྩིས་ནང་ལ་རྩིས་ཨང་ད་ལྟ་གསུམ་པ་དང་བཞི་པ་དེའི་ནང་ལ་རྩ་བའི་ད་ལྟ་དེ་ཕལ་ཆེར་མདོས་དང་མཚོ་གཟིགས་དེ་ཆབ་སྲིད་བཙོན་ཟུར་དང་འབྲེལ་ཡོད་འབྲེལ་ཆགས་ཁོང་རྣམ་པ་ཚོའི་གི་ཆེད་དུ་ད་གསུམ་པ་དེ་རྩིས་ཨང་གསུམ་པ་དེ་མདོས་བྱས། གཤམ་དེ་ཕལ་ཆེར་མཚོ་གཟིགས་ཞེས་བྱས་གསུངས་གནང་བྱས་ནས་ཐོག་མ་དེ་ལ་གསུམ་པ་དེ་ལ་ཡ་རྒྱ་གར་ཞེས་བྱས་ཁ་གསལ་པོ་ཅིག་འཁོད་གནང་འདུག་འདི་ཡིན་དུས་འདི་གི་དེ་འདྲས་ཅིག་མཚོན་གྱི་ཡོད་རེད་པས། ད་ལྟ་རྩིས་ཨང་བཞི་པ་དེ་འགྲོ་བཞིན་པ་ཡིན་ན་ཆབ་སྲིད་བཙོན་ཟུར་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་དང་ཁྱོན་ཡོངས་ཀྱི་ད་སུ་ཡིན་པ་ཡིན་ནའི་ཚང་མ་ལ་ཡ་ཁྱབ་ཀྱི་ཡོད་པ་དེ་འདྲས་མཚོན་གྱི་ཡོད་རེད། ཡང་ན་འདི་ཡང་རྒྱ་གར་རང་ལ་ཡ་གནས་སྡོད་ཀྱི་ཆབ་སྲིད་བཙོན་ཟུར་ཁོང་རྣམ་པ་གི་འབྲེལ་ཡོད་འབྲེལ་ཆགས་ཁོང་རྣམ་པ་ཚོ་ལ་ཡ་མཚོན་གྱི་ཡོད་ན་ཟེར་ནས་དེ་དོགས་འདྲི་ཞུ་རྒྱུ་ཞིག་བྱུང་སོང་། ཨ་ནི་དེ་གཅིག་བྱས། ད་ག་རང་ད་ལྟ་དམིགས་བསལ་སྔོན་རྩིས་ནང་ལ་ཡོད་པའི་གི་ཨ་ནི་ད་ལྟ་རྩིས་ཨང་བདུན་པ་དེ། རྒྱ་གར་ནང་མཐོ་རིམ་སློབ་གྲྭ་ཁག་ཏུ་འགྲིམ་བཞིན་པའི་རྗེས་འབྱོར་སློབ་ཕྲུག་རྣམ་པའི་ཟབ་སྦྱོང་གསུང་ཡས་དེ་རེད། ད་རྩ་བའི་ང་ཚོ་2008་ལོ་ནས་གཞི་ནས་ད་གང་ལྟར་བོད་ནང་ནས་མར་བོད་མི་ཕེབས་མཁན་གྱི་ཁ་གྲངས་དེ་ཉུང་དུ་འགྲོ་བསྡད་ཀྱི་ཡོད་རེད་འདུག་གསུང་གི་ཡོད་རེད་བ། ད་ཡིན་ནའི་ད་ལྟ་ཆ་ལ་ཡ་དེ་འདྲའི་ཟབ་སྦྱོང་ཞིག་མཐོ་རིམ་སློབ་གྲྭ་ཁག་ལ་ཡ་ཕུལ་གནང་གི་ཡོད་དུས་ད་མི་ཉུང་བ་ཞིག་ཡོད་ཅེས་འདུག་ཚོགས་བསྡད་ཀྱི་འདུག་བྱས་ཙང་ད་ད་ལྟ་ཟབ་སྦྱོང་འདི་འགྲོ་བཞིན་པ་ཡིན་ན་སྔ་ལོ་ཡང་གནང་ཡིན་ས་རེད། ད་ལོ་བསྐྱར་དུ་བསྣམས་ཕེབས་ཤག་འདི་ཟབ་སྦྱོང་དེ་ནང་གི་བརྗོད་གཞི་འདྲ་བོ་དམིགས་བསལ་ག་རེ་ཡིན་ན་ཟེར་ན་ང་དེ་དོགས་འདྲི་བྱུང་སོང་ཞུ་ཡས་ཡིན། ད་དོགས་འདྲི་འདྲ་བོ་དེ་གཉིས་འདྲ་བོ་ཞིག་ཡིན་ས་རེད། འདི་དེ་གཉིས་ཕུད་པའི་ད་གང་ལྟར་མཐའ་མ་དེ་ལ་ཞུ་ཡས་ལ་ད་ལྟ་བདེ་སྲུང་ལས་ཁུངས་ལ་ད་ལྟ་གང་ལྟར་ང་ཚོ་གྲོས་ཚོགས་ནང་ལོགས་ལ་ཡ་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་འདི་ཐོག་ལ་བཀའ་མོལ་གསུངས་གྲུབ་རེད། ད་ལྟ་ཡིག་འཁྱམ་འདི་དང་འབྲེལ་བའི་ཐོག་ནས་གང་ལྟར་འདི་སྒང་ལ་ཡ་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ནས་བཀའ་ལན་མང་པོ་ཞིག་ཕེབས་སོང་། ད་ང་ཚོ་ཡིག་འཁྱམ་འདི་འདྲའི་རིགས་འདི་ཚོ་ད་ཇི་མ་ཇི་བཞིན་ཁོ་གི་ཊེག་ནི་ཀལ་དཔལ་ལྡན་ཚོགས་གཙོ་མཆོག་ག་རེ་ག་རེ་ཡིན་མེད་ཁོ་གི་གོ་དོན་ག་རེ་ཡིན་མེད་འདི་འདྲའི་ད་ང་ཚོ་ད་ལྟ་གྲོས་བསྡུར་ག་ལ་གང་འཚམ་བྱུང་སོང་། ད་ཡིན་ནའི་ཁ་ཤས་ཀྱིས་ད་ཅིག་མ་ཡིན་ཡིན་པ་བཟོས། ཡིན་པ་མ་ཡིན་བཟོས་བྱས་བྱས་གང་ལྟར་ང་ཚོ་བཙན་བྱོལ་གྱི་འཐབ་རྩོད་ཀྱི་ནུས་པ་དེ་ཞན་དུ་བཏང་ཡ་དང་ཡང་ན་ཅིག་ང་རང་ཚོ་གི་གཅིག་སྒྲིལ་ལ་དོ་ཕོག་བཏང་ཡ་དེ་འདྲའི་གི་ཐབས་ཤེས་ད་ངེད་ཀྱིས་འདི་ལམ་ལྷོང་རྒྱུག་རེད་ལབ་མེད། ཡིན་ནའི་ལས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་བསྡད་ཀྱི་ཡོད་རེད་བ། དེ་ལ་ཡ་ཁ་ཤས་ཀྱིས་དེ་ཤེས་བཞིན་དུ་གནང་ཡ་དང་ཁ་ཤས་ཀྱིས་ད་མ་ཤེས་བྱས་སྤྱི་ཚོགས་ནང་ལོགས་ལ་ཡ་ད་རིང་སང་དེ་འདྲའི་གནས་སྟངས་བྱུང་བསྡད་དེ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་གཅིག་པུ་ཞིག་ལ་བོད་པའི་སྤྱི་ཚོགས་དང་སྒྲིག་འཛུགས་གཅིག་པུ་ཞིག་ལ་བྱུང་བསྡད་པ་ཅིག་མ་རེད། འདི་གནད་དོན་འདི་ད་སྤྱི་ཡོངས་ཀྱི་འཛམ་གླིང་གི་རྒྱལ་ཁབ་མང་པོ་ཞིག་ནང་ལ་དེ་སྔ་གསུངས་པ་ནང་བཞིན་ད་ཅིག་འོས་བསྡུ་གི་ལས་རིམ་ནང་ལ་ཡ་ཐེ་བྱུས་བྱས་དང་སྤྱིར་ག་རེ་ཞུ་དགོས་རེད། ཆབ་སྲིད་ཀྱི་ལག་ཆ་དེ་འདྲ་བེད་སྤྱོད་བྱས་བྱས་ལོག་བཤད་བྱས་འཁྱོག་བཤད་བྱས་དེ་འདྲའི་གི་གནས་སྟངས་ཅིག་ཆགས་ཡོད་དུས་ཙམ་པ་ལ་ཡ་ད་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་ཡང་སེ་གསུངས་སོང་། ང་རང་ཚོ་དེ་ལ་ཡ་ཐབས་ལམ་མང་པོ་ཅིག་གང་ལྟར་གདོང་ལེན་བྱེད་ཀྱི་ཐབས་ལམ་མང་པོ་ཅིག་ཆེ་འབྲིང་ཆུང་གསུམ་གྱི་བཏང་གནང་གི་ཡོད་གསུངས་སོང་། ཁོ་ཐ་ན་ཅིག་ངོ་དེབ་ནང་ལ་འཛུལ་བྱས་ཁོ་ལས་དང་པོ་ཡིན་པ་ཡིན་ནའི་ངོ་དེབ་ནང་འཛུལ་བྱས་ར་སྤྲོད་བྱས་བྱས་དེ་འདྲའི་གནང་བསྡད་དེ་ཡང་གོམ་པ་ཆུང་ཆུང་ཞིག་ལས་མིན་པ་ཡིན་ནའི་གོམ་པ་གལ་ཆེན་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ངའི་བསམ་པ་ལ་ཡ། དེ་ཡིན་དུས་ཨ་ནི་ད་དེ་འདྲའི་གི་ལས་དོན་ད་སྤྱི་ཡོངས་ཀྱི་ད་ཅིག་གདོང་ལེན་ཐད་ཀར་གནང་ལས་དེ་ལས་འཕར་མ་གནང་ཐུབ་ཡས་ད་སི་མཱར་ཊི་ཀམ་པིའུ་ཊར་དཔལ་ལྡན་ཚོགས་གཙོ་མཆོག་དེ་འདྲའི་གནང་ཡས་དང་གཏིང་ཟབ་པ་གནང་ཡས་དེ་ལ་འབད་བརྩོན་མུ་མཐུད་ཅིག་གནང་རོགས་གནང་ཞུ་ཡས་དང་ད་དེ་ལས་གལ་ཆེ་ཅིག་ང་རང་སེམས་པ་ལ་ཡ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟ་ཕྱོགས་གཅིག་ནས་ང་ཚོ་དེ་ལ་ཡ་ལས་སྣེ་མོ་བ་ཚང་མས་ཀྱི་ད་དེ་འདྲའི་གོ་རྟོགས་ཡོད་སྲིད་པ་རེད། ཡིན་ནའི་ང་ཚོ་གཞིས་ཆགས་ཁག་དང་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་བོད་པ་མང་པོ་ཅིག་ལ་ཡ་དེ་འདྲའི་གི་གོ་རྟོགས་མེད་པ་ཞན་པ་ཁྱོན་ནས་མགོ་མ་ཚོས་དུས་རང་བཞིན་གྱི་གནས་ཚུལ་དེ་ཚོ་ཁྱབ་སྤེལ་བཏང་ཡ་དང་མགོ་མ་ཚོས་བྱས་མ་ཤེས་བྱས་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་མིས་ཨིན་ཕོར་མེ་ཤིན་གསུངས་གནང་གི་འདུག་ཨིན་ཇི་སྐད་ནང་ལོགས་ལ་ཡ་ཨ་ནི་ད་ག་ནང་བཞིན་ཌིས་ཨིན་ཕོར་མེ་ཤིན་ད་ཆེད་མངགས་ ཁོ་རང་ཚོས་ཀྱིས་ད་ག་ཞུ་གནོད་འཚེ་བྱས་རང་ཆེད་དུ་གནང་གི་ཡོད་རེད་བ། ད་ག་ནང་བཞིན་ད་དཔལ་ལྡན་ཚོགས་གཙོ་མཆོག་ཨིན་ཇི་སྐད་ནང་ཞུས་པ་ཡིན་ན་ད་ལྟ་དེ་Malinformation ལ་ལ་སོགས་པ་དེ་འདྲའི་གི་ད་ཅིག་ཐ་སྙད་མང་པོ་ཞུ་དུས་དེ་འདྲའི་གི་ད་ག་ཞུ་གཞི་རིམ་གྱི་ཐོག་ནས་སྤྱི་ཚོགས་གཞིས་ཆགས་ཁག་ནང་ལ་ཡིན་པ་ཡིན་ནའི་རེད། ད་བོད་མིའི་གནས་སྡོད་ཀྱི་སྤྱི་ཚོགས་ག་འདྲ་ཞིག་ཡིན་པ་འདི་འདྲ་ནང་ལོགས་ལ་ཡང་གོ་རྟོགས་ཀྱི་ལས་རིམ་དེ་འདྲ་སྤེལ་ཐུབ་པ་ཡིན་ན། ཨ་ནི་ཐུགས་ཕན་གསོས་མ་ཡོང་བསམ་གྱི་འདུག་ཁོ་ཟབ་སྦྱོང་གི་ངོ་བོ་ཐོག་ནས་ཡིན་པ་ནས་འདྲ་ཡང་ཡང་ན་འདི་བརྙན་ཐུང་ཐུང་འདི་འདྲ་བཟོས་བྱས་རྣམ་དཔྱོད་དང་ལྡན་པའི་གི་ཨ་ནི་འདི་འདྲ་བྱས་ཡོད་མ་རེད། ད་འདི་འདྲ་བཏང་ན་འདི་འདྲའི་ཉེན་ཁ་ཡོད་པ་ད་འདི་འདྲ་བཟོས་པ་ཡིན་ན་ཡང་ཁོ་དེ་ཐབས་ལམ་ཆུང་ཆུང་ཞིག་མེད་འགྲོ་བསམ་གྱི་འདུག་ཨ་ནི་འདི་ཞུས་པའི་ཐོག་ནས་གང་ལྟར་ད་ང་ཚོའི་གི་གྲོས་ཚོགས་ཀྱི་ད་ཚོགས་དུས་མཐའ་མ་དེ་ཆགས་ཀྱི་ཡོད་དུས་ང་ཚོ་ད་རིང་བདེ་སྲུང་ལས་ཁུངས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་གཙོས་པའི་ཨ་ནི་ལས་བྱེད་ཡོངས་ལ་ཡང་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡའི་འདོད་པ་བྱུང་སོང་། ལགས་སོ། ཐུགས་རྗེ་ཆེ། ཞེས་དེའི་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་རྒྱུན་གྲོན་དང་འབྲེལ་བའི་ཐོག་ནས་གནས་སྟངས་ཁ་ཤས་ཅིག་ཞུ་ཡ་ཡོད། གནས་སྟངས་དང་པོ་དེ་རྩ་བའི་བདེ་སྲུང་ལས་ཁུངས་ཀྱི་འགན་འཁྲི་གཙོ་བོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བསྐོ་བཞག་དང་འབྲེལ་བའི་ཐོག་ནས་རེད། ད་དེ་གི་སྐོར་ལ་ཡ་སྐུ་དྲིན་ཆེ་ཤོས་དེ་རྒྱ་གར་དབུས་ས་གཉིས་ཆགས་བསྡད་ཡོད་རེད། རྒྱ་གར་དབུས་ས་གཉིས་ཀྱི་ཐོག་ནས་མི་ལོ་60་རིང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་མི་རྒྱུ་གཉིས་ཀྱི་ཐོག་ནས་འགྲོ་སོང་བཏང་ནས་ལས་དོན་དེ་འདྲ་ཅིག་སྒྲུབ་ཀྱི་ཡོད་རེད། ད་དུང་ཡང་མ་འོངས་པ་ལ་ཞལ་བཞེས་གནང་ཚུལ་མ་འོངས་བར་དུ་སྔ་འགྱངས་ཞིག་གནང་རོགས་གནང་ཟེར་ཡ་དེ་རེ་སྐུལ་དང་ཁོང་རྣམ་པ་ཚོ་ད་ལྟ་བར་དུ་གནང་བ་དེ་ལ་ཡ་བཀའ་དྲིན་ཆེ་ཞུ་ཡ་དང་། དེ་དང་མཉམ་དུ་ཡང་ང་རང་ཚོ་གི་བདེ་སྲུང་གི་འགོ་ལས་ཡོངས་ཀྱི་ཐོག་ནས་ད་ལྟ་བར་དུ་ལས་དོན་ཚགས་ཚུད་གནང་བ་ལ་ཡ་ཡི་རང་མཉམ་དུ་ཞུ་བཅུག་པ་བྱས། དེ་དང་མཉམ་དུ་ཡང་ང་རང་སྒེར་གྱི་ཚོར་སྣང་དང་ཨ་ནི་གནས་སྟངས་ཁ་ཤས་ཅིག་དེ་མཉམ་དུ་ཡོད། ཚོར་སྣང་ཟེར་ན། དཔེར་ན་ད་བཞུགས་སྒར་རྡ་རམ་ས་ལ་ཡ་སླེབས་ནས་ལོ་10་ཙམ་ཅིག་གནས་སྟངས་དེ་ལ་སླེབས་པའི་སྐབས་ལ་ཡ་ང་རང་ཚོ་གི་བོད་པའི་གི་གནས་སྟངས་དེ་སོ་སོའི་སྒེར་གྱི་ཚོར་སྣང་ནང་ལོགས་ལ་ཡ་ཅིག་རྒྱ་མི་རིགས་ཅིག་ཡིན་ན་དེ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་ང་རང་ཚོ་གི་ལྟ་དུས་སྒང་ལ་ཡ་རྒྱ་མི་རིགས་དེ་ལ་ཡ་ཆེ་མཐོང་དང་ཡིད་ཆེས་ཆེ་བ་འདྲ་བོ་ཅིག་ང་རང་ཚོ་བོད་རིགས་སྤུན་ཟླ་ནང་ཁུལ་ལ་ཡིན་ན་དེ་ལ་ཡ་ཡིད་ཆེས་དང་ཞེ་དྲག་ཅིག་དེ་མ་བྱས་པའི་ཚོར་སྣང་འདྲ་བོ་དེ་ཤུགས་ཆེན་པོ་ཅིག་ཡོང་འདུག་གི་འདུག་དེ་ཚོགས་འདུ་ཁག་ཡིན་པ་ཡིན་པ་ནི་རེད། གསར་བཟོ་གནང་དགོས་ཀྱི་འདུག་ཟེར་ནས་འོ་དེ་སྐོར་ལ་ཡ་ཞུ་ཡ་དེ་དེ་ཡིན། གང་ཡིན་ཞེ་ན་ང་རང་ཚོ་བོད་རིགས་སྤུན་ཟླ་ཚོ་དེ་ཤེས་ཡོན་འདང་མ་འདང་ཅིག་དང་སྐད་ཆ་བཤད་ཤེས་མ་ཤེས་ཅིག་གི་ཐོག་ནས་ཚིག་ཐོལ་ལས་གྲུབ་པའི་གནས་སྟངས་ཡོང་གི་ཡོད་རེད་མ་གཏོགས་དོན་ལ་ང་རང་ཚོ་གང་ག་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་བྱ་ལ་སྐྱེས་བསྡད་ཡོད་རེད། བོད་གངས་ཅན་སྒང་ལ་ཡ། མེད་ཟེར་ཤིང་ཁོ་དྲག་གི་རེད་དྲན་གྱི་ཡོད། དེ་ཡིན་པས་ན་བཙན་བྱོལ་གྱི་གནས་སྟངས་དེ་གོང་དུ་ཞུས་པ་ནང་བཞིན་རེད། ད་ད་ལྟ་ཆ་ལ་ཡ་ང་ཚོའི་དགྲ་གཉེན་ལ་ལྟ་ཡ་དང་གཉེན་དགྲ་ལ་ལྟ་ཡ་དུས་ཚོད་དེ་སྐབས་ལ་ཡ་སུ་དང་སུ་ལ་ཡིད་ཆེས་བྱེད་དགོས་ཀྱི་ཡོད་མེད་ལ་ཡ་ཧ་མ་གོ་དེ་ཡིན་ར་བ་ཅིག་གནས་སྟངས་དེ་ཆགས་བསྡད་ཀྱི་ཡོད་རེད། དེ་དང་འབྲེལ་ནས་ངས་མར་གདོང་ཞུ་ཡ་འདྲ་བོ་དེ། བདེ་སྲུང་ལ་ཡ་དཔེར་ན་ཕྱི་ཡི་རྒྱལ་ཁབ་ཁག་གིས་རྒྱ་མི་གི་སོ་ཉུལ་བ་རེད་ཟེར་ཡ་དང་། རྒྱ་མི་དང་འབྲེལ་བ་ཡོད་པའི་དོགས་ཟོན་ཡོད་པ་མང་པོ་ཅིག་ཟིན་ཡོད་རེད། ཟིན་པ་དེའི་ནང་ལོགས་ལ་ཡ་བརྒྱུད་ལམ་ཁག་ལ་ལྟ་ཡོང་དུས་རྒྱ་ནག་གི་དམངས་གཙོ་དོན་གཉེར་བ། ནང་ཆོས་ལ་དད་པ་ཡོད་འདུག་མང་པོ་ཅིག་ཟིན་ཡོད་རེད། ད་ལྟ་ཡ་བརྒྱ་ཆ་བྱས་ན་90%་ཟེར་དེ་གོང་ས་མཆོག་མཇལ་ཁ་བཅར་མྱོང་མཁན་རྐྱང་པ་ཆགས་འདུག་བ། དེ་བྱེད་དུས་སྒང་ལ་ཡ་ང་རང་ཚོའི་བོད་པའི་གི་བུ་ཅིག་ཡོད་རེད། སྔ་མའི་སྐྱོན་ཆ་དེ་མ་འོངས་སློབ་གསོ་ཆགས་ཀྱི་ཡོད་རེད། དེ་བྱེད་དུས་སྒང་ལ་གནས་སྟངས་དེ་དག་ལ་བརྟེན་ནས་མ་འོངས་པ་ལ་ཡ་རྒྱ་མི་རིགས་ཡིན་ཟེར་མཁན་དེ་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་ཕྱག་ཞུ་བའི་སྐབས་ལ་ཡ་དམིགས་བསལ་གྱི་ཁོང་རྣམ་པ་ཚོས་རྒྱ་ནག་གི་དམངས་གཙོ་དོན་གཉེར་བ། ནང་ཆོས་ཁ་ལ་འཁུར་མཁན་དེ་ཚོ་བཅར་བའི་སྐབས་ལ་ཡ་དེ་ལ་ཡ་དོགས་ཟོན་དང་ཆ་རྐྱེན་འདི་འདྲའི་ཅིག་གི་ཐོག་ནས་དགོས་ཀྱི་འདུག་ཟེར་ནས་བདེ་སྲུང་གིས་དེ་སྐོར་ལ་ཡ་གལ་ཏེ་བྱས་ཡོད་རེད་པས་ཟེར་ཏེ་དེ་དྲི་བ་དེ་ཆགས་འདུག་ཡོད། གཉིས་པ་དེ། སོ་སོ་རང་ཉིད་ཕྱི་ཡི་རྒྱལ་ཁབ་ཁག་ལ་ཡ་གནས་སྟངས་མང་པོ་འགྲོ་བའི་སྐབས་ལ་ཡ་ད་བོད་པ་ནང་ཁུལ་རེད། གནས་སྟངས་མང་པོ་ཅིག་བལྟ་བའི་སྐབས་ལ་ཡ་རྒྱ་ནག་གཞུང་གིས་ཐབས་ཇུས་ངན་པ་ཅིག་བསྟེན་གྱི་ཡོད་རེད། ཕྱི་རྒྱལ་ཁག་ལ་བསྡད་མཁན་བོད་རིགས་སྤུན་ཟླ་དེ་ཚོ་བོད་ལ་ཕར་གཉེན་འཕྲད་ཡོང་ཡག་གི་ཐབས་ལམ་ཅིག་བསྟེན་གྱི་ཡོད་རེད། ཁོང་རྣམ་པ་ཚོས་བོད་ལ་ཕར་གཉེན་འཕྲད་འགྲོ་ནས་ཚུར་སླེབས་ཡོང་དུས་སྐབས་ལ་ཡ་ཕ་གིའི་ཕ་མ་སྤུན་ཀྱག་དང་འབྲེལ་ཡོད་མང་པོ་ཅིག་ཁོང་རྣམ་པ་ཚོ་ཕར་འགྲོ་བའི་སྐབས་ལ་ཁ་ཆག་གི་ཚུལ་དུ་བསྡད་ཡོད་རེད། ཁོང་རྣམ་པ་ཚོ་ཚུར་བཙན་བྱོལ་ལ་ཕེབས་ཚར་བའི་གཞུག་གུ་ལ་ཡ་ཕྱི་ཡི་རྒྱལ་ཁབ་ལ་ལོག་ཡོང་དུས་བོད་པའི་གི་འཐབ་རྩོད་དང་ལས་འགུལ་ཁག་ལ་འགྲོ་ཡག་ལ་དཔེ་དཀའ་ངལ་འཕྲད་ཡོང་གི་ཡོད་རེད། མི་གི་ར་བ་ལ་བཅུག་ཚར་ཡོད་རེད་ད། དེ་བྱེད་དུས་སྒང་ལ་རྒྱ་ནག་གཞུང་གིས་དེ་འདྲའི་གི་ཕྱི་རྒྱལ་ཁག་ལ་བསྡད་མཁན་དེ་ཚོའི་གཉེན་འཕྲད་ཕར་ཡོང་བཅུག་ནས་ཁོང་རྣམ་པ་ཚོ་ལ་ཡ་ཤུགས་རྐྱེན་ངན་པ་ཅིག་སྤྲད་ཀྱི་ཡོད་རེད། དེ་ཚོའི་སྐོར་ལ་ཡང་ང་ཚོ་བདེ་སྲུང་གི་ངོས་ནས་གང་ཞིབ་འཇུག་བྱས་ཡོད་རེད་པས། མ་འོངས་མ་འགྲོ་མཁན་དེ་ཚོ་ལ་ཡིན་པ་ཡིན་ན་ཡང་། ང་རང་ཚོ་གི་གོང་ས་མཆོག་དགུང་གྲངས་90་ལ་ཕེབས་ཚར་རེད། བོད་པའི་གནས་སྟངས་ཉག་ཕྲ་བོ་འདི་འདྲ་ཅིག་འཁེལ་ཡོད་རེད། ཁྱོད་རྣམ་པ་ཚོས་བོད་ལ་འགྲོ་བ་དེ་རྒྱ་ནག་གཞུང་གིས་བེད་སྤྱོད་གཏོང་གི་འདུག་ད། ཁྱོད་རྣམ་པ་ཚོས་ཀྱི་ཚེ་འདི་གི་ཕ་མ་སྤུན་ཉེ་ཐུག་ཡག་དེ་དང་མི་རིགས་གཅིག་གི་འཐབ་རྩོད་ལ་ཡ་འཇིགས་སྐུལ་ཅིག་བཅག་ན་ཡག་པོ་འདུག་ད། དེ་འདྲའི་གི་ང་ཚོའི་འཐབ་རྩོད་དེ་ལ་དཀའ་ངལ་འཕྲད་ས་རེད་ཟེར་ནས་དགོས་སྐུལ་སློབ་གསོ་འདྲ་པོ་གང་རྒྱག་ཡོད་རེད་རྒྱག་ཡོད་མ་རེད། དེ་ཚོའི་སྐོར་ལ་ཡ་ཞིབ་འཇུག་གང་བྱས་ཡོད་རེད་བྱས་ཡོད་མ་རེད་ཟེར་ཡ་དེ་འོ་གནས་སྟངས་དེ་ཆགས་ཀྱི་ཡོད། ད་ངའི་གནས་སྟངས་མཐའ་མ་དེ། དགའ་ལྡན་ཕོ་བྲང་གི་དྲུང་ཆེ་གཅིག་དང་འབྲེལ་ནས་གནས་སྟངས་ཡིན། ལོ་སྔ་མ་ཡང་འདི་ནང་ལོགས་ལ་བཀའ་ཤག་གིས་ཡང་གསུངས་སོང་ལ། གྲོས་ཚོགས་འཐུས་མི་མང་པོ་གཅིག་གིས་ཡང་གསུངས་སོང་། མིང་དུ་ཞུ་བཅུག་པ་བྱས། དགའ་ལྡན་ཕོ་བྲང་གི་དྲུང་ཆེ་ཚེ་བརྟན་བསམ་གྲུབ་ལགས་རེད། ད་མི་དེ་གི་ཞབས་ཞུ་གང་ལ་བལྟས་པ་ཡིན་པ་ཡིན་ན་ང་ཚོ་གཅིག་སྒྲིལ་གཏོང་གི་འདུག་མ་གཏོགས། དངོས་གནས་དྲུང་ཆེ་གཅིག་གི་མཚན་གནས་ལ་བསྡད་ཀྱི་མི་འདུག་བསམ་པའི་བློ་ཕམ་པའི་གནས་སྟངས་བྱུང་ཡོད། སྒེར་ལ་ད་དཀའ་ངལ་འཕྲད་པའི་གནས་སྟངས་མེད། ཡིན་པ་ཡིན་ན་ཡང་། ད་ལྟ་གོང་དུ་བདེ་སྲུང་བཀའ་བློན་གྱིས་གསུངས་སོང་། དགའ་ལྡན་ཕོ་བྲང་གི་དྲུང་ཆེ་ཚོ་ཡིན་པ་ཡིན་ན་ང་ཚོས་མཚན་གནས་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། ཁོ་ང་ཚོའི་གནས་སྟངས་དེ་ལོས་ཡིན། ཡིན་པ་ཡིན་ན་མི་དེ་གི་ཞབས་ཞུ་ལྟ་བུ་ལ་བྱས་པ་ཡིན་ན་མཚན་གནས་སྲུང་སྐྱོབ་ག་འདྲ་ཟེར་ནས་བྱེད་དགོས་རེད། དཔེར་ན་ལོ་སྔ་མ་ལ་ཡང་ད་ག་རང་རེད། བཀྲ་ཤིས་ལྷུན་པོ་སེ་ར། རྒྱུད་སྨད་ཕེབས་པའི་སྐབས་ལ་ཡང་ཞུ་དོན་ཁག་ཅིག་ལ་ཁོང་གིས་བཀག་སྡོམ་བྱས། མཐའ་ནས་སུན་ཕྱུང་མ་བྱས་ལ་ཡང་ལག་པ་འཆང་པའི་གནས་སྟངས་དེ། ད་ལོ་དགེ་ལུགས་སྤྱི་འཐུས་གཉིས་མ་གི་འབྲས་སྤུངས་ལ་ཡང་ཕྱི་ཟླ་12པའི་ཏ་རིག་24གོང་ས་མཆོག་ཁྲི་བརྟན། འབྲས་སྤུངས་ཁྲི་པའི་ཁྲི་བརྟན་མཛད་སྒོའི་དགོང་དག་ལ་ཡང་ང་གཉིས་བསྡད་ས་སྐོར་ལ་ཡིན་པ་ཡིན་ན་ཡང་། ཁོས་གི་མར་གང་ཐུབ་ཐུབ་རྒྱ་ཕིག་བཏང་བསྡད་ཡ་དེ་ལས་ཀ་ལས་ངན་འགྲོ་གི་གསུང་གི་ཡོད་རེད། ཁ་གཏད་བཅག་ན་འགྲིག་གི་མི་འདུག་དགའ་ལྡན་ཕོ་བྲང་གི་དྲུང་ཆེ་མི་ཡོད་དེ་ཤོད་པ་འདུག་ད་གསུང་གི་ཡོད། ད་དེ་བསམ་བློ་བཏང་ནས་བཞག་ཡིན། གཉིས་པ་དེ་ལ་ཡང་དགའ་ལྡན་ལ་མཛད་སྒོ་ཚུགས་པ་རེད། ཞབས་དྲུང་ང་གཉིས་བསྡད་ས་དེ་གོང་ས་མཆོག་བཞུགས་གནས་རང་ལ་འཁེལ་ཡོད་རེད། ཡིན་ན་ཡང་ཁོང་གི་ཐག་གཅོད་ཀྱི་ཐོག་ནས་ཞུ་དོན་རྣམ་པ་ཚོ་དེ་ཉེ་འཁོར་ལ་བསྡད་མ་བཅུག་ཡག་གི་གནས་སྟངས་དེ་ཡོངས་གྲགས་རེད། ད་དུས་ཚོད་འདྲ་པོ་དེ་ཁོ་དགོས་ཀྱི་ཤོད་པ་དེ་འདྲའི་བྱས་ཡོད་རེད། ད་མཚན་གནས་དེ་དགའ་ལྡན་ཕོ་བྲང་དྲུང་ཆེ་གཅིག་གི་མཚན་གནས་རེད་བ། ད་དུས་ཚོད་འདྲ་པོ་དེ་དེ་ལ་ཡ་བཞག་བསྡད་ན་དགའ་ལྡན་ཕོ་བྲང་སྲུང་སྐྱོབ་བྱེད་དགོས་རེད། དྲུང་ཆེ་སྲུང་སྐྱོབ་བྱེད་དགོས་རེད་ཟེར་ན་བྱེད་ཐུབ་ཀྱི་རེད་པས། གཤེད་མ་དཔུང་གི་སྲུང་སྐྱོབ་དེ་ཡོང་གི་མ་རེད་བ། དེ་ཚོའི་སྐོར་ལ་ཡ་འདི་བྱེད་རོགས་གནང་ཟེར། ད་ངེད་ཀྱི་ཐུགས་རྗེ་ཆེ་ཞུ་ས་ཚུགས་དེ་དགའ་ལྡན་ཕོ་བྲང་ནང་ལོགས་ལ་མི་སྣ་གཉིས་ཡོད། ཆབ་སྲིད་དང་མ་འབྲེལ་བ་དངོས་གནས་ནང་བཤད་མཁན་ཤུགས་སྔ་ལོང་བྱེད་མཁན་དེ་རྒྱལ་བ་རིན་པོ་ཆེ་ལགས་གཡོན་པ་གཉིས་ལ་འཇོན་དུ་འགྲོ་མཁན་དེ་ལ་ཡ་གཅིག་ལ་རྒན་ཆོས་འབྱོར་ཟེར། གྲྭ་པ་དེ་རེད། གཅིག་ལ་ཡ་རྒན་བེ་ཛ་འཕྲིན་ལས་ཟེར། ཁོང་རྣམ་པ་གཉིས་དངོས་གནས་དྲང་གནས་དགའ་ལྡན་ཕོ་བྲང་གི་དྲུང་ཆེ་གི་མིང་གནས་ཡོད་མ་རེད། ཆུ་ཚོད་དུས་ཚོད་མ་རེད། ནང་བཤད་མཁན་ཐོག་ཤུགས་སྔ་ལོང་བྱས་ནས་རྒྱལ་བ་རིན་པོ་ཆེ་མཉམ་དུ་ལ་ཡ་དེ་འདྲའི་གི་དཀའ་ལས་བརྒྱབ་དེ་རེད། དེ་ཚོ་ང་རང་ཚོ་གང་ག་གི་ཆེ་མཐོང་ཡོད་པའི་ཐོག་ནས་གཞན་དག་མང་ཆེ་བ་གཅིག་གིས་སྒེར་གྱི་ཁེ་ཕན་ཐོག་ལ་ཡ་སྐུ་ཕྱག་ལ་བསྡད་ཡོད་རེད། དེ་ལ་ངས་དམིགས་བསལ་ཐུགས་རྗེ་ཆེ་ཞུ་འདོད་གང་ཡང་མེད། ཁོང་རྣམ་པ་གཉིས་ལ་ཡ་ཐུགས་རྗེ་ཆེ། མུ་མཐུད་ནས་མཇུག་སྐྱོང་གནང་རོགས་གནང་ཟེར་དེ་ཡིན། ཐུགས་རྗེ་ཆེ། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་རིམ་པ་འདི་ནང་ལ་བཀུར་འོས་སྤྱི་འཐུས་གསུམ་ནང་ནས་ད་ངས་དེ་ད་གིན་ནང་བཞིན་མ་བྱས་ནས་སྤྱི་འཐུས་རེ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 ་སྒང་ནས་མར་ཅིག་ཞུས་བཞག་གི། འདི་གི་ཅིག་བྱས་ན་ད་གིན་ངའི་ཞུ་སྟངས་གི་ཏོག་ཙམ་འཁྲུག་མེད་འགྲོ། བྱས་བྱས་ནས་ད་ལྟ་བཀུར་འོས་སྤྱི་འཐུས་གསུང་མཁན་དང་པོ་དེ་གི་ཐོག་ནས་ཨ་ནི་ད་ལྟ་ད་ཁ་ས་ཡིག་ཆ་རྫུན་མ་དང་དེ་ཚོ་ཚང་མ་ལ་གདོང་ལེན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་ཨ་ནི་དངོས་གནས་དྲང་གནས་ཉམས་མྱོང་ལྡན་པའི་གི་ཁེ་ལས་ཅིག་གི་དགོངས་ཚུལ་སྤུངས་སོང་། ཐུགས་རྗེ་ཆེ། དེ་ཚོ་ཚང་མ་སྒང་ལ་དོ་སྣང་བྱེད་ཀྱི་ཡོད་ལ། དེ་ནང་བཞིན་གྱི་བཀུར་འོས་སྤྱི་འཐུས་རྣམ་པ་སུས་ཀྱི་དགོངས་འཆར་ག་རེ་གནང་ཡོད་ནའི་དོགས་འདྲི་ག་རེ་གནང་ཡོད་པ་ཡིན་ནའི་གྲོས་ཚོགས་ཚར་ནས་ང་ཚོ་ཡང་བསྐྱར་ལས་ཁུངས་ནང་ལ་ནམ་རྒྱུན་ནས་ལྟ་གི་ཡོད། དེ་ཡིན་ཙང་ཅིག་བྱེད་ཀྱི་ཡིན་ལབ་རྒྱུ་ལྷག་ཡ་ག་རེ་འདུག་མཇུག་སྣོན་བྱེད་ག་དགོས་ཡ་ག་རེ་འདུག་གསུང་ཡ་ག་རེ་གསུངས་ཤག་ལབ་དང་ལ་འདིའི་ནང་ལ་ད་ལྟ་དཔེར་ན། Crisis Management གི་དེ་འདྲའི་གི་སྡེ་ཚན་དང་ཁེ་ལས་དེ་ཚོ་མཉམ་དུ་ལ་སློབ་སྟོན་དང་འབྲེལ་བ་བྱེད་ཐུབ་ན་ཡག་པོ་ཡོད་རེད་གསུངས་པ་དང་དེ་ཚོ་ཚང་མ་ཞེ་དྲག་ཡག་པོ་འདུག་ད་ངས་དུས་ཚོད་ཀྱི་ཏོག་ཙམ་བྱས་ནས་སྙིང་བསྡུས་འདྲ་ཞུས་པ་ཡིན་ན་ཨ་ནི་ད་ཐུགས་སྣང་བྱུང་དགོངས་ཚུལ་གནང་བ་ཐུགས་རྗེ་ཆེ། འདི་ཚོ་སྒང་ལ་རིམ་པ་ཚང་མས་ཀྱི་ལྟ་གི་ཡིན་ཟེར་ནས་ཞུ་ཡ་གཅིག་དང་། དེ་ནས་ད་ལྟ་PAP་དང་འབྲེལ་བའི་ཐོག་ནས་བཀའ་གནང་སོང་། དེ་ཐུགས་རྗེ་ཆེ། མ་འགྲིག་པའི་སྐབས་དེ་ལ་གསུང་མཁན་མང་པོ་ཡོད་རེད། ཏོག་ཙམ་འགྲིག་སོང་ན་ཁོ་རྒྱ་ཡལ་རེད་བཟོ་འདྲ་ཅིག་འགྲོ་གི་རེད་དེ། ད་ལྟ་དེ་བཀའ་གནང་པ་དེ་འབྲེལ་ཡོད་ལྷག་པར་དུ་ཨ་ནི་ལྡི་ལི་དོན་གཅོད་ལས་ཁུངས་རེད། དེ་ནང་བཞིན་ས་གནས་ཀྱི་འགོ་འཛིན་ཨ་ནི་ཁོ་རང་ཚོ་ཚང་མས་ཀྱི་ཐུགས་ཁུར་མཉམ་བཞེས་ཀྱི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་མ་གིར་ལྷོ་ཕྱོགས་ལ་བཞུགས་ཡོད་པའི་སྐབས་དེ་ལ་ཧ་ལམ་ཧ་ལམ་PAP་གི་དཀའ་ངལ་བརྟེན་ནས་མར་བཅར་མ་ཐུབ་པ་གི་གནས་སྟངས་འདི་འདྲའི་སུ་གཅིག་ལ་བྱུང་སོང་བསམ་བསམ་པ་བྱུང་མེད། རེ་ཟུང་རེ་ཟུང་ཅིག་ཡང་ཁོ་ཡིག་ཆ་འཕྲོད་མ་འཕྲོད་ཀྱི་ཐོག་ནས་ ཏོག་ཙམ་དུས་ཚོད་ལྷག་པ་དང་དེ་འདྲས་བྱུང་སོང་། དེ་ཡིན་ཙང་ཨ་ནི་འབྲེལ་ཡོད་ཚང་མ་ལ་ཡིན་ནའི་ངས་འབྲེལ་ཡོད་ཐོག་ནས་ཚང་མ་ལ་ཐུགས་རྗེ་ཆེ་ཞུ་འདོད་ཅིག་དང་། ཨ་ནི་དེ་མ་འོངས་པ་ལ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་སྐབས་གཅིག་པོ་མེད་ནས་ཨ་ནི་ཅིག་ད་ག་རང་ནང་བཞིན་བྱས་ནས་འགྲོ་ཐུབ་ཡ་ལ་ང་ཚོ་ཚང་མས་ཀྱི་འབད་བརྩོན་ཞུ་དགོས་ཡ་ཆགས་ཀྱི་འདུག་ཞུ་ཡ་དེ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཀུ་རེ་སྤྱི་འཐུས་གཞན་གཅིག་གི་ཐོག་ནས་ཨ་ནི་ད་ལྟ་ང་ཚོ་དམིགས་བསལ་ནང་ལ་ཡོད་པའི་གི་གསུམ་པ་བཞི་པ་ཨ་ནི་བདུན་པ་དེ་དང་འབྲེལ་བའི་ཐོག་ནས་གསུངས་སོང་། དེ་ནས། ལགས་འོང་། དཔལ་ལྡན་ཚོགས་གཙོ་མཆོག་རྒྱ་གར་དུ་སློབ་གྲྭ་དགོན་སྡེ་ནང་ཡོད་པའི་གི་བྱེས་འབྱོར་ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་འབྲེལ་ཡོད་རྣམ་པའི་ཆེད་ཀྱི་དུས་ཟེར་ཡ་དེ། དཔལ་ལྡན་ཚོགས་གཙོ་མཆོག་ད་དེ་2025་26་གི་སྔོན་རྩིས་ནང་ལ་ང་ཚོ་ཐེངས་མ་དང་པོ་འཁྱེར་ཐུབ་པ་རེད། ད་ལན་ཐེངས་མ་གཉིས་པ་དེ་ཆགས་ཀྱི་ཡོད། འདི་ང་ཚོ་ལས་གཞི་ཟེར་ན་མི་འདུག་ལས་ཀ་གསར་པ་ཅིག་རེད། ག་རེ་འདུག་ལབ་ན་ཁོ་ཚོ་ཁ་ཤས་ད་ཨོ་སི་ཀྲེ་ལི་ཡ་ལ་ཕར་ཕེབས་ཡག་གི་འགན་ནང་ལ་བཞུགས་ཀྱི་ཡོད་རེད། ཁོ་ཚོ་ཕེབས་ཐུབ་ཀྱི་ཡོད་རེད། མེད་ན་ནི་ཕེབས་མཁན་གྱི་གྲངས་ཀ་ནང་ལ་བསྡད་ཡོད་རེད། ཡིན་ན་ཡང་སྡེ་ཚན་ད་ག་རང་ནས་ཡིན་ངེས། དགོན་སྡེ་ཁག་ནང་ལ་སློབ་གཉེར་བྱེད་མཁན། སློབ་གྲྭ་ཁག་ནང་ལ་སློབ་འཇུག་བྱས་བྱས་ནས་སློབ་སྦྱོང་བྱས་བསྡད་མཁན་གྱི་རིགས་གཅིག་འདུག་འདི་ཚོ་ཐོག་ལ་ཡིན་ནའི་ང་ཚོ་གི་སྟོང་པ་མེན་བྱས་ནས་སྒྲིག་གཞི་གཅིག་དང་ཟུར་དུ་བཟོས་བྱས་ནས་སྒྲིག་གཞི་དགོངས་དོན་ཚོགས་སྣོན་གཅིག་ཕུལ་བསྡད་ཀྱི་ཡོད། འདི་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་བཞི་པ་འདི་ནང་ལ་ཡོད་རྒྱུ་དེ་ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་འབྲེལ་ཡོད་བྱེས་འབྱོར་སོགས་ཀྱི་ཆེད་དུ་ཚོགས་གཟིགས། འདི་སྔོན་ནས་འགྲོ་བསྡད་པའི་གི་ལས་གཞི་གཅིག་ཆགས་བསྡད་ཀྱི་འདུག་འདི་ད་ལྟ་བདེ་སྲུང་ལས་ཁུངས་ཀྱི་ཚོགས་གཟིགས་ཚོགས་ཆུང་ཟེར་ནས་ད་ལྟ་ཚོགས་ཆུང་ད་ག་རང་རེད། ད་ལྟ་ང་ཚོ་འབྲེལ་ཡོད་འབྲེལ་ཆགས་ཁོང་ཚོ་དང་འབྲེལ་བའི་གི་ཞིབ་འཇུག་བྱེད་མཁན་གྱི་ཚོགས་ཆུང་ད་ག་རང་རེད། འདིའི་གི་ལ་སྙན་ཞུ་འབྱོར་བྱས་ནས་ཨ་ནི་ཡང་ཚོགས་སྣོན་གྱི་ཐོག་ནས་དཀའ་ངལ་ཡོད་མཁན་དེ་འདྲ་ཡོད་པ་ཡིན་ན་ཨ་ནི་ང་ཚོས་གི་སྟོང་པ་མེད་པ་བྱས་ནས་ད་ལྟ་བར་དུ་སྟོང་པ་གཅིག་བཏང་མེད། བྱས་ནས་གང་ཅི་ང་རང་ཚོ་གི་ནུས་པ་དཔག་ཚད་ཀྱི་ཐོག་ནས་ཚོགས་སྣོན་གཅིག་ཕུལ་བསྡད་ཀྱི་ཡོད་རེད། ཨོ་འདི་ཆགས་ཀྱི་ཡོད་རེད་ཞུ་ཡ་གཅིག་དེ་ནས་ད་ལྟ། གཞན་དག་དེ་བདུན་པ་དེ་རེད་ཤག་རྒྱ་གར་ནང་མཐོ་རིམ་སློབ་གྲྭ་དུ་འགྲིམ་བཞིན་པའི་བྱེས་འབྱོར་སློབ་ཕྲུག་རྣམ་པའི་ཟབ་སྦྱོང་ཟེར་ཡ་དེ། འདི་ད་ག་རང་དཔལ་ལྡན་ཚོགས་གཙོ་མཆོག་2025་26་ལ་ཐེངས་དང་པོ་ང་ཚོ་འཁྱེར་བ་རེད། འདི་ཡང་དམིགས་ཡུལ་འདྲ་བོ་དེ་ག་རེ་རེད་ལབ་ཡིན་ན། བོད་ནས་ཆུང་ཆུང་སྒང་ནས་ཕ་མ་གིས་ད་རྒྱལ་བ་རིན་པོ་ཆེ་ལ་ཕུལ་ཟེར་ན་ཡང་མི་འདུག་སློབ་སྦྱོང་བྱེད་ས་ཚུར་བཏང་། ཚུར་བཏང་ནས་ཕ་མ་ཕར་བོད་ལ་ཡོད་པ་བྱས། དེ་ལ་སློབ་སྦྱོང་བྱེད་ནས་དེ་ངས་དེ་འདྲ་བྱས་ནས་ནི། མཐོ་རིམ་སློབ་གྲྭ་དེ་འདྲ་ལ་གུང་སེང་དང་དེ་འདྲའི་སྐབས་ལ་དམིགས་བསལ་ཞེ་དྲག་འགྲོ་ས་མེད་མཁན་དེ་འདྲས། ཡིན་ནའི་ལོ་ཚད་དེ་ལ་བལྟས་པ་ཡིན་ན་དངོས་གནས་དྲང་གནས་དྭངས་མ་གི་ལོ་ཚད། དེ་ཚོ་མཉམ་དུ་ལ་ང་ཚོ་འབྲེལ་བ་དམིགས་བསལ་བཞག་ཐུབ་དགོས་ཡ་དེ་གལ་ཆེན་པོ་ཞུ་འདུག་དེ་ནང་བཞིན་གོང་དུ་ངས་ཞུ་ཡ་གཅིག་ལྷག་རྒྱུ་དེ། བོད་ནས་ཚུར་ཡོང་མཁན་དེ་ད་ང་ཞབས་སྟེགས་ལ་སླེབས་ཚར་མ་ཚར་དེ་ཞེ་དྲག་ཁྱད་པར་ཡོད་མ་རེད། ད་གང་ཅི་ལོ་ཤས་ནས་བྱས་ནས་ཨ་ནི་སྲིད་བྱུས་གཅིག་གི་ཐོག་ནས་གུང་ཁྲན་གྱི་སྲིད་བྱུས་ངན་པ་གཅིག་གི་ཐོག་ནས་རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་དགོས་བསམ་མཁན་ཡིན་ནའི་རེད། རྒྱ་གར་འཕགས་པའི་ཡུལ་ལ་གནས་སྐོར་ཡོང་དགོས་བསམ་པ་ཡིན་ནའི་གི་ཡོང་ཐུབ་ཡག་གི་གནས་སྟངས་མེད་པ་ཅིག་ཆགས་ཡོད་པ་རྒྱུ་མཚན་ལ་བརྟེན་ནས་ཡོང་མཁན་ཉུང་རུ་ཉུང་འགྲོ་གི་ཡོད་རེད། 2000་ནས་བྱས་ནས་ད་ལྟ་ད་2010་ནས་20་བར་ཁ་སང་2020་ནས་25་བར་དུ་བྱས་ནས་གྲངས་གཞི་ཉུང་ཉུང་རེད། ད་ཁ་སང་ཉི་མ་ཡིན་ན་ང་ཚོ་ལས་བསྡོམས་ནང་ལ་གྲངས་ཀ་དེ་ག་དེ་བྲིས་ཀྱི་ཡོད་རེད་དེ། དེ་བྲིས་བསྡད་རྒྱུ་གྲངས་ཀ་དེ་གི་ཕན་པ་ཅིག་ཡོང་གི་མི་འདུག་དེ་ལག་པ་ག་བ་ག་བ་ལ་འགྲོ་ན་ཤེས་ཀྱི་མི་འདུག་ཡོང་མཁན་དེ་ཚོ་གི་སྐུ་ངོ་སྔར་དང་མ་འདྲ་བ་གི་ཉེན་ཁ་དེ་ཆེ་གི་འདུག་དེ་ཡིན་ཙང་གང་ཅི་ཉུང་རུ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོ་དེ་ལ་ཡོད་རྒྱུ་དེ་ནང་ལ་དཔེར་ན། བཙན་བྱོལ་ནང་ལ་བཙན་བྱོལ་རྗེས་འབྱོར་གྱི་བོད་མི་དེ་གའི་དེ་དང་ང་རང་ཚོ་དེ་ལ་ད་སྔོན་འབྱོར་ཟེར་གྱི་འདུག་ནས་འདི་ཚོ་ནང་ལ་ཡིན་ནའི་ད་ལྟ་ཡིན་པ་ཡིན་ན་ང་ཚོ་མཐུན་སྒྲིལ་ཐག་ཉེ་རུ་ཉེ་རུ་ཆེན་པོ་ཕྱིན་ཡོད་རེད། དང་པོ་དེ་ནས་ཕར་ལ་ཏོག་ཙམ་ལོགས་ཀ་ཡོད་རེད། ཏོག་ཙམ་མ་འདྲ་འདྲ་བོ་ཅིག་ང་རང་མཐོང་ཚུལ་ད་དེ་གི་ནོར་ཡོད་ན་མ་གཏོགས། ཨ་ནི་གཞུང་གི་གཟིགས་རྟོག་ཐོག་ནས་ཀྱི་ཁྱད་པར་ཆེན་པོ་རིམ་པ་བྱས་ནས་འགྲོ་བསྡད་ཡོད་པ་ཅིག་ཆགས་ཡོད་རེད། དེ་ཙང་གང་ལྟར་རྡོག་རྡོག་ཞུས་ན། སྤུ་གུ་དེ་གའི་དེ་ལ་ཨ་ནི་གུང་སེང་གི་དུས་ལ་ང་ཚོའི་གི་ཐོག་ནས་འབྲེལ་ལམ་བྱེད་སྟངས་ག་འདྲ་འདུག་ཟེར་ནས་བཀའ་ཤག་ལ་སྙན་སེང་ཞུ། བཀའ་ཤག་བཀའ་བསྡུར་ཞུ་བྱུང་བ་ཡིན་ན། ད་ལྟ་ཟབ་ཁྲིད་བྱེད་ཡ་དེ་ལི་ཌར་ཤིབ་ཊེ་ནིང་བྱེད་ཀྱི་ཡོད་རེད་ཞུ་ཡ་རྡོག་རྡོག་དེ། ཨ་ནི་ད་ལྟ་དེའི་འདྲ་བ་ཅིག་ཡིན་ན་ང་ཚོ་ད་ཤེས་རིག་གི་ནང་ན་ཡི་ག་འདྲ་ཡོད་ན་བསམ་སོང་། དེ་འདྲའི་ག་བཀའ་བསྡུར་བྱུང་། གང་ཡིན་ཟེར་ན་ད་བདེ་སྲུང་ལས་ཁུངས་ཀྱི་དེ་འདྲའི་ཊེ་ནིང་བྱས་འགྲོ་བྱས་པ་ཡིན་ནའི་ཏག་ཏག་ག་འདྲ་ཡོད་འགྲོ་འཆར་འབུལ་འདི་ང་ཚོ་ཡར་ཞུས་པ་རེད། དེ་ཡིན་ནའི་ཡང་ཤེས་རིག་ལ་ཐུགས་ཁག་མི་འདུག་གང་ཡིན་ཟེར་ན་ཤེས་རིག་གི་དབྱེ་འབྱེད་མེད་པའི་ཐོག་ནས་བོད་པའི་སྤུ་གུ་ཆ་ཚང་ལ་གཟིགས་དགོས་ཀྱི་ཡོད་རེད་ལ་གཟིགས་སྐྱོང་གནང་གི་ཡོད་རེད། དེ་ཡིན་ཙང་བདེ་སྲུང་ལས་ཁུངས་འདི་བོད་ནས་ཚུར་ཡོང་པའི་སྐབས་དེ་ལ་ཐོག་མར་འབྲེལ་བ་བྱེད་ས་ལས་ཁུངས་འདི་ཆགས་ཀྱི་ཡོད་དང་ལ་ད་ག་རང་གནང་ན་ཟེར་ནས་ནི་བཀའ་ཤག་ནང་ལ་བཀའ་བསྡུར་བྱས་ནས་ང་ཚོ་ད་ལྟ་ལས་གཞི་འདི་གནས་སྟངས་དེ་འདྲ་ཅིག་ཡིན་ཟེར་ནས་ཞུ་ཡ་ཡིན། འདི་ལས་གཞི་དེ་ད་ངེད་ཀྱི་དེ་ཞེ་དྲག་ཕིཌ་བེག་ཡག་པོ་བྱུང་བྱས་ནས་ཨ་ནི་འདི་མུ་མཐུད་ནས་མ་འོངས་པ་ལ་ཡིན་ནའི་ངའི་ལས་ཁུངས་ལས་བྱེད་ཚོ་ལ་མངགས་ཡོད། འདི་ཕན་ཐོགས་ཆེན་པོ་འདུག་ཟེར་ནས་ཚང་མས་གསུངས་བསྡད་ཀྱི་འདུག་འདི་མུ་མཐུད་ནས་གནས་ཐུབ་ཡ་དང་ཨ་ནི་མི་རེ་ངོ་རེ་གི་ཐོག་ནས་འབྲེལ་བ་བཞག་ཐུབ་པ་ཡིན་ན། ཨ་ནི་དོན་གྲུབ་ཡིན་ན་དོན་གྲུབ་ད་ག་པར་འདུག་ཁོ་སློབ་སྦྱོང་ག་རེ་བྱེད་ཀྱི་འདུག་དེ་ཟབ་ཁྲིད་ཙམ་མ་ཡིན་པ། འབྲེལ་བ་བཞག་ཐུབ་དགོས་ཡ། བཙན་བྱོལ་ནང་ལ་ཡིན་ན་བདག་པོ་ཅིག་ཡོད་བསམ་པ་ཡིན་ན་བྱུང་ན་ད་བདེ་སྲུང་ལས་ཁུངས་ཀྱིས་ང་ཚོ་སྤུ་གུ་ཡིན་བསམ་ནས་བདག་པོ་སྤྲད་གནང་ཐུབ་ཡ་དེ་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ཟེར་ནས་ང་ཚོའི་ངོས་འཛིན་བྱེད་སྟངས་འདྲ་བོ་དེ་དེ་འདྲ་ཡིན་ནི་ག་འདྲ་ག་འདྲ་ཆགས་ཀྱི་འདུག་རིམ་པ་བྱས་ནས་ལྟ་ཡ་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ཀུ་རེ་སྤྱི་འཐུས་ཀྱི་ཐོག་ནས་ཡིག་ཆ་དང་འདི་ཚོ་ཐོག་ནས་གསུངས་སོང་། ད་ག་རང་རེད། ད་དེ་དགོངས་འཆར་གནང་རྒྱུ་དེ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་ད་མི་མང་དཀྱུས་མ་གི་དེ་ཚོ་ཐོག་ལ་ད་ཕར་ཕྱོགས་ནས་འཆར་གཞི་སྒྲིག་སྟངས་དང་བྱེད་སྟངས་དེ་ཚོ་ལ་གདོང་ལེན་བྱེད་སྟངས་དང་ག་རེ་ཡིན་པ་དང་དེ་ཚོ་མི་མང་ལ་ཡིན་ནའི་ཟབ་ཁྲིད་དགོས་ཡ་དེ་ཚོ་གལ་ཆེན་པོ་འདུག་ཟེར་ནས་གསུངས་སོང་། འདི་ད་བདེ་སྲུང་ལས་ཁུངས་ཀྱི་ཁ་ཐུག་ཟབ་ཁྲིད་བྱེད་ཡ་གི་གནས་སྟངས་ཅིག་ཡོང་གི་མ་རེད་དེ། ཡིན་ན་ཡང་ད་ང་ཚོ་བཀའ་ཤག་དེའི་དུས་ཚོད་ཐུང་ཐུང་རེད། ད་ཡིན་ན་ཡང་བཀའ་ཤག་ལྷན་འཛོམས་གནང་བའི་སྐབས་དེ་ལ་དཔེར་ན་ཛ་དྲག་གདོང་ལེན་ཚོགས་ཆུང་གིས་གནང་དགོས་ཀྱི་ཡོད་ནའི་རེད། ས་གནས་འགོ་འཛིན་སོ་སོ་དེ་ཚོགས་འདུ་ཚོགས་པའི་སྐབས་ལ་དང་པོ་ས་གནས་འགོ་འཛིན་རྣམ་པ་ལ་ཟབ་ཁྲིད་གནང་བྱས་ནས་གནང་དགོས་ཡོད་ནའི་གང་ཅི་འདི་ཚོ་ནང་ལ་མི་མང་ནང་ལ་ཡིན་ནའི་འདི་ཚོ་སྒང་ལ་ཐུགས་སྣང་ཆེ་ཞིག་དང་མཁྱེན་རྟོགས་ཆེ་རུ་ཡོང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ཀུ་རེ་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་ལྟ་བར་དུ་རྒྱ་གར་གཞུང་ས་གནས་དབུས་དང་ས་གནས་གཞུང་གཉིས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་ཐུགས་འགན་བཞེས་པ་ཐུགས་རྗེ་ཆེ། འདི་ནང་བཞིན་མུ་མཐུད་ནས་གནང་རོགས་གནང་ཞེས་ནས་གསུངས་སོང་། འདིར་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་ཚོ་གྲོས་ཚོགས་ནང་ལ་སྔོན་མ་ཞུ་མྱོང་། ང་ཚོ་གྲོས་ཚོགས་ནང་ལ་བཀའ་མོལ་ག་རེ་འགྲོ་གི་ཡོད་ནའི་ལྟ་མཁན་མང་པོ་ཞིག་ཡོད་རེད། ད་ལྟ་དཔེར་ན་AI་དང་འདི་ཚོ་འབྲེལ་བ་ཐོག་ནས་ངས་ག་ཚོད་ཤེས་ཀྱི་མེད་ནའི་ཏོག་ཙམ་ཅིག་ང་ཚོ་བྱེད་ཡ་ཡོད་མདོག་མདོག་ཅིག་བཤད་བསྡད་ཀྱི་ཡོད། གང་ཡིན་ཟེར་ན་ལྟ་མཁན་མང་པོ་ཡོད་རེད། མེ་སེ་ཇི་ག་རེ་འགྲོ་གི་འདུག་ང་ཚོས་གདོང་ལེན་བྱེད་ཡ་གི་གྲ་སྒྲིག་ཅིག་འདུག་དང་མི་འདུག་བཀའ་ལན་ཐོབ་ཤག་སྤྱི་འཐུས་འདི་ཚོ་ག་ལ་མི་འདུག་ཟེར་ཡ་ཅིག་མ་ཡོང་ན་བསམ་ནས་དེ་ནང་བཞིན་གྱི་གྲོས་ཚོགས་ར་བ་དེའི་ནང་ལ་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་རྒྱ་གར་གཞུང་མང་གཉིས་ཀྱི་འགན་འཁུར་བཞེས་རྒྱུ་དེ་ལ་བསྔགས་བརྗོད་གནང་མཁན་རིམ་པ་བྱུང་སོང་ལ། འདི་ཚོ་ངའི་ཐོག་ནས་ཕར་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་འདི་ཚོ་ཏན་ཏན་ཐུགས་སྣང་ཡང་གནང་གི་ཡོད་ཀྱི་རེད་ལ་ང་ཚོའི་ཐོག་ནས་ཀྱི་ཕར་ཞུ་གི་ཡིན་ཟེར་ནས་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་གཞན་གཉིས་པ་དང་གསུམ་པ་འདི་ངས་ཕར་སྡོམ་འདྲ་བོ་ཅིག་བརྒྱབ་ཡོད་ན་གང་ཅི། རྒྱལ་བ་རིན་པོ་ཆེའི་སྐུ་མདུན་ལ་མཇལ་ཁ་བཏང་པའི་སྐབས་དེ་ལ་གཟབ་གཟབ་བྱེད་དགོས་ཀྱི་འདུག་ང་ཚོ་མི་ལ་ང་ཚོས་ཀྱི་ཞུ་ཅིག་དམ་དྲག་གནང་གི་ཡོད་རེད་ད། རྒྱ་མི་རིགས་རེད་བསམ་ད་ག་ལ་ང་ཚོས་ཀྱི་དེ་ལ་ཡང་ཆེ་མཐོང་དང་དགའ་བསུ་འདྲ་བོ་ཅིག་བྱས་ནས་དོ་སྣང་མ་བྱས་པ་ཅིག་བྱུང་ན། རྗེས་སུ་གནས་ཚུལ་དེ་འདྲ་ཐོན་ཡོང་གི་འདུག་ཟེར་ནས་ད་དེ་ཚོ་སྒང་ལ་དོ་སྣང་དགོས་རེད། ཨ་ནི་དེ་ཚོ་ཐོག་ལ་ཁྱེད་རང་ཚོའི་བྱེད་སྟངས་བྱེད་ལུགས་ག་རེ་བྱེད་ཀྱི་ཡོད་ཟེར་ནས་དོགས་འདྲི་གནང་བ་རེད། དེ་ལ་ཞུ་ཡ་ལ། ད་ལྟ་དགའ་ལྡན་ཕོ་བྲང་ཡིག་ཚང་ལ་ཡར་ཞུས་བྱས་ནས། ད་སྔོན་མ་ད་ལྟ་གྲོས་ཚོགས་ཀྱིས་མཁྱེན་ན་ཡག་པོ་ཡོད་ས་རེད། ཆབ་སྲིད་སྐུ་དབང་མར་གསོལ་སྩལ་མ་གནང་གོང་ལ་ཡིན་པ་ཡིན་ན། མཇལ་ཁ་སྤྱི་ཡོངས་ཀྱི་ཐོ་བྲིས་ཡ་དང་། ཨ་ནི་འདི་ནང་བཞིན་གྱི་ཕོ་བྲང་རང་ནང་ལ་སྐུ་སྲུང་གི་འགན་གྱི་འཁྱེར་མཁན་གྱི་མི་དེ་དེ་དུས་སྒང་ལ་སེ་སྐུ་ཞབས་བསྟན་འཛིན་སྟག་ལྷ་ཆགས་བསྡད་ཡོད་རེད། འདི་བདེ་སྲུང་གི་ལས་བྱེད་རང་གི་ངོ་བོ་ཐོག་ནས་ཆགས་བསྡད་ཤག་དེ་ནས་ཆབ་སྲིད་སྐུ་དབང་མར་གསོལ་སྩལ་གནང་ཚར་བའི་གི་རྗེས་ལ་འགྱུར་བ་ཕྱིན་ནས་ཨ་ནི་ཁོ་རང་ཚོ་མང་པོ་ཅིག་གཞུང་ཞབས་ལས་བྱེད་ཡིན་མཁན་ནང་ནས་ལས་བྱེད་ནང་ནས་དགོངས་པ་ཞུས། ཨ་ནི་དེའི་རྗེས་སུ་མང་ཇ་དང་འདི་ཚོ་ཡི་ཐོ་རྒྱབ་ཡག་དེ་དགའ་ལྡན་ཕོ་བྲང་རང་ནས་ཐོ་བསྐྱོན་བསྡད་ཀྱི་ཡོད་པ་གཅིག་དང་། ཨ་ནི་མཇལ་ཁ་དེ་ཚོ་ཡ་ག་རང་ནས་ཐོ་རྒྱག་གི་ཡོད་རེད། བདེ་སྲུང་ལས་ཁུངས་ཀྱི་སྔོན་མ་ཡིན་པ་ཡིན་ན་བདེ་སྲུང་ཡན་ལག་ལས་ཁུངས་ལ་ཐོ་རྒྱག་གི་ཡོད་འདུག་ཡིན་ནའི་གི་དེ་བར་སྐབས་གཅིག་ནས་མེད་པ་རེད་ཤག་ཡིན་ན་ཡང་བདེ་སྲུང་ལས་ཁུངས་ཀྱི་ཐོག་ནས་སྐུ་མདུན་མཇལ་ཁ་ལ་བཅར་མཁན་སུ་ཡིན་པ་ཡིན་ནའི་དེ་སྔ་ཚུད་ནས་ང་ཚོས་ཀྱི་ཤེས་དགོས་ཡ་དེ་སྐྱབས་མགོན་རིན་པོ་ཆེ་གི་བདེ་འཇགས་དང་འབྲེལ་བའི་ཐོག་ནས་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་ཡར་ཞུས་པ་ནང་བཞིན་བྱས་ནས་ཨ་ནི་ཉི་མ་གསུམ་ད་ཁ་ཤས་སྐབས་མཚམས་སྐབས་མཚམས་ཆགས་ཀྱི་འདུག་མ་གཏོགས་ཉི་མ་གཉིས་གསུམ་སྔོན་ལ་ང་ཚོ་ལ་མར་ཐོ་གཞུང་ཅིག་གནང་བསྡད་ཀྱི་ཡོད། དེ་ནང་བཞིན་རྒྱ་གར་སྐུ་སྲུང་བའི་ཁོ་རང་ཚོ་གི་གསང་བ་ལས་ཁུངས་རེད་ཚང་མ་ལ་ཨ་ནི་ཐོ་དེ་གནང་གི་ཡོད་རེད་ཟེར་ནས་ཞུ་ཡ་དེ་ཡིན། དེ་ནས་གནད་དོན་གཞན་གཅིག་བོད་ནང་ལ་ཕར་ད་གཉེན་སྒྲིག་བྱས་ནས་ཚུར་ཡོང་མཁན་དེ་ཚོ་སྒང་ལ་ད་དམ་དྲག་སྔར་ལས་ལྷག་ག་ཆགས་ཀྱི་ཡོད་པ་དང་དེ་ཚོ་འགྲེལ་བཤད་དང་དེ་ཚོ་གནད་དོན་གསུངས་སོང་། འདི་རྒྱལ་སྤྱི་རེད། རྒྱལ་ཁབ་མང་པོ་ཅིག་གིས་དོ་སྣང་བྱེད་ས་གི་གནད་དོན་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། གཅིག་དེ་ག་རེ་ཟེར་ན། ད་འདི་རེད་བ། ས་མཚམས་བརྒལ་བའི་གི་ཅིག་ད་དྲག་གནོན་བྱས་ནས་ཨ་ནི་Transnational Repression ཟེར་ནས་ཨིན་ཇི་ནང་ལ་དེ་བཤད་ཀྱི་ཡོད་རེད། ད་དེ་བརྒྱ་ཆ་100་གི་རྒྱལ་ཁབ་མང་པོ་ཅིག་གིས་དོ་སྣང་བྱེད་ཀྱི་ཡོད་རེད། ད་ང་ཚོའི་གི་ནང་ལ་དེ་ཤུགས་ཆེར་ཆེར། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་ལ་ཕར་འགྲོ་མཁན་དེ་འདྲ་གཅིག་པོ་མ་རེད། ཕ་མ་སྤུན་མཆེད་བོད་ལ་ཡོད་མཁན་དེ་ལ་ཡོད་མཁན་གྱི་གནད་ཡོད་ལས་བྱེད་རེད། དེ་ཚོ་ནང་ལ་གི་གནོན་ཤུགས་ཅིག་ཡོང་བསྡད་ཀྱི་ཡོད་པ་ཅིག་ཆགས་བསྡད་ཀྱི་འདུག་དེ་ཚོའི་ཐོག་ལ་ད་ང་ཚོས་ཀྱི་ཞུ་ཐུབ་ཡ་དེ་ད་གཙོ་བོ་མི་ཕྱི་འབྲེལ་ལས་ཁུངས་ཐོག་ནས་ཡིན་ནའི་རེད། དོན་གཅོད་རེད། ཚང་མས་ཀྱི་སྡིངས་ཆ་ག་འདྲས་ཅིག་བྱུང་བ་ཡིན་ནའི་དེ་ཚོའི་ཐོག་ལ་ཨ་ནི་སྙན་ཐོ་ཕུལ་ཡ་དང་ཞིབ་འཇུག་གནང་ནས། ཨ་ནི་TPI གི་ཐོག་ནས་གི་དེ་ཚོ་ཐོག་ལ་གཟིགས་ཞིབ་གནང་ནས་ག་པ་ལ་ཡིན་ནའི་ཞུ་གཏུག་ཞུ་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་ད་ལྟ་བདེ་སྲུང་ལས་ཁུངས་ཐོག་ནས་ཡིན་པ་ཡིན་ནའི་དཔེར་ན་དེ་འདྲའི་གི་གནས་ཚུལ་གོ་བ་དང་ནང་གནས་ཀྱི་ཐོག་ནས་ཡིན་ནའི་རེད། ཤེས་པ་དེ་འདྲ་བྱུང་བ་དང་འབྲེལ་ཡོད་བཀའ་ཤག་ལ་ཨ་ནི་འབྲེལ་ཡོད་ལས་ཁུངས་ཚོ་གི་མཁྱེན་ཡག་ཆེད་དུ་ལ་ལམ་སང་ཡར་ཕུལ་གྱི་ཡོད། ཡིན་ན་ཡང་ད་ད་ལྟ་ང་ཚོའི་གི་ཉེན་ཁ་ཆེ་ཤོས་ཅིག་ག་རེ་མཐོང་གི་ཡོད་ཞུས་པ་ཡིན་ན། དེ་སྔོན་ནས་གྲོས་ཚོགས་འདིའི་ནང་ལ་བཀའ་མོལ་བྱུང་སོང་། རྒྱ་ནག་གིས་སྤྱི་ཟླ་3པའི་ཚེས་12ཉིན་མོ་དེ་ལ་ཁྲིམས་གསར་པ་གཏན་འབེབས་བྱེད་རྒྱུ། ད་ལྟ་ཀྲུང་གོ་མི་རིགས་ཁ་ས་མཐུན་སྒྲིལ་གྱི་བྱེད་ཡ་དེ་གི་ཁྲིམས་འཆར་དེ་འདྲ་བོ་བྱས་ན་ཕྱོགས་གཅིག་ནས་དེ་ས་གནས་མི་རིགས་རང་སྐྱོང་ས་གནས་མི་རིགས་ཀྱི་ཐོབ་ཐང་དང་འགལ་བ། རྒྱ་ནག་གི་བཅའ་ཁྲིམས་ཁོ་རང་གི་སྐད་ཡིག་དང་དེ་ཚོ་སྲུང་སྐྱོབ་བྱེད་ཀྱི་ཡོད་ལབ་ཀྱི་ཡོད་རེད། ད་བཅའ་ཁྲིམས་དང་ལྡོག་པ་གི་ཁྲིམས་ཡིག་ཅིག་ཡིན་པ་ཙམ་མ་ཡིན་པ། ཁྲིམས་འཆར་འདིའི་གི་ཐོག་ནས་ད་དོན་ཚན་དེ་60་རེ་གྲངས་ཅིག་ས་ཡོད་ཟེར་བ་ཡིན་ན། བད། རྒྱ་ནག་གི་ས་ཁུལ་གྱི་ཕྱི་ལོགས་ལ་ཡོད་མཁན་གྱི་མི་གི་ཐོག་ནས་གི་རྒྱ་ནག་གཅིག་སྒྲིལ་དང་ཁྲིམས་སྒྲིག་འདི་དང་འགལ་བའི་གི་ལས་ཀ་བྱས་པ་ཡིན་ན། ཁྲིམས་ཀྱི་ཐོག་ནས་འདི་ཚོ་ཐོག་ལ་ལས་ཀ་བྱེད་ཕྱོགས་དགོས་ཀྱི་རེད་ལབ་ཡག་གི་འདི་ལབ་སྟངས་ལ་Transnation Repression འདི་ཁྲིམས་མཐུན་ཁོང་ཚོ་གི་ཡིག་ཆ་སྒང་ནས་བཟོས་ཡོད་པ་གི་གནས་སྟངས་འདི་འདྲ་ཆགས་ཡོད་ཙང་ལ། ད་འདི་ལག་བསྟར་བྱེད་ཡ་དང་འདི་འདྲའི་གི་གནོན་ཤུགས་བྱེད་ཡ་འདི་ཚོ་ཤུགས་ཆེར་ཡོང་ཡག་གི་ང་ཚོ་ད་ལྟ་ཡིན་ནའི་དོགས་སེམས་བྱེད་ཀྱི་ཡོད། འདི་ནང་བཞིན་གྱི་འབྲེལ་བའི་ཐོག་ནས་ཕྱི་རྒྱལ་ནང་ནས་ཕེབས་མཁན་གྱི་བོད་ནང་ལ་ཕར་ཕེབས་མཁན་གྱི་བོད་མི། བོད་ཀྱི་ཡུལ་མི་ཡིན་པ་བཅས་ལ་ཁྲིམས་མཐུན་གྱི་རྒྱལ་ཁབ་གཞན་ཅིག་གི་མི་ཆགས་བསྡད་ཡོད་རེད། དཔེར་ན་ཨ་རི་ནས་ཕེབས་ནའི་རེད། ཨོ་སི་ཀྲེ་ལི་ཡ་ནས་ཕེབས་ནའི་རེད། ཡུ་རོབ་ནས་ཕེབས་པ་ཡིན་ནའི། ཨ་ནི་དེ་ཚོ་ལ་ང་ཚོ་ཚུར་འབྲེལ་བ་དང་ཧ་གོ་བྱས་ནས་ཕར་འབྲེལ་བ་བྱེད་ཐུབ་ས་དེ་འདྲ་བྱུང་བ་ཡིན་ན། ང་ཚོ་ག་རེ་ཞུ་གི་ཡོད་ཟེར་ན། སྐུ་མཁྱེན་ཁྱེད་རང་ལ་བྱུང་བའི་གི་གནས་ཚུལ་འདི། ཁོང་ཚོ་གི་གདུག་རྩུབ་བྱེད་སྟངས་འདི་ངེས་པར་དུ་སོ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 ་རྒྱལ་ཁབ་ཀྱི་ཨ་ནི་གཞུང་གིས་མཁྱེན་པ་ཅིག་གིས་གནང་རོགས་བྱེད། བྱུང་ན་སོ་སོ་ང་ཚོ་དོན་གཅོད་དེ་ཚོ་ལ་ཞུས་པ་ཡིན་ན། དེ་འདྲའི་གི་ཐོག་ནས་ང་ཚོ་ཡར་ཞུ་ཐུབ་པ་ཅིག་དང་། ཁོང་ཚོ་གིས་མཁྱེན་པ་ཅིག་བཟོ་ཐུབ་དགོས་ཡ་འདི་གལ་ཆེན་པོ་འདུག་མ་གཏོགས་ཡང་ཕྱི་ལོགས་ཐོན་ནས་གནང་ཐུབ་ཡ་གི་གནས་སྟངས་མང་པོ་ཅིག་ལ་ཡོང་གི་མི་འདུག་ད་འདི་ད་ད་ལྟ་དོགས་སེམས་བྱེད་དགོས་ཡ་དང་གདོང་ལེན་བྱེད་ཡ་དེ་ད་དུང་ཤུགས་ཆེར་འགྲོ་ཡ་ཅིག་གི་གནས་སྟངས་ཅིག་ལ་ང་ཚོ་མཐོང་བསྡད་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ད་ག་རང་གི་ཐོག་ནས་དགའ་ལྡན་ཕོ་བྲང་གི་ཨ་ནི་དྲུང་ཆེ་གཅིག་གི་གནང་ཕྱོགས་དང་འབྲེལ་བའི་ཐོག་ནས་བཀའ་གནང་སོང་། ངས་འདི་སྔོན་ལ་ཞུས་པ་ཡིན། དགའ་ལྡན་ཕོ་བྲང་གི་ཐག་གཅོད། དགའ་ལྡན་ཕོ་བྲང་གི་ལས་དོན་དང་འབྲེལ་བའི་ཐོག་ནས་ཞུ་གི་མེད། བྱེ་བྲག་གི་ད་གནང་ཕྱོགས་ཅིག་ལས་ཐོག་སྤྱི་འཐུས་དང་བྱུང་བའི་གནས་ཚུལ་ཅིག་ད་ལྟ་ང་དེ་གོ་བ་མ་གཏོགས་ཤེས་མ་བྱུང་། འདི་ཡིན་ན་ལ་དེ་ཚོ་ང་ཚོ་གཏན་འབེབས་སོ་སོའི་གི་འདོད་མོས་ལ་མ་བལྟས་པའི་བོད་མིའི་སྒྲིག་འཛུགས་ཀྱི་གདན་ཐོབ་ཀྱི་ཐོག་ནས་ནས་རེད། འགྲོ་སྟངས་ཅིག་ཡོད་རེད། ལྷག་པར་དུ་དེ་ཚོ་གནས་སྟངས་ག་འདྲ་ཞིག་ཡིན་མེད་དེ་གསལ་པོ་ཞིག་ད་ལྟ་ཤེས་ཀྱི་མེད་ཙང་། ངས་དེ་དེ་འདྲ་ཅིག་རེད་ཤག་མ་རེད། ཨ་ནི་སྐུ་ངོ་གསུང་རྒྱུ་དེ་མ་རེད་ངས་ཞུ་ཐུབ་ཀྱི་མི་འདུག་ད་དེ་ངས་དེ་འདྲ་ཅིག་བྱུང་ཡོད་རེད་ཟེར་ནས་ཞུ་མ་ཐུབ་ཡག་གི་གནས་སྟངས་ཅིག་རེད་ཤག་ཨ་ནི་དེ་ནས་ཁོང་ཡང་ཅིག་ཡག་ས་དེ་ཅིག་གསུངས་སོང་། སྐུ་ཞབས་ཆོས་འབྱོར་དང་བན་ཚ་འདི་ད་ག་རང་རེད། ཁོང་རྣམ་པ་ཡི་བསོད་ནམས་ཆེན་པོ་རེད། ད་གིན་གོང་དུ་སྤྱི་འཐུས་གསུངས་སོང་། ང་ཚོའི་གི་ངོས་འཛིན་བྱེད་སྟངས་འདི་ག་རེ་ཡིན་ལབ་ན། སྤྱི་ཡོངས་ཀྱི་ད་ལྟ་མཚན་གསུང་བཞག་རྒྱུ་གི་དྲུང་ཆེ་ཡིན་པ་ཡིན་ནའི་གནང་ཕྱོགས་ཁ་ཤས་ཅིག་གི་ཐོག་ནས། ཏེ་ད་དེ་ཚོ་སྔོན་མ་གྲོས་ཚོགས་ལ་བསམ་ཚུལ་བྱུང་བ་ནང་བཞིན་བྱས་ནས་ཡར་ཞུ་ཡས་ཞུས་པ་ཡིན། བཅར་ནས་དེ་འདྲས་ཙམ་ཙམ་ལ་ཡོང་མ་ཡོང་ཅིག་རེད་མ་གཏོགས། སྤྱི་ཡོངས་ཀྱི་ཐོག་ནས་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ད་ལྟ་དགའ་ལྡན་ཕོ་བྲང་ནང་ལ་འགན་འཁུར་བཞེས་མཁན་དེ་ཚོ་ཕ་གིར་སླེབས་ཡ་དེ་མི་སོ་སོའི་གི་ལས་དང་སྨོན་ལམ་གྱི་ཐོག་ནས་སླེབས་ཡོད་པ་ཅིག་དང་། ལྷག་པར་དུ་ད་ལྟ་ཡོད་མཁན་དེ་ཚོ་མང་ཆེ་བ་ཟེར་ནས་ད་ཆ་ཚང་མ་ཟེར་ནས་འགྲིག་རེད། སྐུ་མདུན་རང་གི་ཁོ་རང་རང་གི་འདོད་པ་བྱས་ནས་ང་ལ་ཞབས་ཕྱི་ཞུ་མཁན་དེ་ཡིན་ད་ལབ་ནས་མིང་བཏགས་ནས་ཕར་བསྐོས་བཞག་པ་ཅིག་ཆགས་ཀྱི་ཡོད་སྟངས་ལ། དེ་ལ་ང་ཚོས་ཀྱི་ཆེ་མཐོང་ཕུལ་བསྡད་ཀྱི་ཡོད་ལ། ཨ་ནི་ང་རང་འདྲ་ཅིག་ཡིན་ན་བཀའ་བློན་ཅིག་ལས་ལྷག་ག་དེ་དྲུང་ཆེ་རྣམ་པ་ཚོ་ལ་གུས་བརྩི་ཞུ་བསྡད་ཀྱི་ཡོད། སྤྱི་འཐུས་ར་ཙ་བསོད་ནམས་ནོར་བུ་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་ཐོག་ད་ད་ལྟ་བགྲོ་གླེང་འགྲོ་བསྡད་ཀྱི་ཡོད་རེད། དེའི་ཐོག་དམིགས་བསལ་གྱི་ཞུ་ཡ་མེད། ཡིན་ནའི་ད་བདེ་སྲུང་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་ལས་དོན་བྱེད་ཕྱོགས་ཐོག་ལ་ཨ་ནི་ངས་ཚིག་ཁ་ཤས་ཞུ་བསམ་སོང་། ཐོག་མ་དེ་ལ་བདེ་སྲུང་ལས་ཁུངས་ཀྱི་ད་འགན་གཙོ་བོ་དེ་ད་ཚང་མས་མཁྱེན་གསལ་ལྟར། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་འགན་དེ་རེད། དེ་ཨ་ནི་དངོས་གནས་དྲང་གནས་འགན་ཆེན་པོ་ཅིག་དང་གནད་འགག་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ཨ་ནི་ད་ཉེ་ཆར་དེ་འདྲའི་གནས་ཚུལ་ཅིག་བརྗོད་དེ་རྒྱ་མི་མི་གཅིག་ཨ་ནི་དེ་རྡ་རམ་ས་ལ་ཁུལ་ལ་ཟླ་བ་མང་པོ་ཅིག་འདུག་ཟེར་ཨ་ནི་ཁྲིམས་འགལ་གྱི་ཐོག་ནས་དེ་བསྡད་བཞག་རྒྱུ་གནས་ཚུལ་དེ་ཐོན་དུས། ཨ་ནི་སེམས་འཚབ་ཆེན་པོ་བྱུང་སོང་། ཨ་ནི་དེའི་ནང་ལོགས་ལ་ད་ལྟ་ཨ་ནི་ད་ལྟ་འབྲེལ་ཡོད་བཀའ་བློན་གྱིས་གསུང་བ་བྱས་ན་ཨ་ནི་གནས་ཚུལ་དེ་རྒྱ་གར་གྱི་ཁོ་རང་ཚོ་གི་འཚོལ་འདུག་ཟེར་ནས་ཤེས་རྟོགས་བྱུང་བ་དེ་ང་རང་ཚོ་གི་བདེ་སྲུང་ལས་ཁུངས་ཀྱི་གང་ལྟར་ཀྱང་འཐུས་ཤོར་ཡིན་ན་འདྲ་གང་ལྟར་ཅིག་ད་དེ་འདྲའི་འདྲ་བོ་ཅིག་ཆགས་མེད་ན་བསམ་བསམ་ཅིག་དོན་དག་རྡོག་རྡོག་དེ་ལ། མ་འོངས་པ་དེ་འདྲའི་ནང་བཞིན་གྱི་གནས་ཚུལ་མང་པོ་ཆགས་སྲིད་ཀྱི་རེད། དམིགས་བསལ་གྱི་ང་རང་ཚོ་རྒྱ་མི་ཙམ་མ་ཡིན་པ་ང་རང་ཚོ་བོད་པ་བོད་རིགས་ད་ཅི་ངེད་ལ་ཕྱག་སྦྲེལ་སྤྱི་འཐུས་འགའ་ཤས་ཤིག་གསུངས་སོང་། ད་དམ་ཉམས་ཞུ་དགོས་རེད་བ། རྒྱ་མི་ཁོ་རང་ཚོ་ཡིན་ན་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་དོན་དག་ལས་ཀ་བྱེད་དགོས་ཀྱི་རེད། ལས་ཀ་ག་རེ་བྱེད་དགོས་ཡིན་ན་ཁོ་གནས་སྟངས་གཅིག་རེད། ཡིན་ན་ཡང་ང་རང་ཚོ་བོད་པ་བོད་རིགས་འགའ་ཤས་ཅིག་ཉུང་ཤས་ཅིག་གིས་དེ་ནི་འབག་གོན་གྱི་ཡོད་ན་རེད། དེ་ཕ་གིའི་ལས་ཀ་རི་ཕ་ཕྱོགས་ཀྱི་ལས་ཀ་དེ་འདྲ་བྱེད་བསྡད་ཀྱི་ཡོད་ན་དེ་ཚོ་རིགས་དེ་ངེས་པར་དུ་ང་ཚོ་གི་དོ་སྣང་ཆེ་ཡ་དང་ གཟབ་གཟབ་མང་གི་གནང་དགོས་རེད་བསམ་གྱི་འདུག་ཁོང་རྣམ་པ་གིས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་དཀྲུག་ཡས་དང་། ཨ་ནི་ད་ལྟ་ངེད་ལ་ཕྱག་སྦྲེལ་སྤྱི་འཐུས་མང་པོ་གསུངས་སོང་བ། དྲ་རྒྱ་ཁག་ལ་མིང་རྫུན་མ་བཟོ་ཡས་དང་། ད་མེ་ཏོག་དང་འདྲ་མི་འདྲ་བཞག་ནས་ཨ་ནི་སྤྱི་ཚོགས་དཀྲུག་ཡས་དཀྲུག་ཤིང་རྒྱབ་ཡས་མཚན་སྨད་ཞུ་ཡས་ལ་སོགས་པ་ད་འདི་ཚོ་མང་པོ་གནང་དུས་འདི་ཚོ་སྒང་ལ་ང་རང་ཚོ་བདེ་སྲུང་ལས་ཁུངས་ཀྱི་ངོས་ནས་གོམ་པ་ནན་པོ་ཅིག་སྤོས་ཐུབ་ཡས་ཀྱི་ང་རེ་བ་ཡོད། རེ་བ་མ་འོངས་པ་ཏན་ཏན་རང་རྒྱབ་ཀྱི་རེད་བསམ་གྱི་འདུག་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། ད་ང་རང་ཚོ་ད་ཅི་ངེད་ལ་གོང་དུ་གསུངས་པ་ནང་བཞིན་རེད། མིས་ཨིན་ཕོར་མེ་ཤན་དཔལ་ལྡན་ཚོགས་གཙོ་མཆོག་དྲ་རྒྱ་ཁག་ལ་དཀྲོག་གཏམ་སྤེལ་ཡ་དང་ལ་སོགས་པ་དེ་འདྲའི་མི་དངོས་སུ་ཐོན་ནས་ད་ཚོགས་པ་ཁག་གི་དེ་འདྲ་ཐོན་པ་ཡིན་ན་ཁོ་སྟབས་བདེ་བོ་རེད། གདོང་ལེན་བྱེད་སྟངས་འདི་དགྲ་ངོ་ཤེས་ཀྱི་ཡོད་རེད་བ། འགའ་ཤས་ཀྱིས་ལྐོག་ནས་ཡིབ་ནས་སྦ་ཁུར་ནས་ལས་ཀ་བྱེད་མཁན་དེ་ཚོ་ལ། ང་ཚོ་ངེས་པར་དུ་ང་ཚོ་རྒྱ་གར་འདྲ་བོ་ཞིག་ཡིན་ན་ང་ཚོ་ལ་ཁྲིམས་ཡོད་རེད་བསམ་གྱི་འདུག་ཁྲིམས་ཀྱི་ཐོག་ནས་དཔེར་ན་ཆ་བཞག་པ་ཡིན་ན་གློག་ལེབ་ཡིན་ན་གློག་ལེབ་ནས་ཁ་བྱང་རྫུན་མ་བཟོ་ཡ་དང་དེ་འདྲ་བྱེད་དགོས་ན་དེ་ལ་ཟིན་ཡས་ཀྱི་ད་ཅི་ངེད་ལ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་སོང་། ཌི་ཇི་ཊལ་ཕུཊ་པི་རིན་ཊི་ཏན་ཏན་རང་ཡོད་རེད། འདི་ལ་ཟིན་ཐུབ་ཡས་ཀྱི་ཐབས་ལམ་ཏན་ཏན་རང་ཡོད་རེད། དེ་ག་ནང་བཞིན་གྱི་ཁ་པར་ཐོག་ནས་བྱེད་དགོས་ཡོད་ན་རེད། དེ་ནས་ཡང་ང་རང་ཚོ་སིམ་བེད་སྤྱོད་བཏང་ནས་ཡིན་ན་རེད། ཝའི་ཕའི་དཔལ་ལྡན་ཚོགས་གཙོ་མཆོག་ཐ་ན་ཡང་ཅིག་བླུ་ཊུ་ཐི་དེ་འདྲའི་བེད་སྤྱོད་བཏང་ནས་དེ་འདྲའི་བེད་སྤྱོད་བཏང་གི་ཡོད་ན་དེ་ཚོ་ལ་ཟིན་མ་ཐུབ་ཡས་ཐབས་ཤེས་གང་ཡང་མེད་རེད་ཞུ་ཡ་ཡིན། དེ་ཞུ་ནོར་ལ། ཕྱག་ཚོད་3་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།